ད་ཉི་མ་ཁ་ཤས་རིང་ལ་ཡ་ཁ་སང་ཞག་ཉི་མ་གཅིག་གཉིས་རིང་ལ་ཡ་ཨ་ནི་གསུང་ཆོས་རུ་བྱ་བྱུང་མ་སོང་ཨ། ཆོག་ཆེན་འདི་ཏོ་གཟུགས་པོ་འདི་བདེ་པོ་མེད། བདེ་པོ་མེད་ཟེར་ན་ད་ཏོ་དཀའ་ལས་རུ་ཁག་ཆེ། ཆམ་པ་རུ་རྒྱག་གྲབས་བྱས་ཨ་ནི་དཀའ་ལས་རུ་ཁག་ཆེ། དེ་འདྲ་རུ་ཕྱིན་དུས་ས་ནས་ཡང་ཏོག་ཙམ་ངལ་གསོ་རུ་མ་བརྒྱབ་ན། ཡང་རྗེས་ལ་ཡང་ཅིག་མ་ཅིག་ཆོས་བཤད་ཆོས་གསུང་ཆོས་བྱེད་ཡག་རུ་དེ་ཚོ་ལ་ཡང་དཀའ་ངལ་འཕྲད་ཀྱི་རེད་བསམ་བྱས་ཉི་མ་ཁ་ཤས་ངལ་གསོ་རུ་བརྒྱབ་ཡིན། ད་ངལ་གསོ་བརྒྱབ་ཟེར་ནས། ད་མིང་དེར་ངལ་གསོ་བརྒྱབ་པ་བཏགས་བཞག་རུ་མ་གཏོགས་དོན་དག་ལ་ཡང་ག་འདྲ་བ་ཅིག་ལས་ཀ་རུ་མང་པོ་རུ་བྱེད་དགོས་རུ་བྱུང་སོང་། ད་དེ་ནས་དེ་རིང་དེ། དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ནང་བཞིན་དགེ་འདུན། བཙུན་པ་དང་བཙུན་མ་རྣམ་པ། དེ་བཞིན་དུ་གི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་འདས་པའི་ཉི་མ་ཁ་ཤས་རིང་ལ་ཡང་། ང་ཚོ་མཉམ་དུ་འོད་སྲུང་ཆེན་པོ་དང་ཀུན་དགའ་བོའི་གི་གཏམ་རྒྱུད་མདོར་བསྡུས་དང་དེ་ཚོའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཁ་ཤས་ཞུ་ཡག་གོ་སྐབས་བྱུང་བ་རེད། ད་དེ་རིང་ང་ཚོ་མཉམ་དུ་བཀའ་བསྡུ་དང་པོའི་སྐོར་ལ་ཡང་། བཀའ་དང་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡང་གསུང་ཚུལ་མི་འདྲ་བ་ག་རེ་ཡོད་པ་དེ་ཚོའི་སྐོར་ལ་ཡང་ང་ཚོ་གླེང་མོལ་རུ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། སྤྱིར་བཏང་ཁ་སང་མ་ཞུས་ཟིན་པ་ལྟར་ཅིག་བཀའ་དང་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡང་ཅིག་བཀའ་བསྡུ་དང་པོའི་སྐོར་ལ་ཡང་གསུང་སྟངས་མི་འདྲ་བ་མང་པོ་ཅིག་ཡོང་བསྡད་འདུག་བ། དེ་ཚང་མ་ཞུ་དགོས་བྱུང་བ་ཡིན་ནའི་ད་ཅིག་དུས་ཚོད་ཀྱིས་འདང་གི་མ་རེད་ལ། དེ་ཀོ་མང་པོ་ཅིག་བཤད་བཞག་པ་ཡིན་ནའི་དེ་ཟིང་ཐེབས་ནས་ཨ་ནི་ཨང་ཅིག་གསལ་པོ་རུ་མཁྱེན་ཡ་ལ་ཕན་ཐོགས་ཞེ་དྲག་ཡོང་གི་མ་རེད་བསམ་དྲན་འདུག་བྱས་ཙང་ད་རེས་འདི་ལ་ཡ་གཙོ་བོ་གསུང་སྟངས་མི་འདྲ་བ་གཉིས་ཀྱི་ཐོག་ནས་ཞུ་ཡ་རུ་འདུག་ཟེར་ཡིན། དང་པོ་དེ་ག་རེ་ཟེར་ན། ད་ལྟ་རྒྱ་ནག་སྐད་ལ་ཡི་གེ་བྲིས་པའི་ཆོས་སྲུང་སྡེ་པའི་གི་འདུལ་བ་ཡན་ལག་བཞི་པ། ད་ཁ་སང་ངས་འདུལ་བ་ལུང་སྡེ་བཞི་ལབ་ཡོད། ལུང་སྡེ་བཞི་ལབ་ན་ཏོག་ཙམ་མིང་དེ་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་ད་བསམ་བློ་མང་པོ་ཞིག་བཏང་ཡིན་པས། ད་ཕལ་ཆེར་འདུལ་བ་ཡན་ལག་བཞི་པ་བྱས་བྱས་བསྒྱུར་ཡིན་མིན་ན་ཏག་ཏག་བསྡད་ཀྱི་ཡོད་ས་རེད་བསམ་བསམ་རོགས་ཞིག་འདུག་བྱས་ཙང་ཆོས་སྲུང་སྡེ་པའི་གི་འདུལ་བ་ཡན་ལག་བཞི་པའི་ནང་ལོགས་ལ་ཡ་ནས་གསུང་སྟངས་གཅིག་དང་། དེ་ནས་ཡང་རྒྱ་ཡིག་ཐོག་ལ་ཡོད་བསྡད་པ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་ཡག་གི་ཤེར་ཕྱིན་སྟོང་ཕྲག་བརྒྱད་པའི་འགྲེལ་ཆེན་ཅིག་ཡོད་རེད། འབུམ་གྱི་རེད་པ། ང་ཚོ་འབུམ་ཡོད་པ། ཤེར་ཕྱིན་འབུམ་གྱི་འགྲེལ་པ་ཅིག་ཡོད་རེད། དེའི་གསུང་ཚུལ་བྱས་བྱས་ད་ག་ད་གསུང་ཚུལ་མི་འདྲ་བ་དེ་གཉིས་ཀྱི་ཐོག་ནས་ཞུས་པ་ཡིན་ན་ཡག་པོ་མེད་འགྲོ་དྲན་པ་རེད། དེའི་ཐོག་ལ་ཡང་ཏོག་ཙམ་ཅིག་ཡང་གསུང་ཚུལ་གཞན་དག་དེ་ཚོས་ཀྱི་ཡང་ཟུར་འདྲ་པོ་ཅིག་བརྒྱན་བྱས་ཞུས་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་ཡོང་གི་མེད་འགྲོ་བསམ་དྲན་སོང་། ད་གཤམ་ལ་ཡ་བཤད་ཚུལ་མི་འདྲ་བ་གཉིས་ཡོད་པའི་ནང་ལོགས་ནས་ད་དང་པོ་དེ་ཆོས་སྲུང་སྡེ་པའི་འདུལ་བ་ཡན་ལག་བཞི་པའི་ནང་ལོགས་ནས་གསུང་སྟངས་དེ་ཞུ་ཡ་ཡིན་པ་འདུག་ཞུ་ཡ་ཡིན། ད་དེ་ལ་ཡང་སྔོན་ལ་ཡང་རྣམ་པ་ལྷན་རྒྱས་ཚོས་ཀྱིས་ཆོས་སྲུང་སྡེ་པའི་འདུལ་བ་ཡན་ལག་བཞི་པའི་ནང་ལོགས་ལ་ཡ་དེ་བཀའ་བསྡུ་དང་པོའི་གི་ད་གོ་རིམ། བཀའ་བསྡུ་དང་པོའི་སྐོར་གྱི་གོ་རིམ་དེ་ངས་འདིར་ཡ་ཅིག་བྲིས་ཞུས་ད། ད་དེ་གོ་རིམ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་དང་པོ་དེ་ལ་ཡ་རྩ་ཆེན་གྱི་གྲས་དེ་ཚོའི་གི་ཨ་ནི་སངས་རྒྱས་སྐུ་མྱ་ངན་འདས་ཟིན་པའི་རྗེས་ལ་རྩ་ཆེན་གྱི་གྲས་དེ་ཚོའི་གི་སྐུ་གདུང་ཞུགས་འབུལ་བྱེད་ཡག་གི་གྲ་སྒྲིག་བྱས། དེ་ནས་དེའི་རྗེས་ལ་ཡ་ཨ་ནི་འོད་སྲུང་གི་འོད་སྲུང་དེ་གི་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་དེ་གོང་གི་གསན། དེ་ནས་དེའི་རྗེས་ལ་ཡ་ཨ་ནི་སངས་རྒྱས་ག་ས་འོད་སྲུང་རྩྭ་མཆོག་གྲོང་ལ་ཡ་ཕེབས་བྱས་སངས་རྒྱས་ཀྱི་མཇལ་ཁ་ཐ་མ་དེ་ཞུས་སོང་མ་རེད་པ། ད་སྐུ་གདུང་མཇལ་ཁ་ཞུས། དེ་ནས་དེའི་རྗེས་ལ་ཡ་ཨ་ནི་བཀའ་བསྡུ་བྱེད་ཡག་ཐག་གཅོད་བྱུང་། ཨ་ནི་དེའི་རྗེས་ལ་ཡ་ཡུལ་བར་ཇིའི་གི་དགེ་སློང་ཞིག་གིས་ཀུན་དགའ་བོ་ལ་ཡ་སྐྱོ་བ་སྐྱེ་བའི་ཆོས་གསུངས། དེ་ལ་བརྟེན་ནས་ཨ་ནི་ཀུན་དགའ་བོས་ཀྱིས་ད་ཅིག་ཉམས་ལེན་ལ་ཡང་བརྩོན་འགྲུས་བསྐྱེད་བྱས་ནས་ཨ་ནི་འབྲས་བུ་ཐོབ། ཨ་ནི་དེའི་རྗེས་ལ་ཡང་བསླབ་པ་ཕྲན་ཚེགས་དང་ཕྲ་མོ་ལ་ཡང་བག་ཡངས་བྱ་དགོས་རེད་གསུང་ཡ་དེའི་སྐོར་ལ་ཡང་ད་བགྲོ་གླེང་རུབ་ཅིག་བྱུང་ཤག་ད་དེ་ནས་དེའི་རྗེས་ལ་ཡང་ཀུན་དགའ་བོའི་གི་ཉེས་པ་བདུན་ཟེར་དེ་ད་འོད་སྲུང་ཆེན་པོས་ཀྱི་མ་ཀུན་དགའ་བོ་ལ་ཉེས་པ་བདུན་ཡོད་ཚུལ་གསུངས་པ་རེད་པ། དེ་རེད་ཤག་ད་དེ་ནས་དེའི་རྗེས་ལ་ཡང་ཉེ་བར་འཁོར་གྱི་འདུལ་བའི་བཀའ་བསྡུ་གནང་། དེ་ནས་དེའི་རྗེས་ལ་ཡང་ཀུན་དགའ་བོའི་མདོ་སྡེའི་བཀའ་བསྡུ་གནང་། ཨ་ནི་དེའི་རྗེས་ལ་ཡང་ཨ་ནི་འཕགས་པ་གང་པོའི་སྐོར་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་འདི་ཆོས་སྲུང་སྡེ་པའི་འདུལ་བ་ཡན་ལག་བཞི་པའི་ནང་ལ་བྱུང་བའི་གི་བཀའ་བསྡུ་དང་པོའི་གོ་རིམ་འདི་འདི་འདྲའི་རུ་བཤད་ཤག་བྱས་ཙང་ད་རིང་ང་ཚོའི་གི་ཞུ་ཡག་དེ་གཙོ་བོ་ཆོས་སྲུང་སྡེ་པའི་གི་འདུལ་བ་ཡན་ལག་བཞི་པའི་ནང་ལོགས་ནས་བྱུང་བསྡད་པའི་གི་བཀའ་བསྡུ་དང་པོའི་སྐོར་དེ་ཞུ་ཡག་ཐུག་ཟིན། ད་ཡིན་ན་ཡང་དེ་ལ་ཡང་ཟུར་རྒྱན་གྱི་ཚུལ་དུ་འདུལ་བ་ཡན་ལག་ལྔ་པ་དང་། ད་ག་ནང་བཞིན་གྱི་གནས་བརྟན་སྡེ་པའི་གི་འདུལ་བ། ཡང་དེ་ཚོའི་སྐོར་ནས་ཞུ་ཡག་རུ་ཕྱིན་དུས་ས་ན་ཡང་དེའི་གོ་རིམ་དུ་ཡང་ཏོག་ཙམ་ཆོས་སྲུང་སྡེ་པའི་གི་གོ་རིམ་དུ་ཏོག་ཙམ་འདྲ་གི་མི་འདུག་བྱས་ཙང་གཤམ་ལ་ཡང་དེའི་གོ་རིམ་དེ་ཅིག་ཞུས་པ་ཡིན་ན། ད་དེ་ནང་དང་པོ་དེ་ཟུར་རྒྱན་གྱི་ཚུལ་དུ་རེད། ད་ལྟ་གཙོ་བོ་དེ་ཆོས་སྲུང་སྡེ་པའི་གི་འདུལ་བ་ཡན་ལག་བཞི་པའི་ནང་ནས་མར་གསུང་སྟངས་དེ་གཞི་བཞག་བྱས་ནས་ཞུ་ཡག་བྱས། ད་དེ་ལ་ཡང་ཟུར་རྒྱན་གྱི་ཚུལ་དུ་འདུལ་བ་ཡན་ལག་ལྔ་པའི་ནང་ལོགས་ནས་བྱུང་བསྡད་པའི་གི་གོ་རིམ། འདུལ་བ་ཡན་ལག་ལྔ་པ་དེ་ཕལ་ཆེར་ས་སྟོན་སྡེ་པའི་ཡིན་ས་ཡིན་བསམ་སོང་། ད་ངས་ནོར་མེད་ན། གང་ལྟར་ས་སྟོན་སྡེ་པའི་གི་འདུལ་བ་ཡན་ལག་ལྔ་པའི་གི་ནང་ལོགས་བྱུང་བའི་གོ་རིམ་དེ་ག་འདྲ་རེད་འདུག་ཟེར་ན། ཨ་ནི་དང་པོ་འོད་སྲུང་གིས་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་གསན། དེ་གསན་ནས་ཨ་ནི་བཀའ་བསྡུ་བྱེད་ཡག་གི་ཐག་གཅོད་བྱུང་། དེའི་རྗེས་ལ་ཡང་ཡུལ་བྲིན་ཇི་གི་དགེ་སློང་གིས་ཀུན་དགའ་བོ་ལ་ཆོས་གསུངས། དེ་ལ་བརྟེན་ནས་ཀུན་དགའ་བོས་ཀྱིས་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་དགྲ་བཅོམ་500་དེ་རྒྱལ་པོའི་ཁབ་ལ་ཡར་སླེབས་བྱས་ནས་བཀའ་བསྡུ་གནང་ཡག་གི་གྲ་སྒྲིག་བྱས། དེ་ནས་དེའི་རྗེས་ལ་ཡང་འོད་སྲུང་གིས་ཉེ་བར་འཁོར་ལ་ཡང་འདུལ་བའི་སྐོར་བཀའ་འདྲི་གནང་། དེ་ནས་དེའི་རྗེས་ལ་ཡང་འོད་སྲུང་གིས་ཀུན་དགའ་བོ་ལ་ཡང་མདོ་སྡེའི་སྐོར་བཀའ་འདྲི་གནང་། དེ་ནས་དེའི་རྗེས་ལ་ཡང་ཨ་ནི་བསླབ་པ་ཕྲན་ཚེགས་དང་ཕྲ་མོ་ལ་བག་ཡངས་བྱའོ་ཟེར་ཡག་དེའི་སྐོར་བགྲོ་གླེང་གནང་། དེ་ནས་དེའི་རྗེས་ལ་ཡང་ཀུན་དགའ་བོའི་གི་ཉེས་པ་དྲུག་དེ་གསུངས། དེ་ནས་དེའི་རྗེས་ལ་ཡང་ཨ་ནི་ཅིག་བསླབ་པ་ཕྲན་ཚེགས་ཀྱི་དང་ཕྲ་མོ་ལ་སོགས་པ་དེ་འདྲས་ཀྱི་དབྱེ་བ་མ་ཕྱེ་བ་བྱས་ཅིག་བསླབ་པ་ཐམས་ཅད་སྲུང་དགོས་ཡག་དེ་སྲུང་དགོས་ཡག་དེའི་སྐོར་བཀའ་མོལ་གནང་། དེ་ནས་དེའི་རྗེས་ལ་འཕགས་པ་གང་པོའི་སྐོར་དེ་བྱུང་། ཨ་ནི་དེའི་རྗེས་ལ་ཡང་ཀུན་དགའ་བོའི་གི་དགེ་སློང་འདུན་པ་ཟེར་ཡག་དེ་བཏུལ་བའི་སྐོར་དེ་འདྲ་ཅིག་རེད། ད་དེ་གོ་རིམ་དེ་ཏོག་ཙམ་འདྲ་གི་མི་འདུག་ད་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ད་འདྲ་པོ་ཞིག་འདུག་སྟེ། ཡིན་ནའི་ད་ཡང་ཁ་ཤས་ཁ་ཤས་ཡང་འདུལ་བ་ཡན་ལག་བཞི་པ་དེ་དང་འདྲ་གི་མི་འདུག་ག་བྱས་ཙང་ངས་འདི་ཅིག་བཀོད་ཞིབ་འདུག་ཟེར་ཡིན། ད་དེ་ནས་གནས་བརྟན་སྡེ་པའི་གི་འདུལ་བ། ཁཎྜ་ཀ་ལབ་ཀྱི་འདུག་བ། ཁཎྜ་ཀ་ལབ་ཀྱི་འདུག་བསམ་སོང་། གང་ལྟར་དེ་འདྲས་ཀྱི་འདུལ་བའི་གི་ཕྱག་དཔེ་ཅིག་ཡོད་རེད། ད་དེ་ལ་ཡང་དུམ་བུ་ཆེ་བ་ཅིག་དང་དུམ་བུ་ཆུང་བ་ཅིག་གཉིས་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་ནང་དུམ་བུ་ཆུང་བ་དེའི་ནང་ལོགས་ནས་བྱུང་བའི་གི་བཀའ་བསྡུ་དང་པོའི་གོ་རིམ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། འོད་སྲུང་གིས་སངས་རྒྱས་མྱ་ངན་ལས་འདས་ཚུལ་གསན་ནས་བཀའ་བསྡུ་བྱེད་ཡག་ཐག་གཅོད་གནང་། དེའི་རྗེས་ལ་ཡང་ཨ་ནི་དགེ་སློང་རྣམས་ཀྱིས་ཀུན་དགའ་བོ་དེ་བཀའ་བསྡུ་བྱེད་མཁན་གྱི་གྲས་སུ་བཅུག་དགོས་ཡག་གི་ཐག་གཅོད་བྱས། དེ་ནས་དགྲ་བཅོམ་500་དེ་རྒྱལ་པོའི་ཁབ་ལ་ཡར་ཕེབས་ནས་བཀའ་བསྡུ་གནང་ཡག་གྲ་སྒྲིག་གནང་། དེའི་རྗེས་ལ་ཡང་ཨ་ནི་ཀུན་དགའ་བོ་དགྲ་བཅོམ་པའི་གོ་འཕང་ཐོབ། དེའི་རྗེས་ལ་ཡང་ཨ་ནི་ཉེ་བར་འཁོར་གྱི་འདུལ་བའི་བཀའ་བསྡུ་གནང་། ཀུན་དགའ་བོའི་གི་མདོ་སྡེའི་བཀའ་བསྡུ་གནང་། དེ་ནས་དེའི་རྗེས་ལ་ཡང་བསླབ་པ་ཕྲན་ཚེགས་དང་ཕྲ་མོའི་སྐོར་ལ་ཡང་བགྲོ་གླེང་གནང་། ཨ་ནི་དེའི་རྗེས་ལ་ཡང་ཀུན་དགའ་བོའི་གི་ཉེས་པ་ལྔ་ཟེར་ཡག་དེ་འོད་སྲུང་ཆེན་པོས་ཀྱིས་གསུངས། ཨ་ནི་དེའི་རྗེས་ལ་ཡང་འཕགས་པ་གང་པོའི་སྐོར་དེ་ཡོང་བསྡད་ཀྱི་འདུག་དེ་ནས་དེའི་རྗེས་ལ་ཡང་ཀུན་དགའ་བོའི་གི་དགེ་སློང་འདུན་པ་བཏུལ་བའི་སྐོར་དེ་ཡོང་བསྡད་ཀྱི་འདུག་ད་དེ་ནས་ཡང་དམིགས་བསལ་མི་འདྲ་ཡག་དེ་ལ་བྲན་མོས་ཆོས་གོས་ཕུལ་བ་ཟེར་ཡག་དེ། ཕལ་ཆེར་རྒྱལ་པོའི་ཕོ་བྲང་ནང་གི་བྲན་མོའམ་གཡོག་མོ་གཅིག་གིས་ཕལ་ཆེར་ཀུན་དགའ་བོ་ལ་ཆོས་གོས་ཕུལ་བ་རེད་པ། འདི་སྐད་ཆ་ཞིག་ཡོད་ས་རེད། ད་དེ་ནས་དེའི་རྗེས་ལ་ཡང་གནས་བརྟན་སྡེ་པའི་འདུལ་བ་དུམ་བུ་ཆུང་བ་དེའི་ནང་ལོགས་ན་ཚིགས་སུ་བཅད་པའི་སྒོ་ནས་ཨ་ནི་གང་གི་བཀའ་བསྡུའི་གི་གནས་ཚུལ་དེ་ཚང་མ་ལ་ཚིགས་སུ་བཅད་པའི་སྒོ་ནས་མར་གསུངས་བཞག་པ་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད་ཤག་འོ་ད་དེ་འདྲ་བྱས་བྱས་ཨ་ནི་དེ་རིང་ང་ཚོས་ད་ག་འདྲ་འདི་གཉིས་ག་ཚོད་གནས་བརྟན་སྡེ་པའི་གི་འདུལ་བ་དེ་དང་འདུལ་བ་ཡན་ལག་ལྔ་པ་དེ་ ཟུར་རྒྱན་ཚུལ་བྱས། གཙོ་བོ་དེ་འདུལ་བ་ཡན་ལག་བཞི་པ་ནས་བྱུང་བའི་གི་བཀའ་བསྡུ་དང་པོའི་གི་སྐོར་དེ་ཞུ་ཡག་འདུག་ཟེར་ཡིན། ད་དེ་ནས་སང་ཉིན་གནངས་ཉིན་གཉིས་གུང་སེང་རེད་བ། ཨ་ནི་གཞེས་ཉིན་གང་ལ་ཡང་ང་རང་ཚོའི་བོད་འགྱུར་གྱི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ནང་ལོགས་ནས་ཡང་མ་བཀའ་བསྡུ་དང་པོ་བྱེད་པའི་གོ་རིམ་དང་། ཡང་དེ་ཚོའི་སྐོར་དེ་རྗེས་ལ་ཡང་ངོ་སྤྲོད་ཞུས་ན་འགྲིག་ས་རེད་བསམ་དྲན་སོང་། ད་སྔོན་ལ་ཡང་ང་ཚོ་ད་འདུལ་བ་ཡན་ལག་བཞི་པ་ནས་བྱུང་བའི་གོ་རིམ་དེ་ལ་ཡང་གཟིགས་དགོས་འདུག་བ། ད་གཙོ་བོ་འདི་ད་རེས་བཤད་ཡག་དེ་དེ་རེད་བ། ད་འདུལ་བ་ཡན་ལག་བཞི་པ་ནས་བྱུང་བའི་གོ་རིམ་དེའི་ནང་ན་ད་དང་པོ་དེ་ག་རེ་འདུག་ཟེར་ན། རྩ་ཆེན་གྱི་གྱད་རྣམས་ཀྱིས་གཞུང་འབུལ་གྲ་སྒྲིག་བྱས་ཟེར་དེ་ཡིན་པ་རེད། ད་དེའི་སྐོར་ཞུ་ཡག་ད། ད་དེ་ག་རེ་རེད་ཟེར་ལབ་ཡིན་ན། ད་རྩ་ཆེན་གྱི་གྱད་ཟེར་ཡག་དེ་ག་རེ་རེད་ཟེར་ན། རྩྭ་མཆོག་གྲོང་ལ་ཡང་ཡོད་དེ་བས། ད་མི་དེ་ཚོ་ལ་རྩ་ཆེན་གྱི་གྱད་ཟེར་ལབ་ཀྱི་འདུག་ག། ད་སངས་རྒྱས་རྩྭ་མཆོག་གི་གྲོང་མ་ལ་ཡའི་ཚལ་ཤིང་སཱ་ལའི་གི་ནགས་ཁྲོད་ལ་ཡང་སྐུ་མྱ་ངན་ལས་འདས་ནས། སྐུ་མྱ་ངན་ལས་འདས་པའི་རྗེས་སུ་རྩ་ཆེན་གྱི་གྱད་དེ་ཚོས་ཀྱི་སངས་རྒྱས་ཀྱི་སྐུ་གདུང་ལ་ཡང་དང་པོ་སྐུ་ཁྲུས་ཕུལ། ད་དེ་ནས་རས་བལ་གསར་པ་གཙང་མ་དེ་འདྲས་ཀྱི་སྐུ་གདུང་ཕར་དཀྲིས་ནས། ཨ་ནི་དེའི་ཕྱི་ལོགས་ལ་ཡང་རས་བལ་500་ཙམ་གྱིས་ཨ་ནི་རིམ་པས་བཞིན་དུ་དཀྲིས་པ་རེད། སྤྱིར་བཏང་ང་མ་གཞི་རྒྱ་གར་གྱི་དེ་འདུལ་བའི་གི་ནང་ལོགས་ལ་500་500་ཟེར་དེ་ཞེ་པོ་ཡོང་བསྡད་འདུག། བྱས་ཙང་500་ཟེར་དེ་མཐའ་གཅིག་ཏུ་དཔེ་500་གྲངས་ཚང་བ་ཅིག་ཡོང་དགོས་ཡོད་ན་མེད་ན་བསམ་དྲན་འདུག། 500་ཟེར་དེ་ཅིག་མང་པོ་རུ་དེ་འདྲ་ཅིག་གི་དོན་དག་རུ་ཕྱིན་ཟེར། ད་མང་པོ་ཞེ་པོ་ཅིག་བརྒྱ་ཕྲག་མང་པོ་ཟེར་ཡ་འབྱོར་བ་དང་ང་ཚོའི་ནམ་རྒྱུན་འོ་དེ་འདྲས་ཀྱི་སྐད་ཆ་རུ་ཅིག་མེད་འགྲོ་བསམ་དྲན་འདུག། གང་ལྟར་ཡང་། དེ་ལ་འདུལ་བ་ཁོ་རང་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དང་པོ་རས་བལ་གཙང་མ་ཅིག་གི་གདུང་དེ་ཕར་དཀྲིས། ཨ་ནི་དེའི་ཕྱི་ལོགས་ལ་རས་བལ་500་ཙམ་གྱི་ཕར་རིམ་པས་བཞིན་དུ་དཀྲིས་ནས། དེ་ནས་མཐའ་མ་དེ་ལ་ཡང་སྐུ་གདུང་དེ་དྲི་བཟང་གིས་བྱུགས་བཞག་པའི་གི་ལྕགས་ཀྱི་སྒྲོམ་བུ་འདྲ་བཟོས་བྱས་དེའི་ནང་ལོགས་ལ་ཡང་ཕར་བཅུག། ཨ་ནི་དེ་ཕར་ཁ་གཅོད་བརྒྱབ། ད་དེ་ནས་ལྕགས་ཀྱི་སྒྲོམ་བུ་དེ་ཡང་བསྐྱར་ཤིང་གི་པུར་སྒམ་བཟོ་འདྲ་ཅིག། ཤིང་གི་སྒྲོམ་བུ་འདྲ་ཆེན་པོ་པུར་སྒམ་འདྲ་བོ་ཞིག་བཟོས་བྱས་དེའི་ནང་ལོགས་ལ་ཡང་ཕར་བཅུག། ད་དེ་ནས་ཤིང་གི་པུར་སྒམ་དེའི་འོག་ལ་ཡང་ཨ་ནི་དྲི་བཟང་པོ་ཡོད་པའི་གི་ཤིང་སྣ་འདྲ་མི་འདྲ་དེ་འདྲ་མང་པོ་ཅིག་བརྩིགས་བྱས། ཤིང་དེ་འདྲ་དུམ་བུ་དུམ་བུ་དེ་འདྲ་བརྩིགས་བྱས། ད་སྐུ་གདུང་ཞུགས་འབུལ་བྱེད་དགོས་དུས་ཙ་ནས་ཨ་ནི་དེའི་འོག་དེའི་པུར་སྒམ་དེ་ཤིང་གི་པུར་སྒམ་དེའི་འོག་ལ་ཡང་དྲི་བཟང་གི་ཤིང་མང་པོ་བརྩིགས་ནས་བཞག་བཞག་པ་རེད། བཞག་བཞག་རེད། ད་དེ་ནས་སྐུ་གདུང་ཞུགས་འབུལ་བྱས་རེད་དུས་ཙ་ནས་ཨ་ནི་རྩ་ཆེན་གྱི་གྱད་དེ་ཚོས་འགོ་ཁྲིད་བྱས་ནས་ཁོ་རང་ཚོ་རག་པ་ལ་ཡང་སྒྲོན་མེའམ་ད་ང་ཚོ་དཔལ་འབར་ལབ་དགོས་རེད་པ། དཔལ་འབར་འཁྱེར་བྱས་ཨ་ནི་དྲི་བཟང་གི་ཤིང་དེ་ཚོ་ལ་ཡང་མེ་སྒྲོན་པ་རེད། མེ་སྒྲོན་བྱས་སྐུ་གདུང་ཞུགས་འབུལ་བྱེད་ཡག་འགོ་བཙུགས་ཡོང་དུས་ཙ་ནས་མེ་མ་ཤི་བ་བྱས་བྱས་མེ་དེ་རང་བཞིན་གྱིས་མར་ཤི་སོང་རེད། རང་བཞིན་གྱིས་མར་མི་སྤྱི་དང་བསད་མཁན་མེད་པ་ཅིག་ཁོ་རང་རང་བཞིན་ཤི་སོང་རེད། ད་མར་རང་བཞིན་ཤི་སོང་དུས་ཙ་ནས་ཨ་ནི་ཡང་རྩ་ཆེན་གྱི་གྱད་དེ་ཚོ་ན་གྱད་ཆེན་པོ་དེ་མི་གཅིག་དེ་ཚོ་གྱད་ཆེ་མཐོ་རིམ་འདྲ་པོ་ཅིག་དེ་ཚོའི་གི་ཡང་བསྐྱར་དཔལ་འབར་འཁྱེར་བྱས་སྒྲོན་མེ་སྤར་ནས་དྲི་བཟང་གི་ཤིང་དེ་ཚོ་ལ་ཡང་བསྐྱར་མེ་སྒྲོན་འདུག་བ། ཡང་བསྐྱར་མེ་སྒྲོན་པ་ཡིན་ན་ཡང་ཁོ་ཚོའི་གི་སྤར་བཞག་པའི་མེ་དེ་ཡང་མར་ཤི་ནས་མེ་མ་ཤི་བ་རེད། སྐབས་དེ་དུས་ཙ་ནས་ཀུན་དགའ་བོའི་གི་རྩ་ཆེན་གྱི་གྱད་དེ་ཚོ་ལ་ཡ། ད་ཁྱེད་རང་ཚོས་དཀའ་ལས་དེ་འདྲ་རྒྱག་ནས་དགོས་པ་ཡོད་མ་རེད། ཁྱེད་རང་ཚོས་མེ་སྤར་བཞག་པ་དེ་ལྷ་དང་ལྷ་རྣམས་ཀྱིས་ཨ་ནི་མར་བསད་འགྲོ་གི་ཡོད་རེད། བྱས་བྱས་བཀའ་གནང་འདུག་བ། དེ་ནས་རྩ་ཆེན་གྱི་གྱད་དེ་ཚོའི་གི་ད་དེ་གི་རྒྱུ་མཚན་དང་དགོས་པ་ག་རེ་ཡིན་པ་དེ་ཧ་མ་གོ་བྱས་བྱས་ཨ་ནི་ཀུན་དགའ་བོ་ལ་དེ་ག་འདྲ་ཡིན་ན། རྒྱུ་མཚན་ག་འདྲ་ཡིན་ན་ཞེས་བཀའ་འདྲི་ཞུ་དུས་ཙ་ནས། ད་ལྷ་དེ་ཚོས་ཀྱི་ང་ཚོས་སྤར་བཞག་པའི་མེ་དེ་ཚོ་བསད་དགོས་དགོས་པ་རྒྱུ་མཚན་ག་རེ་ཡིན་ན་ཞེས་བཀའ་འདྲི་ཞུ་བའི་སྐབས་ལ་ཡང་། ཨ་ནི་ཀུན་དགའ་བོས་ག་རེ་གསུངས་འདུག་ཟེར་ན། འོད་སྲུང་ཆེན་པོ་དེ་ཨ་ནི་ད་ལྟ་དགེ་སློང་500་དང་མཉམ་དུ་ཡུལ་སྡིག་པ་ཅན་དང་ཨ་ནི་རྩྭ་མཆོག་གྲོང་གི་བར་དུ་ལ་ཡ། དེ་ལྗོངས་རྒྱུ་ནས་ཕེབས་བསྡད་ཡོད་རེད། དེ་དུས་ཙ་ནས་སངས་རྒྱས་སྐུ་མྱ་ངན་འདས་པའི་སྐབས་ལ་ཕལ་ཆེར་འོད་སྲུང་ཆེན་པོ་དེ་སངས་རྒྱས་ཀྱི་སྐུ་འཁྲིས་ལ་མེད་པ་འདྲ། ཁོང་དེ་དུས་ཙ་ནས་ཡུལ་སྡིག་པ་ཅན་ཟེར་ཡ་དེ་དང་རྩྭ་མཆོག་གྲོང་ཟེར་ཡ། འོ་ད་དེ་ངས་རྗེས་ལ་ཡ་འགྲེལ་བཤད་ཞུ་གི་ཡིན། འོ་དེ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ལྗོངས་རྒྱུ་ནས་ཕེབས་བསྡད་ཡོད་རེད། བྱས་ཙང་ད་ཁོང་འོད་སྲུང་ཆེན་པོའི་གི་ཐུགས་ལ་ཡ་ངས་སངས་རྒྱས་ཀྱི་སྐུ་གདུང་དེ་ཞུགས་འབུལ་མ་བྱས་གོང་ལ་ཡ་དེ་སྐུ་གདུང་དེ་ཅིག་མཇལ་ཐུབ་ན་བསམ་པ་རེད་པ། མཇལ་ཨེ་ཐུབ་ན་བསམ་པ་རེད་པ། དེ་འདྲའི་གི་དགོངས་པ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ལྷ་དེ་ཚོའི་གི་འོད་སྲུང་གི་བསམ་པའམ་རེ་བ་ག་རེ་ཡོད་པ་དེ་མཁྱེན་བྱས་ནས་ཨ་ནི་ཁྱེད་རང་ཚོས་སྤར་བཞག་པའི་མེ་དེ་མར་བསད་འགྲོ་གི་ཡོད་རེད་ཅེས་གསུངས་འདུག་བ། ཨ་ནི་ཀུན་དགའ་བོས་ཀྱིས་དགོས་པ་རྒྱུ་མཚན་དེ་ཚོ་མར་འགྲེལ་བཤད་གནང་ཚར་བའི་རྗེས་ལ་ཡང་རྩྭ་མཆོག་རྩྭ་ཅན་གྱི་གྱད་དེ་ཚོས་ཀྱིས་ད་བཙུན་པ་ཀུན་དགའ་བོ་དེ་འདྲས་ཡིན་པ་ཡིན་ན་ཨ་ནི་ང་ཚོས་ཀྱིས་ཅིག་ལྷ་ཡི་དགོངས་པ་ནང་བཞིན་བྱས་བྱས་ནས་ཨ་ནི་སྒུག་བསྡད་ཡག་རེད་མ་གཏོགས་ཨ་ནི་ཐབས་ཤེས་ཡོད་མ་རེད་བྱས་བྱས་ད་གང་ལྟར་སྐུ་གདུང་ཞུགས་འབུལ་མ་བྱས་བྱས་བྱས་འོད་སྲུང་ཆེན་པོ་སྒུག་ནས་བསྡད་བསྡད་པ་རེད་བྱས་བྱས་ད་དེ་འདྲ་ཅིག་གསུངས་འདུག་ད་དེའི་རྗེས་ལ་ཡང་རིམ་པ་གཉིས་པ་དེ་ག་རེ་ཟེར་ན། རིམ་པ་གཉིས་པ་དེ་འོད་སྲུང་གིས་སངས་རྒྱས་མྱ་ངན་ལས་འདས་ཚུལ་གསན་ཟེར་དེ་ཡིན་པ་རེད། ད་དེ་ག་རེ་ཟེར་ན། འོད་སྲུང་ཆེན་པོ་དེ་ཨ་ནི་ད་གིན་ཀུན་དགའ་བོས་གསུངས་པ་ནང་བཞིན་གྱི་ཁོང་དགེ་སློང་གི་དགེ་འདུན་ཆེན་པོ་500་དང་མཉམ་དུ། ད་ངས་ད་གིན་ཞུས་པ་ནང་བཞིན་ཡང་500་ཟེར་ཡ་དེ་ཡང་ངས་འདི་500་དེ་ཏག་ཏག་500་ཡི་དངོས་གནས་དྲང་གནས་པའི་གཅིག་གཉིས་ནས་བརྩིས་བྱས་500་ཡོད་ཡ་དང་ཡང་ན་ཅིག་མང་པོ་འདྲ་ཅིག་ཡོད་ཙང་དེ་ལ་500་ཟེར་ལབ་བཞག་པ་ཡིན། ངས་དེ་ཞེ་དྲག་མགོ་ཚོས་མི་འདུག་གང་ལྟར་500་500་ཟེར་མང་པོ་ཞིག་གསུངས་འདུག་བ། བྱས་ཙང་གང་ལྟར་ཡང་འོད་སྲུང་ཆེན་པོ་དེ་དགེ་སློང་དགེ་འདུན་མང་པོ་ཞེ་པོ་ཅིག་དང་མཉམ་དུ་ཡུལ་སྡིག་པ་ཅན་དང་ཡུལ་རྩྭ་མཆོག་གྲོང་གཉིས་ཀྱི་བར་དུ་དེ་ལ་ཡ་ཨ་ནི་ལྗོངས་རྒྱུ་ནས་ཕེབས་བསྡད་ཡོད་རེད། ད་གསུངས་པ་རེད་པ། ད་ཡུལ་སྡིག་པ་ཅན་དང་ཡུལ་རྩྭ་མཆོག་གྲོང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། བསྐལ་པ་སྔ་མ་རྒྱ་གར་ལ་ཡང་ལྗོངས་ཆེན་པོ་16་ཟེར་ཡ་ཅིག་ཡོད་རེད། ལྗོངས་ཆེན་པོ་16་འམ་ཡང་ན་རྒྱལ་ཁབ་16་ཡོད་རེད། ད་བསྐལ་པ་སྔ་མོ་རྒྱ་གར་ད་གཙོ་བོ་ཡུལ་དབུས་ལ་ཡིན་ཟེར་རེད། ཡུལ་དབུས་ལ་ཡ་རྒྱལ་ཁབ་16་སུ་ཡོད། ད་རྒྱལ་ཁབ་16་སུ་ཡོད་པའི་ནང་ལོགས་ནས་རྒྱལ་ཁབ་གཅིག་གི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཡུལ་མ་ལ་ཡ་ལབ་ཀྱི་ཡོད་རེད། མ་ལ་ཡ་ཟེར་ཡག་གི་རྒྱལ་ཁབ་ཅིག་ཡོད་རེད། ད་མ་ལ་ཡ་ཟེར་ཡག་གི་རྒྱལ་ཁབ་དེ་ལ་ཡང་གྲོང་ཁྱེར་གལ་ཆེ་གཉིས་ཡོང་དེ། གཅིག་དེ་ག་རེ་ཟེར་ན་རྩྭ་མཆོག་གྲོང་ཟེར་ཡག་དེ་རེད། གྲོང་ཁྱེར་གཅིག་གྲོང་ཁྱེར་གཞན་དག་དེའི་མིང་ལ་ཡུལ་སྡིག་པ་ཅན་ཡང་པུ་བ། པ་བ་ལབ་ཀྱི་འདུག་པ་བ་ཞེས་བྱས་ལབ་ཀྱི་འདུག་བ། དེང་སང་ལ་ཡ། དེང་སང་དེ་ས་ཆ་དེ་ལ་ཡ། པ་བ་པུ་རི་ཡིན་ན་ཅིག་ལབ་ཀྱི་ཡོད་ས་རེད། པ་བ་པུ་རི་ཟེར་ཡ་དེང་སང་དེ་ནཱ་ལེནྡྲ་ཌིས་ཊི་རིག་ནཱ་ལེནྡྲའི་གི་རྫོང་གི་མངའ་འོག་ལ་ཡོད་ས་རེད། བྱས་ནས་ད་གང་ལྟར་ཡང་སྐབས་དེ་དུས་ས་ནས་ཡུལ་རྩྭ་མཆོག་གྲོང་ཟེར་ཡ་དེ་དང་ཡུལ་སྡིག་པ་ཅན་ཟེར་ཡ་དེ་ད་ལྟ་ལྗོངས་ཆེན་པོ་16་གི་ནང་ཚན་ཡུལ་མ་ལ་ཡ་ཟེར་ཡ་དེའི་གི་ད་གང་ལྟར་རྒྱལ་ཁབ་དེའི་གི་གྲོང་ཁྱེར་གལ་ཆེ་ཤོས་རུ་གཉིས་ཆགས་བསྡད་ཡོད་རེད། བྱས་ཙང་སྐབས་དེ་དུས་འོད་སྲུང་ཆེན་པོ་དེ་ཨ་ནི་དེ་གྲོང་ཁྱེར་དེ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཕར་ཕེབས་ཚུར་ཕེབས་གནང་བྱས་ལྗོངས་རྒྱུ་ནས་ཕེབས་བསྡད་ཡོད་ཟེར་བ། ད་ཁོང་དེ་འདྲ་བྱས་ནས་ལྗོངས་རྒྱུ་ནས་ཕེབས་བསྡད་པའི་སྐབས་ལ་ཡ། དེ་ནས་ཁོང་ལ་ཡ་དེ་ཞིག་ཐུག་པ་རེད། གཅེར་བུ་བ་གཉེན་གྱི་བུའི་སློབ་མ་དེ་འདྲའི་ཁ་ཤས་ཤིག་ཐུག་ཡོད་པ་རེད། མུ་སྟེགས་སྟོན་པ་སྡེ་དྲུག་གི་ནང་ལོགས་ལ་ཡ་གཅེར་བུ་བ་གཉེན་གྱི་བུ་ཟེར་ཡ་ཅིག་ཡོད་རེད། འོ་དེའི་སློབ་མ་ཁ་ཤས་ཤིག་ཐུག་ཡོད་པ་རེད། ཁོ་ཚོའི་གི་ལག་པ་ལ་ཡ་ག་རེ་འཁྱེར་ཏེ་ཡོད་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་པའི་སྐབས་ལ་ཡ་ཅིག་མཆོད་པ་ཕུལ་ཡག་རེད་ཅིག་མེད་འགྲོ། འོ་ད་དེ་འདྲས་བྱས་དེ་འདྲས་མཆོད་པ་ཕུལ་ཡག་གི་མེ་ཏོག་མན་དཱ་ར་བ། མེ་ཏོག་མན་དཱ་ར་བ་དེ་ལག་པར་ཁུར་བྱས་ཡོད་པ་རེད། ད་མེ་ཏོག་མན་དཱ་ར་བ་དེ་ངས་ཅིག་མིག་བསྟན་དགོས་བསམ་བྱས་ཏེ་ངས་རྗེས་ལ་རྣམ་པ་ལྷན་རྒྱས་ཚོར་སྤྱན་འབུལ་ཞུ་གི་ཡིན་ད། ད་གང་ལྟར་མེ་ཏོག་མན་དཱ་ར་བ་ཁུར་བསྡད་མཁན་གྱི་གཅེར་བུ་བ་གཉེན་གྱི་བུའི་སློབ་མ་ཁ་ཤས་ཁོང་ལམ་ཁ་ལ་ཐུག་པ་རེད། དེ་ནས་འོད་སྲུང་ཆེན་པོས་ཀྱིས་ཁོ་ཚོ་ཐག་རིང་པོ་ནས་ཡོང་གི་ཡོད་པ་དེ་མཐོང་བྱས་ནས། ཨ་ནི་ཁོ་ཚོ་ལ་བཀའ་འདྲི་གནང་འདུག་བ། ཁྱེད་རང་ཚོ་ག་ནས་ཡོང་བ་ཡིན། ཨ་ནི་དེ་ཚོས་ཀྱིས་ང་ཚོ་རྩྭ་མཆོག་གྲོང་ནས་ཡོང་བ་ཡིན་ཞེས་བྱས་ཞུས་འདུག་རྩྭ་མཆོག་གྲོང་ནས་ཡོང་བ་ཡིན་ཞུ་དུས་ཙང་ཨ་ནི་སངས་རྒྱས་ངོ་མ་རྩྭ་མཆོག་གྲོང་ནས་བཞུགས་ཡོད་ཙང་ཁོ་ལམ་སང་ཁོ་ཚོ་ལ་ཡ་ཨ་ནི་བདག་ཅག་གི་སྟོན་པ། ད་ང་ཚོའི་གི་སྟོན་པ་ཁྱེད་རང་ཚོས་ངོ་ཤེས་ཀྱི་ཡོད་པས་ཅེས་དྲིས་འདུག་ག་ད་ངོ་ཤེས་ཀྱི་ཡོད། ངོ་ཤེས་ཀྱི་ཡོད། དེ་དགེ་སྦྱོང་གོའུ་ཏ་མ་དེ་ང་ཚོས་ངོ་ཤེས་ཀྱི་ཡོད། ཁོ་ཚོ་ག་རེ་ཕྱི་རོལ་པ་རེད་པ། ནང་པ་མ་རེད་པ། ད་དེ་ནས་དེའི་རྗེས་ལ་འོད་སྲུང་གིས། སྟོན་པ་ད་ལྟ་འཇིག་རྟེན་དུ་བཞུགས་འདུག་གས། སྐུ་འཚོ་ཞིང་གཞེས་པ་ད་ག་རེ་ད་ལྟ་སྐུ་གསོན་པོ་བཞུགས་འདུག་གས་ཞེས་བཀའ་འདྲི་གནང་དུས་ཙང་ནས། ཨ་ནི་ཁོ་ཚོས་ཀྱིས་ཨ་ནི་བཞུགས་མི་འདུག་སྐུ་མྱ་ངན་ལས་འདས་ནས་ཨ་ནི་ཕལ་ཆེར་ཞག་པོ་བདུན་ཙམ་ཕྱིན་སོང་། ང་ཚོ་ད་གནས་དེ་ག་རང་ནས་ཚུར་ཡོང་བྱས་ཨ་ནི་ད་ལྟ་ང་ཚོས་ཁུར་བསྡད་པའི་མེ་ཏོག་དེ་སྐབས་དེ་དུས་མྱ་ངན་ལས་འདས་པའི་སྐབས་ལ་ཡང་མཆོད་པ་ཕུལ་བཞག་པའི་ ད་མེ་ཏོག་འདྲ་ཅིག་དེ་འདྲ་ཡིན། བྱས་ཙང་དེ་ང་ཚོའི་ཁུར་དེ་ཡང་མེ་ཏོག་དེ་ནས་ཁུར་ཡོང་བ་ཡིན་ཟེར། འོད་སྲུང་ལ་དེ་འདྲ་ཞུས་འདུག་ད་འོད་སྲུང་ལ་ཡང་སངས་རྒྱས་སྐུ་མྱ་ངན་ལས་འདས་པའི་གཏམ་དེ་གོ་དུས་ཙ་ན་འོད་སྲུང་ཆེན་པོ་ཐུགས་མ་དགའ་བ་ཟེར་ན་འདྲ། ཐུགས་ཅིག་སྐྱོ་པོ་རུ་བྱུང་ཡིན་པ་འདྲ། ད་ཡིན་ན་ཁོང་དགྲ་བཅོམ་པ་ཡིན་དུས་ཙ་ནས་ཞེ་པོ་ཅིག་ད་ཡང་ང་ཚོ་མི་ཕལ་པ་ནང་བཞིན་ཅིག་ད་ཞེ་པོ་ཅིག་ག་རེ་ཟེར། ཡིད་སྐྱོ་བ་དཔེ་མེད་ཅིག་དེ་ཡོང་གི་ཡོད་ས་མ་རེད། ད་ཡིན་ན་ཡང་ཁོང་དང་མཉམ་དུ་ཡོད་པའི་གི་དགེ་སློང་གི་དགེ་འདུན་དེ་ཚོའི་ནང་ལོགས་ལ་ཡང་ཅིག་འདོད་ཆགས་དང་མ་བྲལ་བ་ཟེར་ན་འདྲ་འདུག་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་འདྲ་གི་དགེ་སློང་དེ་འདྲ་མང་པོ་ཡོད་ས་རེད། ཁོ་ཚོས་གི་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་དེ་ཐོས་པའི་རྗེས་ལ་ཡང་ད་དགེ་སློང་མང་པོ་ཞེ་པོ་ཅིག་ང་རང་ཚོའི་རྩ་བ་ཆད་པའི་སྡོང་པོ་ནང་བཞིན་ཅིག་ཁ་ཆད་པའི་སྡོང་རྒན་འགྱེལ་བ་ནང་བཞིན་ཅིག་ས་ལ་འགྱེལ་ནས་དྲན་མེད་དུ་འགྱེལ་བྱས། ཨ་ནི་དྲན་མེད་དུ་འགྱེལ་ནས་ཡར་སོས་པའི་སྐབས་ལ་ཡང་ཨ་ནི་ཁོ་ཚོས་པའི་སྨྲ་ངན་ཟེར་ན་འདྲ་འདུག་ད་སྡུག་སྐད་ཞེ་པོ་ཅིག་བརྒྱབ་བྱས། ཨ་ནི་དེ་བཞིན་གཤེགས་པ་མྱ་ངན་ལས་འདས་ཡག་དེ་སྔ་དྲགས་སོང་། འཇིག་རྟེན་གྱི་མིག་འདི་པའི་ལོང་སོང་ད། འཇིག་རྟེན་གྱི་མིག་ལོང་སོང་། ད་ང་ཚོའི་གི་བསྟན་པ་འདི་ཡང་ཉམས་འགྲོ་ཡ་ཡིན་ས་རེད་བྱས་བྱས་ད་དེ་འདྲས་ཀྱི་ཁོ་རང་ཚོས་ངུ་འབོད་རུ་ཆེན་པོ་བྱས་འདུག་ག་ད་ཡང་དགེ་སློང་ཁ་ཤས་ནི་ད་ད་གིན་དེ་ད་གིན་ས་ནས་འགྱེལ་ནས་དྲན་པ་ཐོར་སོང་བ། ད་དགེ་སློང་ཁ་ཤས་ནི་ཡང་ང་རང་ཚོའི་ཤིང་སྡོང་དེ་འདྲ་ས་ལ་འགྲིལ་བ་ནང་བཞིན་བྱས་ཕར་འགྲེ་ལོག་བརྒྱབ་ཚུར་འགྲེ་ལོག་བརྒྱབ་བྱས་པ། ད་སྡུག་བསྔལ་ཞེ་པོ་ཅིག་ཕར་འགྲེ་ལོག་བརྒྱབ་ཚུར་འགྲེ་ལོག་བརྒྱབ་ས་ལ་ཕར་འགྲེ་ལོག་བརྒྱབ་ཚུར་འགྲེ་ལོག་བརྒྱབ་ནས་ཨ་ནི་སེམས་སྐྱོ་པོའི་ངང་ལོག་ནས་ད་དེ་བཞིན་གཤེགས་པ་དེ་འདྲའི་སྔ་པོ་དེ་ནས་མྱ་ངན་ལས་འདས་ནས་ག་རེ་ཡིན་ན་ཞེས་བྱས་ད་དེ་འདྲས་ཀྱི་ངུ་འབོད་ཞེ་པོ་བྱས་པ་རེད། ད་ངུ་འབོད་ཞེ་པོ་བྱས་བསྡད་པའི་སྐབས་དེ་འདྲའི་ཅིག་སྐབས་ལ་ཡ། དགེ་སློང་གི་ནང་ལོགས་ལ་ད་དགེ་སློང་མང་པོ་ཡོད་རེད། ད་དགེ་སློང་500་ཙམ་ཡོད་རེད་པ། ད་དེའི་ནང་ལོགས་ལ་ཡ། དགེ་སློང་ཉེ་དགའ་ཟེར་ཆོག་དགེ་སློང་ཉེ་དགའ་ཟེར་དེ་ག་རེ་ཟེར་ང་ཚོའི་འདི། སངས་རྒྱས་ཀྱི་ད་དགེ་སློང་གི་ནང་ལོགས་ནས་ཏོག་ཙམ་སྤྱོད་པ་སྡུག་ཅག་ཡོད་དེ་ངས་དེ་འདྲའི་ད་དགེ་སློང་སྐད་གྲགས་ཅན་རེད་པ་དྲུག་ཙམ་ཡོད་རེད། ད་དྲུག་སྡེ་ནས་ཅི་ལབ་དགོས་རེད། ད་དེ་དྲུག་སྡེ་ལབ་དགོས་རེད་པ། དགེ་སློང་མའི་ནང་ལོགས་ལ་ཡང་ཅིག་སྤྱོད་པ་སྡུག་ཅག་ཡོད་དེ་ངས་12་ཙམ་ཡོད་རེད། དེ་ལ་12་སྡེ་ལབ་དགོས་རེད། དགེ་སློང་མ་12་ཙམ་ཡོད་རེད། ད་ཉེ་དགའ་ཟེར་ཡ་དེ་དྲུག་སྡེ་གི་ནང་གི་ད་དགེ་སློང་སྤྱོད་པ་རྩིང་པོ་ཡོད་བསྡད་པ་དེ་འདྲས་ཀྱི་དགེ་སློང་དྲུག་ཡོད་པ། ད་སྐད་གྲགས་ཅན་ཡོད་རེད། ད་གཞན་དག་དེ་སྤྱོད་པ་རྩིང་པོ་དེ་འདྲ་ཡོད་ཀྱི་རེད་པ། ཡིན་ན་ཁོ་ཚོ་མི་དྲུག་དེ་དཔེ་སྐད་གྲགས་ཞེ་པོ་ཡོད་རེད་པ། ད་དེའི་ནང་ནས་གཅིག་ཁོ་རེད་འདུག་ག་ཁོ་ཡོང་བྱས་ཁོ་དེའི་གྲས་ལ་ཡོད་པ་ཡིན་ཙང་ཁོ་ཡོང་བྱས་ཨ་ནི་ཁོ་ཚོར་སེམས་གསོ་བཏང་བྱས་དགེ་སློང་དེ་ད་ཁྱེད་རང་ཚོ་གནས་བརྟན་ཁྱེད་རང་ཚོ་ད་བསླབ་པ་བགྲེས་པ་རེད་པ། བསླབ་པ་བགྲེས་པ་ཡིན་དུས་གནས་བརྟན་ཁྱེད་རང་ཚོ་དེ་འདྲ་གནང་རྒྱུ་ཡོད་མ་རེད། མྱ་ངན་བྱས་མཆི་མ་འདོན་རྒྱུ་ཡོད་མ་རེད། ད་འདོན་ནས་དགོས་པ་ཡོད་མ་རེད་ད། ད་ང་རང་ཚོ་རྒན་ཤུགས་ཟེར་ལ་དེ་ས་ད་ང་ཚོ་དང་པོ་ཆུང་དུས་ནས་རབ་ཏུ་བྱུང་བ་མ་ཡིན་པ་བྱས་ཏོག་ཙམ་རྒན་གོག་ཆགས་ཚར་བའི་སྐབས་ལ་ཡང་རབ་ཏུ་བྱུང་བསྡད་ཀྱོག་ད་དེ་ཚོ་ལ་ཡང་རྒན་ཤུགས་ཟེར་ལ་འོར། ད་ང་རང་ཚོ་རྒན་ཤུགས་ཚང་མ་ལ་རང་དབང་ཐོབ་པ་རེད་ད། ད་ང་ཚོ་རང་དབང་ཐོབ་པ་རེད། སྔོན་མ་སངས་རྒྱས་བཞུགས་བསྡད་པའི་སྐབས་ལ། འདི་འགྲིག་པ་རེད། འདི་མ་འགྲིག་པ་རེད། ད་འདི་སྒྲུབ་དགོས་རེད། འདི་སྒྲུབ་དགོས་མ་རེད་ཅེས་རྫོགས་རྒྱུ་མེད་པ་གསུང་གི་ཡོད་པ་ད། ད་ཁོང་མྱ་ངན་ལས་འདས་ཚར་རེད། ང་ཚོ་རང་དབང་ཐོབ་ཚར་རེད། དེ་འདྲ་ཡིན་དུས་ང་རང་ཚོས་སོ་སོའི་གི་འདོད་པ་ག་རེ་ཡོད་པ་ནང་བཞིན་ད་ཁུ་ཤི་ཟེར་མ་ད་ང་རྒྱ་གར་སྐད་ལ་ཁུ་ཤི་བྱས་ནས་ག་རེ་ཡིན་ན་དེ་གང་ག་རེ་བྱེད་འདོད་ཡོད་ན་བྱེད་ཆོག་རེད། ད་ག་རེ་སོ་སོ་ལ་འདོད་པ་ཡོད་པ་དེ་ཚོ་བྱེད་ཁོ། འདོད་པ་ཡོད་པ་དེ་ཚོ་ཁྲིམས་དེ་འདྲའི་འདོད་པ་སོ་སོ་སྲུང་འདོད་ཡོད་ན་སྲུང་། སྲུང་འདོད་མེད་ན་ཁོ། མ་སྲུང་ན་འགྲིག་གི་རེད། ང་ཚོ་སྐྱིད་པོ་ཆགས་ཚར། ད་ང་ཚོ་སྐྱིད་པོ་བཏང་དགོས་རེད། ངུ་ཡག་ག་བ་ཡོད་རེད་ལབ་ནས་ཁོས་ལབ་འདུག་ག་དེ་ལབ་དུས་ཙང་ནས་དེ་ཁོའི་སྐད་ཆ་དེ་འོད་སྲུང་ཆེན་པོས་གོ་བའི་རྗེས་ལ་ཡང་འོད་སྲུང་ཆེན་པོ་དང་པོ་ནས་དགའ་པོ་མེད་པའི་སྒང་ད་དུང་མ་དགའ་ཆགས་ནས་སེམས་མ་སྐྱིད་པ་ཞེ་པོ་ཆགས་བྱས། ད་ཁོ་ཅིག་སེམས་པའི་ཡིད་སེམས་འདྲ་པོ་འཁྲུལ་བྱས་པས། སེམས་ཐུགས་སྐྱོ་པོ་ཞེ་པོ་བྱུང་ཡིན་ས། དེ་ནས་ལམ་སང་དགེ་སློང་དེ་ཚོ་ད་ཁྱེད་རང་ཚོ་མགྱོགས་པོ་མགྱོགས་པོ་དེ་འདྲ་བྱས་མ་དེ་ལམ་སང་ཁྱེད་རང་ཚོའི་གི་སོ་སོ་སོའི་གི་ཆོས་གོས་དང་ལྷུང་བཟེད་དེ་བཟུང་བྱས་ཨ་ནི་ང་ཚོ་འགྲོ་དགོས་རེད་ས། སངས་རྒྱས་ཀྱི་སྐུ་གདུང་ཞུགས་འབུལ་མ་བྱས་གོང་ལ་ཡ་སངས་རྒྱས་ཀྱི་ཞལ་མཐའ་མ་དེ་མཇལ་ག་ང་ཚོ་འགྲོ་ཐུབ་པ་བྱེད་དགོས་རེད་བྱས་བྱས་ཨ་ནི་ལམ་སང་སྐུལ་ལྕག་གནང་ནས་དེ་ནས་དགེ་སློང་དེ་ཚོ་ཡིན་པ་ནས་སོ་སོའི་གི་ཆོས་གོས་དང་ལྷུང་བཟེད་དེ་ཚོ་ཁུར་བྱས་ལམ་སང་ཨ་ནི་རྩྭ་མཆོག་གྲོང་གི་ཕྱོགས་ལ་ཡ་ཨ་ནི་ཕྱིན་པ་རེད། ད་དེ་རེད། ད་དེ་འོད་སྲུང་ཆེན་པོའི་གི་མཐོང་བ་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་གསན་སྟངས་ར་བ་དེ་དེ་རེད། ད་དེའི་རྗེས་ལ་གོ་རིམ་གསུམ་པ་འདྲ་པོ་དེ་ག་རེ་ཟེར་ན། སངས་རྒྱས་འོད་སྲུང་གིས་སངས་རྒྱས་ལ་མཇལ་ཁ་ཐ་མ་ཞུས་ཟེར་དེ་རེད། ད་མཇལ་ཁ་ཐ་མ་ཞུས་སོང་མ་རེད་པ། ད་ཅིག་ང་ཚོ་ཕྱི་རྒྱལ་གྱི་ཅིག་last goodbye ཡིན་ན་ཅིག་ཟེར་ཅིག་སྐད་ཆ་ཡོད་རེད། ད་དེའི་བཟོ་འདྲ་ཞིག་ཨ་ནི་ད་དེ་ག་རེ་ཟེར་ན། ད་འོད་སྲུང་ཆེན་པོའི་གི་དགེ་སློང་500་དེ་ཁྲིད་བྱས། ཨ་ནི་རྩྭ་མཆོག་གྲོང་ལ་ཡར་ཕེབས། ད་ལྟ་སངས་རྒྱས་ཀྱི་སྐུ་གདུང་བཞུགས་ས་དེ་རྩྭ་མཆོག་གྲོང་གི་གྲོང་ཁྱེར་ནང་ལོགས་ལ་ཡོད་ས་མ་གྲོང་ཁྱེར་ཕྱི་ལོགས་ལ་ཡོད་ས་རེད། བྱས་ཙང་དང་པོ་རྩྭ་མཆོག་གྲོང་ནང་ལ་ཡར་ཕེབས། ཨ་ནི་གྲོང་ཁྱེར་གྱི་ཕྱི་ལོགས་ལ་ཡར་ཆུ་བོ་གསེར་ལྡན་ཟེར་ཡག་ཅིག་དེ་ནས་ཀྱི་ཆུ་ཞིག་ཡོད་རེད། ཆུ་དེ་བརྒལ་བྱས་ནས། དེ་ནས་སྐབས་དེ་དུས་ས་ནས་སྐུ་གདུང་ཡོད་ས་དེ་ཕལ་ཆེར་ཅོད་པན་བཅིངས་པའི་མཆོད་རྟེན་ཟེར་ཡག་དེ་འདྲའི་ཅིག་ད་ཅིག་མཆོད་རྟེན་འདྲ་བོ་དགོན་པ་འདྲ་བོ་ཀུན་དགའ་ར་བ་འདྲ་བོ་དེ་འདྲ་ཅིག་ཡོད་ས་རེད། འོ་ད་དེའི་ནང་ལ་ཡོད་པ་བྱས། དེ་ལ་ཡར་སླེབས་དུས་ས་ནས་ཨ་ནི་ཀུན་དགའ་བོ་དང་མཇལ་འདུག་ག་ཨ་ནི་འོད་སྲུང་གིས་ཀུན་དགའ་བོ་ལ་ཡང་ལམ་སང་བཀའ་འདྲི་གནང་བྱས་ནས་ད། གལ་སྲིད་སངས་རྒྱས་ཀྱི་སྐུ་གདུང་འདི་ཞུགས་འབུལ་ཞུས་མེད་པ་ཡིན་ན། ཨ་ནི་ང་ཚོའི་གི་སངས་རྒྱས་ཀྱི་སྐུ་གདུང་མཇལ་འདོད་འདུག་ཟེར་བྱས་ཀུན་དགའ་བོ་ལ་གསུངས་འདུག་ག་ཀུན་དགའ་བོས་ཀྱིས་ད་སྤྱིར་བཏང་སངས་རྒྱས་ཀྱི་སྐུ་གདུང་ད་ད་ལྟ་ཞུགས་འབུལ་ཞུས་མེད། ཡིན་ན་ཡང་སྐུ་གདུང་མཇལ་ཁ་ཞུ་ཡ་ད་ཏོག་ཙམ་དཀའ་ལས་ཁག་པོ་ཆགས་ས་རེད། ག་རེ་རེད་ལབ་ཡིན་ན་ད་ད་གིན་ངས་ལབ་ཚར་ཡིན་པ། སངས་རྒྱས་ཀྱི་སྐུ་གདུང་འདི་ད་ག་ཕ་གིར་བཞག་ཡོད་མ་རེད་པ། ཕ་གིར་བཤམས་ནས་བཞག་ཡོད་མ་རེད། ག་རེ་ཟེར་ན་སྐུ་གདུང་འདི་དང་པོ་གཙང་མ་བཀྲུས། གཙང་མ་བཀྲུས་ཚར་བའི་རྗེས་ལ་རས་བལ་གསར་པ་གཙང་མ་འདི་འདྲ་གི་ཕར་དཀྲིས། ད་དེའི་ཕྱི་རོལ་ལ་རས་བལ་500་ཙམ་ཅིག་རྦད་དེ་ཕྱི་ནང་མང་པོ་བྱས་བྱས་ནས་དཀྲིས། ད་དེ་ཡང་དེ་དཀྲིས་ཚར་བའི་རྗེས་ལ་དེ་ནི་ལྕགས་ཀྱིས་བཟོས་བཞག་པའི་གི་སྦུག་གམ་ཅིག་སྒམ་འདྲ་པོ་ཅིག་གི་ནང་ལོགས་ལ་ཕར་བཅུག་རེད་པ། བཅུག་ནས་དེ་ལ་ཡང་དྲི་བཟང་གིས་བྱུགས། ད་དེ་གི་ལྕགས་ཀྱི་སྒྲོམ་དེ་ཡང་ཤིང་གིས་བཟོས་བཞག་པའི་པུར་སྒམ་འདྲ་པོ་ཅིག་གི་ནང་ལོགས་ལ་ཕར་བཅུག་བྱས། ཨ་ནི་དེའི་གི་འོག་ལ་ཡང་དྲི་བཟང་པོ་ཡོད་པའི་གི་ཤིང་མང་པོ་སྤུངས་བྱས་ནས་ཨ་ནི་བཞག་བཞག་རེད། སྤུངས་བྱས་ནས་བཞག་ན་ད་དེ་རིང་འདྲ་པོ་ཅིག་ལ་ཡང་སྐུ་གདུང་ཞུགས་འབུལ་བྱེད་ཡག་གྲ་སྒྲིག་བྱས་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་སངས་རྒྱས་ཀྱི་སྐུ་གདུང་མཇལ་ཡག་དཀའ་ལས་ཁག་པོ་ཞིག་རེད། ད་ཞེ་པོ་ཅིག་བཏུམས་ནས་བཞག་ཡོད་རེད། རིམ་པ་བཞིན་དུ་དཔེ་ཕྱི་ནང་བྱས་ནས་བཏུམས་ནས་བཞག་ཡོད། ད་དེ་ཁ་ཕྱེ་དགོས་བྱུང་ན་དཀའ་ལས་ཁག་པོ་ཞིག་རེད་པ། ད་སངས་རྒྱས་སྐུ་གདུང་གཞན་མཇལ་ཡག་དཀའ་ལས་ཁག་པོ་མེད་འགྲོ་ཞུས་འདུག་བ། དེ་གང་ལྟར་ཡང་འོད་སྲུང་ཆེན་པོ་དེ་སངས་རྒྱས་སྐུ་གདུང་ཡོད་སའི་གི་ཕྱོགས་དེ་ལ་ཡང་ཕེབས་ནས་ཨ་ནི་སྐུ་གདུང་དང་དཔེ་ཐག་ཉེ་རུ་ཐག་ཉེ་པོ་སླེབས་པའི་སྐབས་ལ་ཡང་ཨ་ནི་པུར་སྒམ་དེ་རང་བཞིན་གྱིས་སྒོ་ཕྱེ་ཡོང་བ་རེད། མི་གཞན་དག་གིས་ཕྱེ་མཁན་མེད་པ། རང་བཞིན་གྱིས་སྒོ་ཕྱེ་ཡོང་བ་རེད། རང་བཞིན་གྱིས་སྒོ་ཕྱེ་ནས་ཨ་ནི་སངས་རྒྱས་ཀྱི་ཞབས་དེ་ཡོད་རེད་པ། སངས་རྒྱས་ཀྱི་ཞབས་ཅིག་སངས་རྒྱས་ཀྱི་ཞབས་དེ་ཕྱི་ལོགས་ལ་ཏོག་ཙམ་ཐོན་པ་རེད། ཁོ་རང་རང་བཞིན་གྱིས་ཐོན་ཡོང་བ་རེད། སངས་རྒྱས་ཀྱི་ཞབས་རང་བཞིན་གྱིས་ཐོན་ཡོང་དུས་ཙང་ནས་ཨ་ནི་འོད་སྲུང་ཆེན་པོས་སངས་རྒྱས་ཀྱི་ཞབས་ལ་མཇལ་བའི་སྐབས་ལ་སངས་རྒྱས་ཀྱི་ཞབས་དེ་ལ་ཏོག་ཙམ་ཅིག་ཏོག་ཙམ་བཙོག་པ་ཆགས་བསྡད་ཡོད་རེད། དྲི་མས་གོས་ནས་ཏོག་ཙམ་བཙོག་པ་ཆགས་བསྡད་ཡོད་རེད། བཙོག་པ་ཆགས་ཡོད་དུས་ཙང་ནས་ཀུན་དགའ་བོ་ལ་ལམ་སང་ད་ཀུན་དགའ་བོ་ཉེ་གནས་རེད་པ་ཡང་། བཀའ་བཀྱོན་ཚང་མ་ཀུན་དགའ་བོས་ཟ་དགོས་རེད་ད། བྱས་ཙང་ཀུན་དགའ་བོ་ལ་ལམ་སང་བཀའ་འདྲི་གནང་འདུག་བ། ཨ་ནི་སངས་རྒྱས་ཀྱི་སྐུ་འདི་ལྟ་ན་སྡུག་པ་དཔེ་གསེར་གྱི་མདོག་དང་མཚུངས་པ་འདི་འདྲ་ཅིག་རེད། དྲི་མ་མེད་པ་འདི་འདྲ་ཅིག་རེད། དེ་ནས་སུ་གིས་འདི་སངས་རྒྱས་ཀྱི་ཞབས་འདི་འདྲ་བཙོག་པ་བཟོས་བཞག་པ་རེད་ཅེས་བཀའ་འདྲི་གནང་འདུག་བ། ཨ་ནི་ཀུན་དགའ་བོས་ག་ལབ་འདུག་ཟེར་ན་ད་སངས་རྒྱས་ལ་ཡང་སྐབས་དེ་དུས་སྐུ་གདུང་མཇལ་ཁ་ཞུ་མཁན་བུད་མེད་དེ་འདྲས། བུ་མོ་དེ་འདྲས་མང་པོ་བྱུང་སོང་། ཨ་ནི་ཁོ་ཚོ་ཏོག་ཙམ་གཟབ་གཟབ་མ་བྱས་པ་བྱས། ཨ་ནི་སངས་རྒྱས་ཀྱི་ཞབས་ལ་ཡང་ཕྱག་འཚལ་བའི་སྐབས་ལ་ཡང་ད་ཁོ་ཚོ་མིག་ཆུ་ཤོར་བ། མིག་ཆུ་ཤོར། མིག་ཆུ་ཤོར་ད་མིག་ཆུ་དེ་གི་ལག་པ། མིག་ཆུ་དེ་ལག་པའི་སྒང་ལ་འགོས། ཨ་ནི་དེའི་གི་ཨ་ནི་སངས་རྒྱས་ཀྱི་ཞབས་ལ་ཐུག་ཡོང་དུས་ཙང་ཨ་ནི་སངས་རྒྱས་ཀྱི་ཞབས་དེ་ཨ་ནི་བཙོག་པ་ཆགས་སོང་རེད། ག་རེ་ཟེར་ན་ད་ཁོ་ཚོ་ལ་དེ་མཚམས་མཚམས་བུད་མེད་དེ་ཚོ་ཏོག་ཙམ་གདོང་པ་ལ་ཅིག་འདྲ་མི་འདྲ་བྱུག་ཤོར། མེག་ཨབ་འདྲ་ཏོག་ཏོག་ཅིག་ད་དུང་རྒྱ་གར་དེ་ཚོའི་མིག་སྨན་ཅིག་ནག་པོ་བྱུག་ག་འདུག་བ། འོ་ད་དེ་ཚོ་བྱུག་བྱས་དུས་ཙང་དེ་གི་ཅིག་དེ་བཙོག་པ་རུ་ཆགས་སྲིད་ཟེར། དེ་འདྲ་ཆགས་སོང་ཞུས་འདུག་བ། ཨ་ནི་དེ་ཞུ་དུས་ཡང་འོད་སྲུང་ཏོག་ཙམ་ཐུགས་མཉེས་མི་འདུག་ད་ཐུགས་མ་མཉེས་ན་ཡང་གང་ལྟར་ཡང་སངས་རྒྱས་ཀྱི་ཞབས་ལ་ཡང་འོད་སྲུང་ཆེན་པོས་ཕྱག་འཚལ། ཨ་ནི་དེའི་རྗེས་ལ་སྐབས་དེ་དུས་ཅིག་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དང་ཨ་ནི་ག་རེ་ཡིན་ན་ད་ཅིག་ལྷ་དང་མི་དང་ག་རེ་ཡིན་ན་དེ་ཚོ་ཚང་མས་ཀྱི་སངས་རྒྱས་ཀྱི་ཞབས་ལ་ཕྱག་འཚལ། ཨ་ནི་སངས་རྒྱས་ཀྱི་ཞབས་ཕྱག་འཚལ་བའི་རྗེས་ལ་ཡང་ཨ་ནི་སངས་རྒྱས་ཀྱི་ཞབས་དེ་ཡང་རང་བཞིན་གྱི་པུར་སྒམ་ནང་ལོགས་ལ་ཡང་ཡང་ག་རེ་ཞུ་རེད་ཅིག་མི་མངོན་པ་ཆགས་ནས་ཨ་ནི་པུར་སྒམ་ནང་ལ་ཡང་འཛུལ་བའི་བཟོ་འདྲ་བྱས་བྱས་མི་མངོན་པ་ཆགས་འདུག་ག་ད་དེ་ནས་འོད་སྲུང་ཆེན་པོ་དེ་ད་ཏོག་ཙམ་དབུགས་རིང་འདྲ་པོ་ཞིག་བཏང་བྱས་ཨ་ནི་ཚིགས་སུ་བཅད་པ་ཁ་ཤས་ཤིག་གསུངས་བྱས་ཨ་ནི་པུར་སྒམ་དེ་ལ་ཡང་སངས་རྒྱས་ཀྱི་ སྐུ་གདུང་བཞུགས་སའི་ད་སྒམ་ཅིག་ཡོད་རེད་པ། ཤིང་གི་སྒམ་ཅིག་ཡོད་རེད་པ། དེ་ལ་ཡང་སྐོར་བ་ལན་བདུན་གནང་ཤག་སྐོར་བ་ལན་བདུན་གནང་བའི་རྗེས་ལ་ཡང་ཨ་ནི་སྐུ་གདུང་ལ་ཡང་མེ་སྤར་མཁན་མེད་པ་བྱས་བྱས། ཁོ་རང་བཞིན་གྱིས་མེ་འབར་སོང་འདུག་ག་ད་གིན་སྔོན་མ་མེ་སྤར་ན་ཡང་འབར་རོགས་མ་བྱས་རེད་པ། ད་ད་རེས་དེ་ལ་མེ་སྤར་མཁན་མེད་པར་རང་བཞིན་གྱིས་མེ་འབར་སོང་རེད། ག་རེ་ཟེར་ན་ད་འོད་སྲུང་ཆེན་པོ་ཁོ་རང་གི་མཇལ་ཡག་རབ་ཅིག་སྒུག་གནང་དེ་མེད་འགྲོ། ཨ་ནི་འོད་སྲུང་ཆེན་པོའི་གི་ད་སངས་རྒྱས་ཀྱི་སྐུ་གདུང་མཇལ་ཚར། ཨ་ནི་ཞབས་ལ་ཕྱག་བྱས་ཚར་བའི་རྗེས་ལ་ཡང་ཨ་ནི་སྐུ་གདུང་དེ་ཡང་མེ་རང་བཞིན་གྱིས་འབར་སོང་རེད་ཟེར། ད་དེ་འདྲ་གསུངས་ཤག་ད་དེ་ནས་སངས་རྒྱས་ཀྱི་སྐུ་གདུང་ཞུགས་འབུལ་བྱས་ཚར་བ། ད་སྐུ་གདུང་ཞུགས་འབུལ་བྱས་ཚར་བའི་རྗེས་ལ་ཡ། ཨ་ནི་ད་སྐབས་དེ་དུས་ཙང་ནི་དགེ་སློང་དང་དགེ་སློང་མ་མང་པོ་འཛོམས་བསྡད་པ་ཡིན་དུས་ཙང་དེའི་གོ་སྐབས་དེ་བརྒྱུད་བྱས་ནས་ཨ་ནི་འོད་སྲུང་ཆེན་པོས་ཀྱིས་ག་རེ་གསུངས་འདུག་ཟེར་ན། ད་ང་ཁ་སང་སྔོན་མ་ཚུར་རྩྭ་མཆོག་གྲོང་ལ་ཡ་ཡོང་བའི་ལམ་ཁ་ལ་ཡ། ཨ་ནི་དགེ་སློང་ཉེ་དགའ་བོ་ཟེར་ཅིག་ཡོད་རེད་པ། ཨུ་པ་ནནྡ་ཟེར་ད་འདྲ་མི་འདྲ་བཤད་བསྡད་མཁན་དེ། ཨུ་པ་ནནྡ་ཁོས་ཀྱིས་དགེ་སློང་དེ་ཚོ་ལ་ག་རེ་ལབ་སོང་ཟེར་ན། ད་གནས་བརྟན་ཁྱེད་རང་ཚོ་མྱ་ངན་བྱེད་རྒྱུ་ཡོད་མ་རེད། མཆི་མ་མིག་ཆུ་བཏང་ནས་ཆོ་ཡོད་མ་རེད། ད་ང་རང་ཚོ་རྒན་ཞུགས་ཚང་མ་ལ་རང་དབང་ཐོབ་པ་རེད། སངས་རྒྱས་བཞུགས་པའི་སྐབས་ལ་ནི་འདི་འགྲིག་གི་རེད། འདི་འགྲིག་གི་མ་རེད། འདི་སྒྲུབ་དགོས་རེད། འདི་སྒྲུབ་རྒྱུ་ཡོད་མ་རེད་ཟེར་གྱི་རྫོགས་རྒྱུ་མེད་པ་མང་པོ་གསུངས་ཡོང་གི་ཡོད་པ། ད་ཁོང་མྱ་ངན་འདས་ཚར་རེད། བྱས་ཙང་ང་རང་ཚང་མ་རང་དབང་ཐོབ་ཚར་རེད། དེ་འདྲ་ཡིན་དུས་ཙང་ང་རང་ཚོས་ཀྱི་སོ་སོར་འདོད་པ་གང་ཡོད་བྱེད་ཆོག་རེད། ཡང་སོ་སོ་ཅིག་སྲུང་འདོད་ཡོད་པའི་ཁྲིམས་ཁ་ཤས། འདུལ་བའི་ཁྲིམས་ཁ་ཤས་སྲུང་འདོད་ཡོད་ན་སྲུང་རྒྱུ་རེད། སྲུང་འདོད་མེད་ན་ཁོ་མ་སྲུང་ན་འགྲིག་གི་རེད་ཟེར་བྱས་ལབ་སོང་། དེ་འདྲ་ཡིན་དུས། ད་ངའི་བསམ་པ་ལ་ང་ཚོ་ཚང་མ་མཉམ་དུ་འཛོམས་བྱས་འདུལ་བའི་བགྲོ་གླེང་ཅིག་བྱེད་དགོས་འདུག་མ་གཏོགས་རྩ་ནས་འགྲིག་ས་མ་རེད་ད། གཞན་མ་གཏོགས་མུ་སྟེགས་པ་དེ་ཚོས་ཀྱིས་ང་ཚོ་ལ་ཡང་གང་བྱུང་མང་བྱུང་ལབ། ང་ཚོ་ལ་ཡང་ཁྲེལ་བགད་བྱས་ནས། ཨོ་དགེ་སྦྱོང་གོའུ་ཏ་མའི་གི་འདུལ་བའི་ཁྲིམས་འདི་ཚོ་དུ་བ་ནང་བཞིན་ཡལ་འགྲོ་བ་རེད། སངས་རྒྱས་ཁོ་རང་བཞུགས་དུས་ནི་ཨ་ནི་དགེ་སློང་དེ་ཚོ་མཉམ་དུ་ཅིག་འདུལ་བ་ལ་བསླབ་གི་ཡོད་རེད། ད་སངས་རྒྱས་ཕེབས་ཚར་དུས་ཙང་འདུལ་བ་ལ་སློབ་མཁན་གྱི་གང་ཟག་སུ་གཅིག་ཡོད་མ་རེད། མི་སུ་གཅིག་ཡོད་མ་རེད་ཟེར་ལབ་གི་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོས་ཀྱི་མང་དུ་ཐོས་པའི་དགྲ་བཅོམ་པ་དེ་འདྲ་མང་པོ་གདན་འདྲེན་ཞུས་ནས་ད་འདུལ་བའི་སྐོར་ལ་ཡང་བགྲོ་གླེང་བྱེད་དགོས། དེའི་སྐོར་ཚོགས་འདུ་ཚོགས་ནས་ཅིག་ནན་ཏན་ཅིག་བྱེད་དགོས་འདུག་མ་གཏོགས་རྩ་ནས་འགྲིག་ས་མ་རེད་ཟེར་གསུངས་འདུག་བ། ད་སྐབས་དེ་དུས་ཙང་ནས་གདན་འདྲེན་ཞུ་ཡག་གི་དེ་གྲངས་ཀ་འདྲ་པོ་འདི་ད་གདན་འདྲེན་ཞུ་ཡག་འདི་ནང་ལོགས་ལ་དགེ་སློང་ག་ཚོད་གདན་འདྲེན་ཞུས་རེད་ཟེར་ན། དགེ་སློང་499གདན་འདྲེན་ཞུས། ད་དགེ་སློང་499ཚང་མ་ལོག་དགྲ་བཅོམ་པ་རྐྱང་རྐྱང་། མང་དུ་ཐོས་པའི་ཤེས་རབ་དང་ལྡན་པ་རྐྱང་རྐྱང་དེ་འདྲ་ཡིན་ཟེར། དགེ་སློང་ཡོད་ཚད་ད་དེ་འདྲ་མ་རེད་ད། ཡིན་ན་དགེ་སློང་གི་ནང་ལོགས་ནས་དཔེ་ཡི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགྲ་བཅོམ་པའི་གང་ཟག་ཉམས་ལེན་ཡོད་ལྡན་མཁན། མང་དུ་ཐོས་པའི་ཤེས་རབ་ཡོད་ལྡན་མཁན་དེ་འདྲའི་རྐྱང་རྐྱང་གདན་འདྲེན་ཞུས་འདུག་བ། མ་གཏོགས་པའི་ཡང་སྐབས་དེ་དུས་ཀྱི་དཔེ་དགེ་སློང་ཡོད་ཚད་གདན་འདྲེན་ཞུས་པའི་སྐད་ཆ་ཡིན་ས་མ་རེད། ད་དགེ་སློང་ནང་ལོགས་ད་དྲག་དྲག་དེ་ཚོ་དྲག་ཤོས་དྲག་ཤོས་དེ་ཚོ་གདན་འདྲེན་ཞུས། ད་དེའི་ནང་ལོགས་ད་སྐབས་དེ་དུས་གདན་འདྲེན་ཞུས་ཡོང་དུས་ཙང་ད་དེའི་སྐབས་ལ་ཡང་དགེ་སློང་གཅིག་གིས་ག་རེ་ལབ་འདུག་ཟེར་ན། ཀུན་དགའ་བོ་དེ་ང་ཚོ་དང་མཉམ་དུ་བཀའ་བསྡུར་བྱེད་ཡག་གི་ནང་ལོགས་ལ་གྲལ་ལ་བཅུག་དགོས་འདུག་ཟེར། ཁོ་རང་གི་བསམ་འཆར་བཏོན་འདུག་འོད་སྲུང་ཆེན་པོས་ཀྱི་ལམ་སང་ཀུན་དགའ་བོ་དེ་བཀའ་བསྡུར་བྱེད་མཁན་ནང་བཅུག་འགྲིག་གི་མ་རེད། ག་རེ་རེད་ཟེར་ལབ་པ་ཡིན་ན་ཀུན་དགའ་བོ་ཁོ་ལ་འདོད་ཆགས་ཡོད་རེད། ཁོ་ལ་ཞེ་སྡང་ཡོད་རེད། ཁོ་ལ་གཏི་མུག་ཡོད་རེད། ཁོ་ལ་འཇིགས་སྐྲག་ཡོད་རེད། ད་མདོར་ན་དགྲ་བཅོམ་པ་མ་རེད་ལབ་དགོས་རེད་ད། ཁོང་རྒྱུན་ཞུགས་རེད་མ་གཏོགས་ལམ་ལ་སློབ་བཞིན་པའི་གང་ཟག་རེད་མ་གཏོགས་མི་སློབ་པའི་ལམ་ལ་གནས་ཡོད་མ་རེད། དགྲ་བཅོམ་པ་མ་རེད། གལ་སྲིད་ཁོའི་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོའི་རྒྱུན་བཅད་མ་ཐུབ་ན། ང་ཚོ་དེ་ག་རེ་ཟ། བཀའ་བསྡུར་བྱེད་མཁན་གྲས་ལ་བཞག་ན་འགྲིག་མ་རེད། འོད་སྲུང་ཆེན་པོས་འདི་འདྲ་གསུངས་འདུག་ད་ཡིན་ན་ཡང་གོང་དུ་བསམ་འཆར་བཤད་མཁན་གྱི་དགེ་སློང་དེ་གིས་ཡང་བསྐྱར་ག་རེ་བཤད་འདུག་ད་ཁྱེད་རང་གསུངས་པ་དེ་བདེན་པ་རེད། ཡིན་ན་ཡང་ཀུན་དགའ་བོ་དེ་སངས་རྒྱས་ལ་ཞབས་ཕྱི་ཞུ་མཁན་ཡིན་པ་བྱས། ག་དུས་ཡིན་ན་ཡང་སངས་རྒྱས་ཀྱི་སྐུ་མདུན་ལ་ཡང་ཡོད་པ་བྱས། སངས་རྒྱས་ཀྱི་སྐུ་མདུན་ནས་དམ་པའི་ཆོས་མང་པོ་གོ་མྱོང་མཁན་གྱི་གང་ཟག་དེ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོ་རང་ལ་ཡང་ཅིག་དམ་པའི་ཆོས་ཀྱི་སྐོར་ལ་དོགས་པ་དང་ཐེ་ཚོམ་བྱུང་བའི་སྐབས་ལ་ཡང་ལམ་སང་སངས་རྒྱས་ལ་བཀའ་འདྲི་ཞུ་གི་ཡོད་རེད། བྱས་ཙང་དམ་པའི་ཆོས་དང་འབྲེལ་བའི་གནས་ཚུལ་ཚང་མ་ཁོང་གིས་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཙང་ན་ཁོང་ངེས་པར་དུ་དེ་བཀའ་བསྡུར་བྱེད་མཁན་གྲས་ལ་བཅུག་དགོས་རེད་མ་གཏོགས། དེ་མ་བཅུག་ན་རྩ་ནས་འགྲིག་ས་མ་རེད་ལབ་ནས་ད་ཁོ་རང་ཚོས་ཐག་བཅད་བྱས། ཁོ་ཚོ་ཚང་མས་ཀྱི་ད་ཀུན་དགའ་བོ་གདན་འདྲེན་ཞུ་ཡ་ཐག་བཅད། ད་འོད་སྲུང་ཆེན་པོས་ག་རེ་གསུངས་ན་མ་གསུངས་ད་ང་ཚོ་གདན་འདྲེན་ཞུས་ན་མ་འགྲིག་ས་མ་རེད། ཁོ་རང་ཚོས་ཐག་འདྲ་པོ་ཅིག་བཅད་ཡོད་ས་རེད། ཀུན་དགའ་བོ་གདན་འདྲེན་ཞུ་རྒྱུ་བྱས་པ་རེད། ད་ཀུན་དགའ་བོ་གདན་འདྲེན་ཞུ་རྒྱུ་བྱས། དགྲ་བཅོམ་པ་དེ་ཚོ་ཡང་ད་དཔེ་གྲངས་ཀ་དེ་ཚོ་ཡིན་པ་ན་ག་ལ་གང་འཚམ་ཚང་ཡོང་དུས་ཙང་ད་དགེ་སློང་དེ་ཚོས་ཀྱིས་ད་ང་ཚོ་ག་པར་བཀའ་བསྡུ་བྱས་ན་ཡག་རེད་ད། ག་རེ་ཟེར་ད་བཀའ་བསྡུ་བྱེད་ས་དེ་ལ་ཁོ་དུས་ཚོད་རྒྱུན་རིང་པོ་ཅིག་འགོར་འགྲོ་གི་རེད་བ། ཨ་ནི་རྒྱུན་རིང་པོ་ཅིག་དུས་ཚོད་རྒྱུན་རིང་པོ་འགོར། དེའི་གི་རིང་ལ་ཡང་ཟ་རྒྱུ་འཐུང་རྒྱུ་དགོས་རེད་བ། དེ་ནས་ཡིན་དུས་ད་བཀའ་བསྡུ་ག་པར་བྱས་ན་དགའ་ས་རེད། ག་པར་ཕྱིན་པ་ཡིན་ན་ཅིག་ཟ་རྒྱུ་དང་བསྡད་ས་རག་ས་རེད་ཅེས་ཁོ་རང་ཚོས་དགོངས་པ་བཞེས་དུས་ཙང་ད་མཐའ་མ་དེ་ལ་ཡང་ཚང་མས་ཀྱི་རྒྱལ་པོའི་ཁབ་ལ་ཡང་ཕྱིན་པ་ཡིན་ན་ཡག་པོ་འདུག་ག་རེ་ཟེར་ན་རྒྱལ་པོའི་ཁབ་ལ་ཁང་པ་དེ་ཚོ་འབེལ་པོ་ཡོད་རེད། ད་ནང་བཞིན་ཟ་རྒྱུ་འཐུང་རྒྱུ་དང་ད་ནི་གནས་མལ་ལ་སོགས་པ་དེ་ཚོ་ཡིན་པ་ནས་ཐོགས་པ་མེད་པ་ཡིན་དུས་ཙང་ནས་ད་རྒྱལ་པོའི་ཁབ་ལ་བཀའ་བསྡུ་བྱས་ན་འཚམ་ཤོས་འདུག་ཟེར་བྱས་ཨ་ནི་ཚང་མས་ཀྱི་གྲོས་ཐག་འདྲ་པོ་ཆོད་ནས་རྒྱལ་པོའི་ཁབ་ལ་འགྲོ་རྒྱུ་བྱས་ཤག་དེ་མཐའ་མ་དེ་ལ་ཡང་འོད་སྲུང་ཆེན་པོས་ད་བཙུན་པ་དེ་ཚོ་ཁྱེད་རང་ཚང་མ་ལོ་དགེ་སློང་དེ་ཚོ་ཚང་མ་ལོ་ངས་གདན་འདྲེན་ཞུས་པ་ཡིན། ད་གལ་སྲིད་ཚང་མས་ཀྱི་དུས་ལ་བབ་པ་ཡིན་པ་དང་ད་དེ་འདྲའི་དུས་ལ་བབ་པ་ཡིན་པ་དགོངས་པ་ཡིན་ན་ཨ་ནི་མོས་མཐུན་ཡོད་པ་ཡིན་ན་དེ་རིང་རྒྱལ་པོའི་ཁབ་ལ་ཕེབས་བྱས་ཨ་ནི་བཀའ་བསྡུ་བྱ་ཕེབས་དང་ཞེས་ཞུས་འདུག་ག་ཨ་ནི་ཚང་མས་ཀྱི་ད་རྒྱལ་པོའི་ཁབ་ལ་ཕེབས་ཡག་བྱས་ཤིང་ད་རྒྱལ་པོའི་ཁབ་ལ་འགྲོ་བར་བྱས་པ་ལ་སྐབས་དེ་དུས་དང་པོ་རྩྭ་མཆོག་གྲོང་ལ་མེད་འགྲོ། ད་རྩྭ་མཆོག་གྲོང་ནས་ཕར་རྒྱལ་པོའི་ཁབ་ལ་ཕེབས་དུས་ཙང་དང་པོ་ཡངས་པ་ཅན་ལ་ཕེབས་དགོས་ཡོད་ས་རེད། བྱས་ཙང་ཡངས་པ་ཅན་ལ་ཡང་ཕེབས་འདུག་ག་ད་ཚང་མ་ལོ་དང་ཡངས་པ་ཅན་ལ་ཕེབས། དེ་འདྲ་ཞིག་ཕེབས་ཤག་ད་དེ་འདུལ་བ་ཡན་ལག་བཞི་པའི་ནང་གི་བཀའ་མོལ་དེ་གསུང་སྟངས་དེ་འདྲ་ཅིག་རེད། ད་དེའི་གི་ཟུར་རྒྱན་འདྲ་པོ་ཅིག་ལ་ཡ་འདུལ་བ་ཡན་ལག་ལྔ་པའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཡང་ཏོག་ཙམ་མི་འདྲ་རེད། གསུང་སྟངས་ཏོག་ཙམ་མི་འདྲ་རེད། ག་རེ་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་པའི་སྐབས་ལ་ཡང་། མ་རེད། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་། འོད་སྲུང་དེ་ཡངས་པ་ཅན་གྱི་ས་ཆ་སྤྲེའུའི་རྫིང་ཟེར་ཡ་དེ། མ་ཀ་ཏ་ཧ་རན་ཏ་ཟེར་ཡ་དེ་གི་ས་ཆ། མ་ཀ་ཏ་ཧ་རན་ཏ་ཟེར་ཡ། སྤྲེའུའི་རྫིང་གི་རྫིང་ཟེར་ཡ་ད་གང་ལྟར་ཆུ་ཅིག་འདུག་སྤྲེའུའི་གི་རྫིང་ཟེར་ཡ་ཆུ་ཅིག་ཡོད་པ་ཅིག་དེའི་གི་འགྲམ་ལ་ཡ། ཁང་པ་བརྩིགས་པའི་གནས་ཟེར་ཡ་ཞིག་འདུག་དེ་ལ་ཡ་ནི་དགྲ་བཅོམ་པ་500་དང་མཉམ་དུ་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་འོད་སྲུང་གིས་ག་རེ་གསུངས་འདུག་ཟེར་ན། ད་སྐད་ཆ་དེ་གཅིག་པ་རེད་ཤག་ཁ་སང་སྔོན་མ་ང་ཡུལ་སྡིག་པ་ཅན་ནས་རྩྭ་མཆོག་གྲོང་ལ་ཡ་ཡོང་ཡག་གི་ལམ་ཁ་ལ་ཡ། ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་གོ་སོང་། འདི་གནས་ཚུལ་གོ་བ་དེ་ལ་བརྟེན་ནས་ང་རང་ཡིན་ནའི་སེམས་པ་འཁྲུགས་བྱས་པས་སེམས་པ་མ་སྐྱིད་པ་ཞེ་དྲག་བྱུང་སོང་། སྐབས་དེ་དུས་ཙང་ནས། དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དེ་ཚོས་ཀྱི་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་གོ་བའི་སྐབས་ལ་ཡ། དེ་ནས་ཅིག་མི་ཁ་ཤས་ནས་ས་ལ་འཕག་མི་ཁ་ཤས་ནས་ས་ལ་འགྲེ་ལོག་བརྒྱབ། མི་ཁ་ཤས་ནས་ཁོ་རང་རྐང་ལག་དེ་ཚོ་འབིགས། འགྲོ་མ་ཐུབ་ཆགས། ཨ་ནི་ཚང་མ་མི་ཚང་མ་ངུ་འབོད་བྱས་དབུགས་རིང་བཏང་བྱས་ནས་ད་འཇིག་རྟེན་སྟོང་པ་ཆགས་སོང་། འཇིག་རྟེན་གྱི་མིག་ལོང་སོང་བྱས་བྱས་དེ་འདྲས་བྱས་བྱས་ད་ག་ད་ངུ་འབོད་དང་སྡུག་སྐད་རེ་བ་ཞེ་དྲག་བརྒྱབ་སོང་། དེ་དུས་ཙང་ནས་ཨ་ནི་ཉེ་དགའ་བོ་ཟེར་ཡག་གི་དགེ་སློང་དེ་གིས་ག་རེ་ལབ་སོང་ཟེར་ན། ད་ཁོ་རང་ལམ་ཁ་ལ་འགྲོ་བ་དང་ཐུག་བྱས། ཨ་ནི་ཁོས་ཀྱིས་ཨ་ནི་དགེ་སློང་དེ་ཚོ་ལ་ཡ་ད་ཁྱེད་རང་ཚོ་ཚང་མ་མྱ་ངན་བྱེད་རྒྱུ་ཡོད་མ་རེད། ཨ་ནི་སངས་རྒྱས་ཀྱིས་ནམ་རྒྱུན་ང་རང་ཚོ་ལ་ཡ་འདི་བྱ་ན་བྱ་རུང་བ་རེད། འདི་བྱ་མི་རུང་བ་རེད། འདི་སློབ་སྦྱོང་བྱེད་འོས་པ་རེད། འདི་སློབ་སྦྱོང་བྱེད་མི་འོས་པ་རེད་བྱས་བྱས་བསླབ་བྱ་མང་པོ་སྐྱོན་གྱི་ཡོད་པ། ད་སངས་རྒྱས་བཞུགས་མེད་པ་ཡིན་དུས་ང་རང་ཚོ་སྡུག་བསྔལ་བསགས་ནས་ཆོག་ཡོད་མ་རེད། ད་ང་རང་ཚོ་རང་སོ་སོས་གང་འདོད་འདོད་བྱེད་ཆོག་གི་རེད། ཞེད་སྣང་དང་འཚེར་སྣང་བྱེད་དགོས་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་བསྡད་ཡ་བསྡད་ནས་ག་རེ་བྱས་ནས་ངུ་བསྡད་ཀྱི་ཡོད་ཟེར་ཅིག་བཤད་སོང་། དེ་འདྲ་ཡིན་ད་ངའི་གི་འོད་སྲུང་ཟེར་ན་ངས་ང་ཟེར་ཡ་འོད་སྲུང་རེད་བ། འོད་སྲུང་གིས་ཁོས་བཤད་པའི་སྐད་ཆ་དེ་གོ་དུས་ཙང་ན་སེམས་ཁྲལ་བའི་འདབ་མང་པོའི་ཆེར་ཕྱིན་སོང་། སྤྱིར་བཏང་སངས་རྒྱས་མྱ་ངན་ལས་འདས་ཚར་བ་རེད། དེ་ཡིན་ན་དགེ་སློང་དང་དགེ་སློང་མ་དེ་ད་དུང་བཞུགས་བསྡད་ཡོད་རེད་བ། དེ་ནས་ཡིན་དུས་ང་རང་ཚོ་ཚང་མ་མཉམ་དུ་འཛོམས་བྱས་ནས་ཨ་ནི་བརྩོན་འགྲུས་བསྐྱེད་ནས་འདུལ་བའི་སྐོར་བཀའ་བསྡུ་བྱེད་དགོས་འདུག་དེ་བཀའ་བསྡུ་བྱས་བྱས་ཨ་ནི་ཉེ་དགའ་བོ་འདྲ་པོ་དེ་འདྲས་ཀྱི་ཅིག་འཁོར་སློབ་མ་ཁ་ཤས་ཀྱིས་བསྟན་པ་ཉམས་པ་བྱེད་ས་རེད། དེ་འདྲས་དེ་ལ་ཉམས་པ་བྱེད་བཅུག་རྒྱུ་མི་འདུག་ཟེར་བྱས་ཨ་ནི་དེ་འདྲས་གསུངས་འདུག་དེ་གསུངས་དུས་ཙང་ནས་ཨ་ནི་དགེ་སློང་དེ་ཚོས་ཀྱིས་ཨོ་འོད་སྲུང་གིས་གསུངས་པའི་སྐད་ཆ་དེ་ལ་ཡང་རྒྱུ་མཚན་ཡོད་པ་གནས་ལུགས་ཡོད་པ་དཔེ་ཡག་པོ་འདུག་དགོངས་ནས། ཨ་ནི་བཀའ་བསྡུ་བྱེད་ཡག་གི་མོས་མཐུན་གནང་ཤག་ཡིན་ན་ཡང་ད་དགེ་སློང་དེ་ཚོས་ཀྱིས་འོད་སྲུང་ལ་ག་རེ་ཞུས་འདུག་ཟེར་ན། ཀུན་དགའ་བོ་དེ་ག་དུས་ཡིན་ན་ཡང་སངས་རྒྱས་སྐུ་མདུན་ལ་ཡང་ཞབས་ཕྱི་ཞུས་བསྡད་ཀྱི་ཡོད་རེད། རིག་པ་རྣོ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་མང་དུ་ཐོས་པ་རེད། ད་ག་ནང་བཞིན་ཁོ་རང་གི་ དྲན་པ་ལ་ཡ་དམ་པའི་ཆོས་ཀྱི་མཛོད་ཟེར་ན་འདྲ། དམ་པའི་ཆོས་མང་པོ་མ་བརྗེད་པ་ཡོད་པ་ཡིན་དུས་ཙང་ནས་ཁོང་ང་ཚོའི་དཀའ་སྡུག་བྱེད་པའི་གི་སྐབས་ལ་ཡ་དཀའ་སྡུག་བྱེད་མཁན་གྲས་ལ་བཞག་དགོས་འདུག་ཟེར་ཅིག་དགེ་སློང་དེ་ཚོས་དེ་འདྲ་གསུངས་འདུག་ཨ་ནི་དེ་དུས་ཙང་ནས་འོད་སྲུང་ག་རེ་གསུངས་འདུག་ཟེར་ན། ཀུན་དགའ་བོ་དེ་ཨ་ནི་ད་དུང་པའི་ལམ་ལ་སློབ་བཞིན་པ་ཟེར་ན་འདྲ་འདུག་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་ཡིན་དུས་ཙང་ནས་ཨ་ནི་སེམས་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲ་ཡོད་དུས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ཁོང་དཀའ་སྡུག་བྱེད་མཁན་གྱི་གྲས་ལ་བཅུག་ན་འགྲིག་གི་མ་རེད། དཀའ་སྡུག་བྱེད་མཁན་ཚང་མ་ལོ་དགྲ་བཅོམ་པའི་གང་ཟག་རྐྱང་རྐྱང་རེད་ཅེས་གསུངས་འདུག་ད་གང་ལྟར་དེ་འདུལ་བ་ཡན་ལག་ལྔ་པའི་ནང་ལ་གསུང་སྟངས་ཏོག་ཙམ་མི་འདྲ་བ་ཞིག་རེད། ད་ཡིན་ན་སྤྱི་ཡོངས་ཆ་ནས་འདྲ་པོ་འདྲ་པོ་ཞིག་རེད་འདུག་ད་དེ་ནས་དེའི་རྗེས་ལ་ཡང་ང་ཚོ་འདུལ་བ་ཡན་ལག་བཞི་པའི་ནང་གི་ད་ལྟ་ང་རང་ཚོ་གཙོ་བོ་ང་རང་ཚོ་ཤེས་བྱ་གཙོ་བོ་དེ་ཡན་ལག་བཞི་པའི་ནང་གི་གསུང་སྟངས་དེ་རེད་བ། ད་དེ་མུ་མཐུད་ནས་ཞུ་ཡོང་དུས་ཙང་ནས། ད་སྐབས་དེ་དུས་ཙང་ནས་དགེ་སློང་དེ་ཚོས་ཀྱིས་ཀུན་དགའ་བོ་དེ་ཡིན་གཅིག་མིན་གཅིག་དཀའ་སྡུག་བྱེད་མཁན་གྲས་ལ་བཅུག་དགོས་འདུག་ཅེས་བཅུག་ཡག་ཐག་བཅད། ད་དེ་ནས་དེ་བྱས་བསྡད་པའི་སྐབས་ལ་ཡ་སྐབས་དེ་ད་ཀུན་དགའ་བོ་ག་པར་ཡོད་རེད་ཟེར་ན། ཀུན་དགའ་བོ་དེ་ཁོང་ཡང་ལྗོངས་རྒྱུ་ནས་གནས་ངེས་མེད་ལ་ཡར་ཕེབས་ནས། དེ་ནས་བསོད་སྙོམས་བཞེས་ནས་དེ་འདྲ་ཅིག་ཕེབས་བསྡད་འདུག་ག་ད་ཕེབས་ནས་ཁོང་གནས་དབེན་པ་འདྲ་པོ་དེ་འདྲ་ཅིག་ལ་ཡར་སླེབས་པ་རེད། དེ་ལ་ཡར་སླེབས་པའི་སྐབས་ལ་ཡང་ཁོང་དགོངས་པ་ག་རེ་འཁོར་བ་རེད་ཟེར་ན། ཨོ་ད་སྤྱིར་བཏང་ནམ་རྒྱུན་དཔེར་ན། བེའུ་སྐྱེས་མ་ཐག་པ་ཅིག་ཡོད་པ། ང་ཚོ་ཡིན་པ་ན་གཡག་གི་བེའུ་འདྲ་པོ་ཅིག་ཡིན་པ་ན། གཡག་གི་བེའུ་སྐྱེས་མ་ཐག་པ་དེ་ཁོ་ནུ་མ་ནུ་གི་རེད་བ། ནུ་མ་ནུ་དགོས་དུས་ཙང་ནས་སོ་སོའི་གི་ཨ་མ་ག་པར་ཡོད་ན་དེའི་རྗེས་ལ་ཡང་འགྲོ་གི་རེད་བ། ཨོ་དེ་འགྲོ་གི་ཡོད་པ་ནང་བཞིན་བྱས་བྱས། ད་ང་རང་ཡིན་ན་ད་ལྟ་ལམ་ལ་བསླབ་བཞིན་པའི་གང་ཟག་ཅིག་ཡིན་དུས་ཙང་ནས། ད་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་ཕ་གིར་འཛོམས་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་དེའི་རྗེས་ལ་ཡང་འགྲོ་དགོས་འདུག་དགོངས་ནས། དེ་འདྲའི་གི་དགོངས་པ་ཅིག་འཁོར་འདུག་ད་སྐབས་དེ་དུས་ཙང་དགྲ་བཅོམ་པ་500་དེ་ཚོ་ག་པར་ཡོད་རེད་ཟེར་ལབ་ན། ཁོ་དེ་རྒྱལ་པོའི་ཁབ་ལ་ཕེབས་ཡག་གི་ཆེད་དུ་ད་ལྟ་དེ་ཡངས་པ་ཅན་ནས་ཚུར་ཕེབས་ཡོང་གི་ཡོད་ཟེར་བ། རྒྱལ་པོའི་ཁབ་ལ་ཕེབས་པ་བྱེད་པ་ལ་ཡངས་པ་ཅན་བརྒྱུད་ཅིག་ཕེབས་དགོས་ཡོད་ཟེར། བྱས་ཙང་དགྲ་བཅོམ་པ་500་དེ་ཚོ་500་ཟེར་བ་མ་རེད། ད་དགྲ་བཅོམ་པ་400། 400་དང་49་ག་རེ་ཟེར་99་དེ་རེད་བ། ད་དེའི་ནང་འདི་ཡངས་པ་ཅན་ནས་ཚུར་ཕེབས་ཡོང་གི་ཡོད་ཟེར་བ། ཀུན་དགའ་བོ་དེ་སྐབས་དེ་དུས་ཡངས་པ་ཅན་ལ་བཞུགས་ཡོད་ཟེར། ད་ཡངས་པ་ཅན་ལ་ཡ་དགྲ་བཅོམ་པ་500་ཕེབས་ཡོང་གི་ཡོད་རེད་ཟེར་གི་སྐད་གྲགས་ཞེ་པོ་ཞིག་བརྒྱབ་འདུག་ག་སྐད་གྲགས་ཞེ་པོ་ཞིག་བརྒྱབ་བྱས། ཨ་ནི་ཡངས་པ་ཅན་ལ་ཡོད་བསྡད་མཁན་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་། དེ་ནི་དགེ་བསྙེན་མ་དང་རྒྱལ་པོ་དང་བློན་པོ་དང་། ད་ནང་བཞིན་ཐ་ན་ཕྱི་རོལ་པའི་དགེ་སྦྱོང་དེ་ཚོ་ཚང་མས་ཀྱི་ད་དགྲ་བཅོམ་པ་མང་པོ་འདི་འདྲ་ཞིག་ཕེབས་ཡོང་གི་ཡོད་པ་རེད་ཅེས་ཅིག་གོ་བྱས། ད་དེ་ལ་ཡ་དབྱིན་ཇིའི་སྐད་ཨེག་སའི་ཊིང་ཟེར་བ་རེད། སེམས་ལ་ཡ་དགའ་སྤྲོ་ཞེ་པོ་ཅིག་དེ་ལ་ཡ་དགའ་པོ་ཞེ་པོ་བྱུང་། ཚང་མ་ལོ་ཕྱི་ལོགས་འཛོམས་བྱས་ནས་ཕན་ཚུན་གཅིག་གཅིག་ལ་ཡ་འཚམས་འདྲི་བྱས་བྱས། ཨ་ནི་ད་དེ་ག་འདྲས་ཕེབས་ཡོང་གི་ཡོད་ན་དེ་ཚོའི་སྐོར་ཅིག་ག་རེ་ཟེར་གླེང་སློང་རུ་བྱས་བསྡད་ཡོད་ས་རེད། ད་སྐབས་དེ་དུས་ཡངས་པ་ཅན་ལ་ཡ་ཡུལ་བྲིན་ཇི་ཟེར་ཡ་དེ། བྲིན་ཇི་ཟེར་ཡ་དེ་ཡང་ད་ལྟ་ལྗོངས་ཆེན་པོ་16། བསྐལ་པ་སྔ་མ་རྒྱ་གར་ལ་ལྗོངས་ཆེན་པོ་16་ཡང་ན་རྒྱལ་ཁབ་16་ཡོད་རེད་ཟེར། དེའི་ནང་ལོགས་ནས་ཡང་རྒྱལ་ཁབ་གཅིག་གི་མིང་རེད། བྲིན་ཇི་ཟེར། འོ་དེ་རྒྱལ་ཁབ་དེ་ནས་ཡོང་པའི་གི་དགེ་སློང་གཅིག་འདི་དུས་ཙམ་ནས་ཡངས་པ་ཅན་ལ་ཡོད་རེད། ད་དགེ་སློང་དེ་ཡང་སྤྱིར་བཏང་གི་དགེ་སློང་དེ་འདྲ་ཡིན་ས་མ་རེད། ཁོང་ལྷ་ཡི་མིག་ཡོད་བསྡད་མཁན། གཞན་སེམས་ཤེས་པའི་གི་མངོན་ཤེས་ཡོད་བསྡད་མཁན་དེ་འདྲ་ཅིག་གི་དགེ་སློང་ཆགས་བསྡད་ཡོད་རེད། ད་ཁོང་གི་ཐུགས་ལ་ག་རེ་དགོངས་འདུག་ཟེར་ན། ཀུན་དགའ་བོ་དེ་ད་ལྟ་ཡངས་པ་ཅན་ལ་ཡར་བཞུགས་འདུག་དེ་ནས་མི་མང་པོ་འདི་འདྲས་ཅིག་འཛོམས་བྱས། ད་དགྲ་བཅོམ་པ་500་ནས་ལྟ་གི་ཡིན་ལབ་བྱས་ཅིག་པའི་མི་མང་པོ་འདི་འདྲས་ཅིག་འཛོམས་བྱས། ཨ་ནི་གཅིག་གིས་གཅིག་ལ་ཡ་པའི་འཚམས་འདྲི་བྱས་ནས་པའི་ཟིང་ཟིང་ལོང་ལོང་བྱས་ནས་བསྡད་འདུག་དེ་འདྲས་ཡིན་དུས་ད་ངས་ཀུན་དགའ་བོ་དེ་དངོས་གནས་འདོད་ཆགས་དང་བྲལ་བའི་གི་གང་ཟག་ཅིག་རེད་འདུག་དང་མི་འདུག་དགྲ་བཅོམ་པའི་གང་ཟག་ཅིག་རེད་འདུག་དང་མི་འདུག་ཅིག་བལྟ་དགོས་འདུག་བསམ་ནས། དེ་ནས་ཁོང་ཏིང་ངེ་འཛིན་ལ་ཡར་བཞུགས་བྱས་ནས་ཨ་ནི་བལྟས་འདུག་ག་སྔོན་མ་དེ་ཡང་མངོན་ཤེས་ལྟ་དུས་ཙམ་ལ་ལམ་སང་མངོན་ཤེས་ལྟ་ཡ་དེ་ཁོ་ཏིང་ངེ་འཛིན་ལ་ཡར་སྔོན་ལ་བཞུགས་བྱས་ཏེ་མངོན་ཤེས་ཀྱིས་ལྟ་དགོས་འདུག་ཏིང་ངེ་འཛིན་ལ་བཞུགས་ནས་མངོན་ཤེས་ཀྱིས་ལྟ་ཡོང་དུས་ཙམ་ནས་ཀུན་དགའ་བོ་དེ་འདོད་ཆགས་དང་བྲལ་བ་རེད་མི་འདུག་ག་དགྲ་བཅོམ་པའི་གང་ཟག་མ་ཡིན་པ་དེ་ཁོང་གིས་མཁྱེན་འདུག་དེ་མཁྱེན་དུས་ཙམ་ཨོ་ད་ཀུན་དགའ་བོ་དེ་དགྲ་བཅོམ་པའི་གང་ཟག་རེད་མི་འདུག་དེ་ནས་ཁོ་དགྲ་བཅོམ་པ་ཆགས་པར་བྱེད་པ་ལ་ཡང་ཁོང་ལ་ཅིག་ཏོག་ཙམ་སྐྱོ་བ་སྐྱེ་བཅུག་དགོས་འདུག་སྐྱོ་བ་སྐྱེ་ཡག་གི་ཐབས་ཤེས་ཅིག་ངས་བཙལ་དགོས་འདུག་དགོངས་བྱས་ནས། དེ་ནས་ཀུན་དགའ་བོའི་རྩ་ལ་ཕེབས་བྱས་ནས་ཀུན་དགའ་བོ་ལ་ཡང་ཚིགས་བཅད་ཅིག་གསུངས་ཤག་ཚིགས་བཅད་དེ་ད་དོན་དག་རགས་པ་ཅིག་ཕར་བསྒྱུར་ཡོད་མིན་ན། དབེན་པར་ལྗོན་པའི་དྲུང་གནས་ཏེ། མྱ་ངན་འདས་ལ་སེམས་གཞོལ་ནས། བསམ་གཏན་བསྒོམས་ནས་བག་ཡོད་བྱ། མང་དུ་བཤད་པས་ཅི་ཞིག་བྱ། ད་ཁྱོད་རང་དོན་དག་རྡོག་རྡོག་རུ་དེ་བར་འགྲེལ་བཤད་རུ་བརྒྱབ་ཡིན་ན། ད་ཁྱོད་རང་དབེན་པའི་གནས་ཤིང་ལྗོན་པ་དེ་འདྲས་ཀྱི་དྲུང་ལ་ཡང་ཕྱིན་ཅིང་མྱ་ངན་འདས་པ་ལ་སེམས་རྩེ་གཅིག་ཏུ་གནས་ནས་བསམ་གཏན་སྒོམ་དགོས་རེད། བག་ཡོད་པར་བྱེད་དགོས་རེད། སྙིང་བ་བྱེད་རྒྱུ་ཡོད་མ་རེད། ཁ་ནས་མང་པོ་བཤད་བསྡད་པས་ག་རེ་ཕན་ཐོགས་རེད། ཁ་ནས་ཆོས་མང་པོ་བཤད་བསྡད་པས་ག་རེ་ཕན་ཐོགས་རེད། ཁྱོད་རང་དེ་འདི་དགྲ་བཅོམ་པའི་གོ་འཕང་ཐོབ་མི་འདུག་ག། དེ་འདྲས་འདི་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད་ཟེར་བྱས་དེ་འདྲས་གསུངས་འདུག་ག། ད་དེ་དགེ་སློང་དེ་གིས་ཀུན་དགའ་བོ་ལ་ཡ། ད་སྐྱོ་བ་སྐྱེ་ཡ་ཟེར་ནའང་འདྲ་འདུག། ཁོ་རང་ལ་ཅིག་ཏོག་ཙམ་ཅིག་སེམས་ཚོར་སླེབས་ཡག་གི་བཀའ་མོལ་དེ་འདྲ་ཅིག་གསུངས་པ་དེ་ལ་བརྟེན་ནས་ཀུན་དགའ་བོ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་དམ་མེད་ཟེར་ད་གཤམ་ལ་ཞུ་ཡ་བྱས། ད་ངས་ལ་ཡ་སྐར་མ་30་ཙམ་བར་གསེང་བཞག་ན་ཡང་མ་འགྲོ་བསམ་དྲན་སོང་། ལགས་སོ། ད་དེའི་རྗེས་ལ་ཡང་། འདུལ་བའི་ཡན་ལག་ཆོས་གསུམ་ལྡན་པའི་འདུལ་བའི་ཡན་ལག་བཞི་པའི་ནང་ལོགས་ལ་གསུང་སྟངས་དེ་འདི་བྱས་པ། ད་དེ་ནས་འདུལ་བའི་ཡན་ལག་ལྔ་པའི་ནང་ལོགས་ལ་ག་ད་དེ་དང་འདྲ་པོ་འདྲ་པོ་ཞིག་བྱས། ཏོག་ཙམ་མ་འདྲ་བ་ཅིག། གཙོ་བོ་དེ་སྐབས་དེ་དུས་ཙ་ན་ཀུན་དགའ་བོས་ཀྱི་ཡངས་པ་ཅན་ལ་ཡང་ཉིན་མཚན་འབྲེལ་བྱས་ནས་ཨ་ནི་འཁོར་རྣམ་པ་བཞི་ལ་ཡང་ཆོས་སྟོན་ནས་བཞུགས་བསྡད་ཡོད་རེད། དེ་ཡང་ཅིག་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་ཨ་ནི་སངས་རྒྱས་སྐུ་མདུན་ལ་ཡང་མི་མང་པོ་ཡོང་གི་ཡོད་པ་ནང་བཞིན་བྱས་བྱས་ཀུན་དགའ་བོ་གི་རྩ་ལ་ཡང་ཨ་ནི་མི་མང་པོ་ཞེ་པོ་ཅིག་ཆོས་ཞུ་བར་ཡོང་བསྡད་ཡོད་རེད། ཨ་ནི་འདིའི་སྐབས་ལ་ཡང་ཡུལ་བྲིན་ཇི་ཟེར་ཡག་དེ་ནས་ཡོང་བའི་གི་ཨ་ནི་དགེ་སློང་ཅིག་ཀུན་དགའ་བོ་བཞུགས་སའི་གི་ཉེ་འཁྲིས་ལ་ཡོད་པ་བྱས། ཁོང་དེ་ལ་ཡང་བསམ་གཏན་སྒོམ་བྱས་བཞུགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་ཁོང་བཞུགས་སའི་ཉེ་འཁོར་ལ་ད་ཀུན་དགའ་བོ་ཡོད་པ་བྱས། ཨ་ནི་ཀུན་དགའ་བོ་ལ་མཇལ་ཁ་ཞུ་མཁན་འདྲ་མང་པོ་ཡོང་གི་ཡོད་པ་བྱས། ཨ་ནི་འུར་སྒྲ་དང་ཟང་ངེ་ཟིང་ངེ་ཆེན་པོ་ཡོད་པ་ཡིན་དུས་དེ་གི་རྐྱེན་གྱིས་ཨ་ནི་ཁོང་སེམས་ཞི་བར་གནས་ནས་ཏིང་ངེ་འཛིན་སྒོམ་ཡག་གི་ཡང་ཏོག་ཙམ་བར་ཆད་རུ་བྱས་བྱས། དེ་འདྲའི་དཀའ་ངལ་བྱུང་ནས། ཨ་ནི་ཁོང་གིས་སྐབས་དེ་དུས་དགོངས་པ་ག་རེ་འཁོར་བ་ཟེར་ན། ཀུན་དགའ་བོ་འདི་ད་དུང་ཅིག་སློབ་པ་ལམ་ཞུགས་པ་ཅིག་ཡིན་ནམ། ཡང་ན་ཁོང་ཅིག་བྱ་བ་བྱས་ཟིན་པའམ་བྱས་མ་ཟིན་པ་ག་རེ་ཡིན་ན། ཡིན་ན་ཡང་ཁོང་ད་ལྟ་ཅིག་ཟང་ཟིང་ཆེན་པོ་ཡོད་བསྡད་པའི་ཁོར་ཡུག་ཅིག་གི་ནང་ལོགས་ལ་ཡང་བཞུགས་སྟངས་དེར་བལྟས་པ་ཡིན་ན། ཨ་ནི་བྱ་བ་བྱས་མ་ཟིན་པ་ཡིན་པའི་བཟོ་ལྟ་འདུག་དགོངས་བྱས་ནས། ཨ་ནི་ཁོང་ཏིང་ངེ་འཛིན་ལ་ཞུགས་ནས་མངོན་ཤེས་ཀྱིས་གཟིགས་འདུག་ག། མངོན་ཤེས་གཟིགས་དུས་ཙང་ནས་ཀུན་དགའ་བོ་དེ་དངོས་གནས་ཅིག་བྱ་བ་བྱས་མ་ཟིན་པའམ། དགྲ་བཅོམ་པ་མ་ཡིན་པ་ཡིན་པ་དགོངས་བྱས་ནས། དེ་ནས་ཁོང་གིས་ཀུན་དགའ་བོ་དེ་ལ་ཡང་ཅིག་སྐྱོ་བ་སྐྱེ་ཡག་དང་རྟོགས་པ་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་འདུག་དགོངས་ནས། དེ་ནས་ཁོ་རང་རང་ཀུན་དགའ་བོའི་སྐུ་མདུན་ཕྱིན་བྱས། ཨ་ནི་ད་གིན་གོང་དུ་ཞུས་པའི་ཚིགས་བཅད་དེ་མར་གསུངས་བཞག་པ་དེ་འདྲ་ཞིག་རེད་ཤག། ད་དེ་ནས་ད་དེའི་རྗེས་ལ་ཡང་དགེ་སློང་དེ་གིས་ཀུན་དགའ་བོ་ལ་སྐྱོ་བ་སྐྱེས་པའི་གི་ད་ཆོས་ཀྱི་གཏམ་ཟེར་ན་འདྲ་འདུག། ཆོས་ཀྱི་ཚིགས་བཅད་གསུངས་པ་དེ་ལ་བརྟེན་ནས་ཀུན་དགའ་བོ་ལ་ཡང་དངོས་གནས་ཅིག་རྟོགས་པ་སྐྱེ་ཡག་ལ་ཕན་ཐོགས་བྱུང་ཡོད་རེད་དང་ཡོད་མ་རེད་ལབ་ཡིན་ན། ད་དེ་གི་ཁོང་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དགེ་སློང་དེ་གི་སྐྱོ་བ་སྐྱེས་པའི་གི་ཆོས་དེ་གསན་ཚར་བའི་གཞུག་གུ་ལ་ཡང་ཀུན་དགའ་བོ་དབེན་པའི་གི་གནས་འདུ་འཛི་ཞེ་དྲག་མེད་པ་དེ་འདྲས་ཀྱི་ས་ཆ་ཅིག་བཙལ་བྱས། དེ་ལ་ཡང་རང་ཉིད་གཅིག་པུ་བག་ཡོད་པ་དང་གཡེང་བ་མེད་པའི་སྒོ་ནས་ཨ་ནི་བརྩོན་འགྲུས་བསྐྱེད་ནས་སྒོམ་གནང་ཤག། སྔོན་མ་འདྲ་ཅིག་ཡིན་ན་ཁོང་ལ་ཡང་དེ་འདྲ་བའི་གི་གོ་སྐབས་བཟང་པོ་རག་གི་ཡོད་མ་རེད། ག་རེ་ཟེར་ན་སངས་རྒྱས་ཞབས་ཕྱི་ཞུ་དེ་འདྲས་ཀྱི་ཕྱག་ལས་མང་པོ་གནང་དགོས་ཡོད་ཙང་། ཨ་ནི་དེ་འདྲས་ཀྱི་ག་རེ་ཞུ་ཅིག་རང་ཉིད་གཅིག་པུ་གཡེང་བ་མེད་པའི་སྒོ་ནས་ཉམས་ལེན་བྱ་གོ་སྐབས་རག་གི་ཡོད་ས་མ་རེད། ད་དེ་ནས་ཉི་མ་གཅིག་ལ་ཡ་ཀུན་དགའ་བོ་ཁོང་བླ་གབ་མེད་པའི་ས་ཆ་ཅིག་ཁང་པ་ཐོག་ཁང་པ་མེད་པ་ཟེར་ན་འདྲ་འདུག། ཡང་ན་ཐོག་མེད་པའི་ས་ཆ་ཟེར་ན་འདྲ་འདུག། གང་ལྟར་ཅིག་ཁང་པའི་ཕྱི་ལོགས་ལ་ཡ་བཞུགས་བསྡད་པའི་སྐབས་ལ་ཡ། དེ་བཞུགས་བསྡད་པའི་སྐབས་ལ་ཡ་ཨ་ནི་དེ་ཕལ་ཆེར་ཤིང་སྡོང་གཅིག་གི་འོག་ལ་ཡ་བཞུགས་བསྡད་ཡོད་ས་རེད། དེ་ལ་ཡ་ཨ་ནི་དཔྱང་ཐག་གི་མལ་ཁྲི་ཟེར་དུས་ཙང་ད་ང་རང་ཚོ་ཅིག་ཤིང་སྡོང་གི་ཡང་ན་ཤིང་སྡོང་གཅིག་གཅིག་ནས་གཅིག་གི་བར་ལ་ཡིན་ན་འདྲ། ཡང་ན་ཤིང་གི་ཡལ་ག་གཅིག་གཅིག་བར་ལ་ཡ་ཐག་པ་བཏགས་ཤིང་དེའི་དཀྱིལ་ལ་ཡ་ཨ་ནི་བསྡད་ས་བཟོས་བཞག་པ་དེ་འདྲ་ཡོང་བསྡད་ཡོད་རེད་པ། འོ་དེ་འདྲས་ཅིག་བཟོས། ཨ་ནི་ཁོང་མཚན་ཕྱེད་ཀྱི་བར་ལ་ཡ་ཏིང་ངེ་འཛིན་སྒོམ། ད་དེ་ནས་ཏོག་ཙམ་ཅིག་ ཐུགས་ཉོབ་པོ་རུ་ཆགས་པའི་སྐབས་ལ་ཡང་ཨ་ནི་ཆག་ཆག་བྱས་ནས་ཆག་པ་ཟེར་ཏེ། གོམ་པ་བརྒྱབ་ནས་ཅིག་ཕེབས་ཡག་ཅིག་ཡོད་རེད་པ། ཡང་དེ་གི་ཉམས་ལེན་ཅིག་བྱས་ཡག་ཡོད་རེད་པ། གོམ་པ་བརྒྱབ་ནས་ཕར་ཚུར་ཏོག་ཏོག་ཕེབས་ཡག་ཅིག་ཨོ། མཚན་ཕྱེད་ལ་ཡང་ཨ་ནི་ཁོང་ཏོག་ཅིག་ཉོབ་པོ་ཆགས་ཡོང་དུས་ཙང་ཨ་ནི་ཆག་ཆག་མཛད་ཅིག་ད་མདོར་ན་མཚན་གང་པོ་ལ་ཡང་ཨ་ནི་དེ་འདྲ་བའི་ཉམས་ལེན་གནང་རེད། ཉམས་ལེན་གནང་རྗེས་མཚན་གང་མ་ཟིན་པ་བྱས་རྗེས་འདུག་བྱས་རྗེས་བརྩོན་འགྲུས་བསྐྱེད་ནས་བཞུགས་ཏེ་བྱེད་དུས་ཙང་ན་ད། ཞོགས་པའི་ནམ་གསལ་ལ་ཉེ་བའི་སྐབས་ལ་ཡ། ད་ཀུན་དགའ་བོ་དེ་མཚན་གང་མ་ཟིན་པ་ཡིན་དུས་ཙང་ན་སྐུ་གཟུགས་དེ་ཧ་ཅང་གི་བའི་ངལ་ཞིང་དུབ་པ་རུ་ཆགས་ནས། ད་ཁོང་དགོངས་པ་ལ་ཡ་ད་ང་དཔེ་དེ་རིང་དཔེ་དཀའ་ལས་ཁག་པོ་ཞེ་པོ་བྱུང་། དཀའ་ལས་དཔེ་ཁག་སོང་། དེ་འདྲ་ཡིན་དུས་ཏོག་ཙམ་ཅིག་བསྡད་དགོས་ས་རེད་དགོངས་བྱས་ནས། ལམ་སང་ཅིག་གདན་ལ་ཡ་ཏོག་ཙམ་མར་བཞུགས་པ་རེད། འདིའི་རྗེས་ལ་ད་སྐུ་ལས་ཁག་ཐག་རུ་ཆོད་ཅིག་ད་ཏོག་ཙམ་ཉལ་དགོས་ས་རེད་དགོངས་བྱས། ཨ་ནི་དབུ་དེ་དབུ་སྔས་སྒང་ལ་ཡ་བཞག་འགྲོ་བྱས་པའི་སྒང་ལ་ཡ་ད་དབུ་སྔས་ལ་དབུ་དེ་མ་ཐུག་གོང་གི་སྐད་ཅིག་མ་དེ་ལ་ཡ་ཨ་ནི་གློ་བུར་དུ་སྔར་སྐྱེས་མ་མྱོང་བའི་ཉམས་མྱོང་ཞིག་ཨ་ནི་ཐུགས་ལ་འཁྲུངས་བྱས་ནས། ཨ་ནི་ཀུན་དགའ་བོ་སྐབས་དེ་དུས་གཞི་ནས་ཟག་པ་མེད་པའི་གོ་འཕང་ཐོབ་ནས་ཨ་ནི་དགྲ་བཅོམ་པ་ཆགས། དེ་འདྲ་ཡིན་པ་རེད། ད་སྐབས་དེ་དུས་ཁོང་གིས་ཚིགས་བཅད་ཅིག་གསུངས་ཤག་ཚིགས་བཅད་དེའི་དོན་དག་རགས་པ་ཙམ་དེ་ཕར་བསྒྱུར་ཡིན་མིན་ན། ཆོས་ཀྱི་རྣམ་པ་མང་དུ་ཐོས། རྟག་ཏུ་སངས་རྒྱས་མཆོད་པར་བྱེད། ད་ནི་སྐྱེ་འཆི་རབ་བརྗེད་དེ། གོ་ཏམ་དེ་རིང་ཟིན་པར་སྤྲོ་ཟེར་ཡག་ཅིག་དེ་འདྲ་ཅིག་གསུངས་ཤག་ད་དེའི་དོན་དག་རབ་དེ་ཁོང་གི་མི་ཚེ་འདི་ལ་ཡ་ཆོས་ཀྱི་རྣམ་གྲངས་མང་པོ་ཞེ་དྲག་གོ་སོང་། ད་ནི་ཅིག་སངས་རྒྱས་ལ་ཡ་ཅིག་མཆོད་པ་བྱས་ནས་ཞབས་ཕྱི་ཞུ་ཡག་གོ་སྐབས་ཡང་རག་སོང་། ད་ནི་ཅིག་སྐྱེ་འཆིའི་གི་འཆིང་བ་བཅད་བྱས་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་སོང་། དེ་འདྲ་ཡིན་དུས་ཙང་ནི་ད་ཕལ་ཆེར་གོ་ཏ་མ་ཤཱཀྱའི་རྒྱལ་པོ་དེ་ཨ་ནི་དེ་རིང་ཐུགས་བློ་བདེ་པོ་གནང་ཆོག་ཨ་རོ་དེ་འདྲ་ཡོང་ས་ཡོད་ས་ཨ་རོ་དེ་འདྲའི་རིགས་ཀྱི་དོན་དག་རབ་ཅིག་མེད་འགྲོ་བསམ། དེ་འདྲ་དྲན་གྱི་འདུག་ད་དེ་འདུལ་བ་ཡན་ལག་བཞི་པའི་གི་ནང་ལ་གསུང་སྟངས་དེ་རེད། ད་འདུལ་བ་ཡན་ལག་ལྔ་པའི་ནང་ལོགས་ལ་ཡ་ཀུན་དགའ་བོའི་གི་དགྲ་བཅོམ་པའི་གོ་འཕང་ཐོབ་ཚུལ་དེ། དེ་ལྟར་འདུལ་བ་ཡན་ལག་བཞི་པ་དང་འདྲ་བོ་རེད་ཤག་ད་གང་ལྟར་འདི་ནང་ལོགས་ག་རེ་གསུངས་འདུག་ཟེར་ན། དགེ་སློང་དེ་ཚོས་ཀྱི་ཀུན་དགའ་བོ་ལ་ཡང་ལན་བསྐུར་བྱས། ད་ཁྱོད་རང་མགྱོགས་པོ་དགྲ་བཅོམ་པའི་གོ་འཕང་ཐོབ་པ་བྱས་བྱས་བྱ་བ་བྱས་ཟིན་པ་བྱེད་དགོས་འདུག་མ་གཏོགས་འོད་སྲུང་གི་འདུལ་བའི་བཀའ་བསྡུ་བྱེད་ཡག་རེད་ཤག་དེའི་ནང་ལོགས་ལ་ཁྱོད་རང་བཞག་གི་འཆར་གཞི་མི་འདུག་ཅེས་ལན་བཏང་འདུག་ཨ་ནི་དེའི་སྒང་ལ་ཡང་ཀུན་དགའ་བོ་ལ་ཡང་ཡུལ་བྲྀ་ཇི་ནས་ཡོང་བའི་དགེ་སློང་དེ་གིས་སྐྱོ་བ་སྐྱེས་པའི་གི་ཚིགས་བཅད་དེ་ཐོས། དེ་འདྲ་བྱས་ཡོང་དུས་ཙང་ད་ཁོང་དགོངས་པ་ག་རེ་འཁོར་འདུག་ཟེར་ན། ད་འོད་སྲུང་གི་འདུལ་བའི་བཀའ་བསྡུ་མཛད་ཡ་ཡིན་ས་དེའི་གྲས་ལ་ཡང་ང་རང་ཡོད་ས་མ་རེད། དེ་འདྲ་ད་ང་རང་གི་ཅིག་པའི་ད་བརྩོན་འགྲུས་བསྐྱེད་ཅིག་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་པ་བྱེད་དགོས་འདུག་དགོངས་བྱས་ནས། ཨ་ནི་མཚན་མོ་མཚན་གང་པོ་མ་ཟིན་པ་བྱས་ནས་ཨ་ནི་ཉམས་ལེན་ལ་ཡང་བརྩོན་འགྲུས་བསྐྱེད་འདུག་ཨ་ནི་དེ་མཚན་ཕྱེད་ཙམ་སླེབས་དུས་ཙང་ནས་ཨ་ནི་ཐུགས་ཉོབ་པོ་ཆགས་པའི་སྐབས་ལ་ཡང་ཕར་ཚུར་ཕེབས་བྱས་ད་དུང་པའི་མུ་མཐུད་ནས་ཅིག་ག་རེ་ཟེར་ཉམས་ལེན་གྱི་ཐོག་ལ་ཐུགས་བསམ་བཞེས་བྱས། འབྲས་བུ་ཐོབ་ཡག་གི་དེ་འདྲའི་ཐབས་ཤེས་གནང་ཤག་དེ་ཡིན་ན་ཡང་ཨ་ནི་མཚན་གང་དུ་བྱས་ཉམས་ལེན་གནང་བ་ཡིན་ན་ཡང་འདོད་དོན་མ་འགྲུབ་བྱས། ད་དེ་ནས་ནམ་ལངས་གྲབས་བྱས་པའི་སྐབས་ལ་ཡ་ཨ་ནི་ཀུན་དགའ་བོ་ཁོ་རང་སྐུ་ལས་ཁག་པོ་བྱུང་། དེ་ནས་ད་ཏོག་ཙམ་ཅིག་ངལ་གསོ་ཡག་ཆེད་དུ་གཟིམ་དགོས་འདུག་བསམ་བྱས་ནས་གཟིམ་འགྲོ་བྱས་པའི་སྐབས་ལ་ཡ་ད་དབུ་སྔས་སྔས་མགོ་ལ་མ་རེག་པའི་གོང་ལ་ཡ་གློ་བུར་དུ་དེ་ནས་ཟག་མེད་གོ་འཕང་ཐོབ་ནས་དགྲ་བཅོམ་པ་ཐོབ་པ་རེད་ཟེར། ད་དེ་འདྲས་གསུངས་ཤག་ད་དེ་ནས་ཀུན་དགའ་བོ་དགྲ་བཅོམ་པའི་གོ་འཕང་ཐོབ་པའི་གནས་ཚུལ་འདི་དགེ་སློང་རྣམས་ཀྱིས་གསན་ནས། ཨ་ནི་ལམ་སང་འོད་སྲུང་གི་སྐུ་མདུན་ལ་ཡང་མགྱོགས་པོ་ཕྱིན་བྱས། ཨ་ནི་འོད་སྲུང་ལ་ཡང་ཀུན་དགའ་བོ་ཁ་སང་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཟིན་འདུག་དེ་འདྲ་ཡིན་དུས་ཙང་ད་ཁོང་འདུལ་བའི་བཀའ་བསྡུ་བྱེད་མཁན་གྱི་གྲས་ལ་ཡང་བཅུག་དགོས་འདུག་ཅེས་ཞུས་འདུག་ག་ད་ཁ་སང་སྔོན་མ་ཁ་སང་དེ་འོད་སྲུང་ཆེན་པོའི་གི་ཀུན་དགའ་བོ་འདུལ་བའི་བཀའ་བསྡུ་བྱེད་མཁན་གྱི་གྲས་ལ་མ་བཅུག་པའི་རྒྱུ་མཚན་གཙོ་བོ་དེ་ཁོང་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་ལ་བརྟེན་ནས་བཅུག་ཡོད་མ་རེད་པ། ད་དགྲ་བཅོམ་པའི་གོ་འཕང་ཐོབ་ཚར་འདུག་དེ་འདྲ་ཡིན་དུས་འདུལ་བའི་བཀའ་བསྡུ་བྱེད་མཁན་གྱི་གྲས་ལ་ཡང་བཅུག་དགོས་འདུག་ལབ་ཡོང་དུས་ཨ་ནི་འོད་སྲུང་ཆེན་པོ་ལ་དམིགས་བསལ་ད་འགྲིག་མ་རེད་གསུངས་ཤིང་མ་རེད་པ། ད་འོད་སྲུང་ཆེན་པོའི་དགོངས་པ་སྐབས་དེ་དུས་དགོངས་པ་ག་རེ་འཁོར་བ་ཟེར་ན། ད་དེ་འདྲ་ཡིན་ན་ང་ཚོ་ས་ཆ་ག་བར་འགྲོ་དགོས་འདུག་འགྲོ་ན་ཡག་ས་རེད། ག་བར་བསྡད་པ་ཡིན་ན་ཅིག་བསྡད་ས་དང་གནས་མལ་གྱི་མཐུན་རྐྱེན་འཛོམས་པོ་ཡོང་ས་རེད། དེ་འདྲའི་མཐུན་རྐྱེན་འཛོམས་པོ་རག་པ་ཡིན་ན་ང་ཚོ་ཚང་མས་ཀྱི་ཅིག་ འདུལ་བའི་བཀའ་བསྡུ་འདི་ཡག་པོ་བྱེད་ཐུབ་ཀྱི་རེད་དགོངས་ནས་དེ་འདྲའི་ཐུགས་བསམ་བཞེས་ནས། ད་ཐ་མ་ཐ་མ་དེ་ལ་ཡ་རྒྱལ་པོའི་ཁབ་ལ་ཡ་མཐུན་རྐྱེན་འཛོམས་པོ་ཡོད་པ་དགོངས་པ་བྱས་ནས། དེ་ནས་དགེ་འདུན་འདི་ཚོ་ལ་ཡ་རྒྱལ་པོའི་ཕར་ཁབ་ལ་ཡ་ཕེབས་ཡག་གི་འདི་འདྲའི་གི་དགོངས་འཆར་བཏོན་པ་རེད། ད་གང་ལྟར་ད་གིན་འདི་གཅིག་པ་གཅིག་པ་རེད། གང་ལྟར་དང་པོ་དགེ་སློང་ཚང་མ་ལོག་ག་པར་ཕེབས་ན་ཡག་ས་རེད་ཟེར་དགོངས་པ་བཞེས། ཐ་མ་དེ་ལ་ཡ་ད་ཅིག་རྒྱལ་པོའི་ཁབ་ལ་ཡ་འགྲོ་ན་ཡག་ས་རེད་ཟེར་ཅིག་དེ་འདྲའི་ཅིག་གི་ཐག་གཅོད་རུ་བྱུང་བ་རེད་བ། ད་དེ་ལ་ཡ་རྣམ་པ་ལྷན་རྒྱས་ཚོ་ལ་འདི་འདྲའི་སྦྱིན་པ་ཞུས་ན་ཡང་མི་འགྲོ་བསམ་དྲན་སོང་། སྤྱིར་བཏང་ད་རྩྭ་མཆོག་གྲོང་གི་གནའ་ཤུལ་དེ་འདི་འདྲ་ཅིག་ཡོད་པ་བྱས། འདིའི་འོག་དེ་བི་ཤ་ལི་ཡངས་པ་ཅན་གྱི་གནའ་ཤུལ་བྱས། དེ་ནས་དེའི་རྗེས་ལ་ཡ་ཨ་ནི་རྒྱལ་པོའི་ཁབ་ཀྱི་གནའ་ཤུལ། རྒྱལ་པོའི་ཁབ་ཀྱི་གནའ་ཤུལ་འདི་འདྲ་ཅིག་རེད་ཤག་ད་ད་གིན་ངས་ཞུ་ཡག་གི་རྩྭ་མཆོག་གྲོང་ནས་རྒྱལ་པོའི་ཁབ་ལ་འགྲོ་དུས་ཙ་ནས་ཨ་ནི་ཡངས་པ་ཅན་བརྒྱུད་བྱས་ཕེབས་ཡག་དེ་ལ་ཡ་འདི་ད་གུ་གུལ་གྱི་ས་བཀྲ་ནང་ལྟ་ཡོང་དུས་ཙ་ནས་ད་ལྟ་ཀུ་ཤི་ན་གར་ནས་རཱཇ་གིར་དེ་རྒྱལ་པོའི་ཁབ་བར་དུ་ལ་ཡ་གོམ་པ་བརྒྱབ་བྱས་ཕྱིན་པ་ཡིན་ན་ཨ་ནི་ཆུ་ཚོད་59་ཙམ་འགོར་གྱི་རེད། དེ་འདྲས་ལབ་ཤག་ད་ཁོ་རང་ལམ་ཁ་དེ་འདྲ་དེ་ག་རེ་ཡང་སྐོར་ཅིག་འགྲོ་མི་འདུག་ཕྱིན་པ་ཡིན་ན་ཕ། སྤྱིར་བཏང་མི་འགྲོ་ཕྱིན་པ་ཡིན་ན་ཕ་ཆུ་ཚོད་59་ཙམ་འགོར་གྱི་རེད། ད་གང་ལྟར་ཡང་ཀུ་ཤི་ན་གར་ནས་རྒྱལ་པོའི་ཁབ་ལ་འགྲོ་བའི་སྐབས་ཅིག་ལམ་བར་ལ་ཡ་སྐོར་དེ་ཡངས་པ་ཅན་ནས་གས་བསྡད་པའི་བཟོ་འདྲ་ཅིག་ད་དེ་ཁོ་གསལ་པོ་རེད་འདུག་ག། ད་དེའི་རྗེས་ལ་ཡང་ང་ཚོས་ག་རེ་གཟིགས་དགོས་འདུག་ཟེར་ན་དེ་རེད། ག་རེ་ཟེར། འདུལ་བ་ཡན་ལག་བཞི་པའི་ནང་གི་ད་གོ་རིམ་གྱི་ནང་ལ་གཟིགས་ཡོང་དུས་ཙ་ནས། བཀའ་བསྡུ་བྱ་རྒྱུ་ཐག་ཆོད་པ་ཟེར་ཞུས་ཟིན་པ་བྱས། བིར་ཇིའི་དགེ་སློང་གིས་ཀུན་དགའ་བོར་ཆོས་གསུངས་པ་ཟེར་ཞུས་ཟིན་པ་བྱས། ཀུན་དགའ་བོས་འབྲས་བུ་ཐོབ་པ་ཟེར་དེ་ཞུས་ཟིན་པ་བྱས། ད་དེའི་རྗེས་ལ་བསླབ་པ་ཕྲན་ཚེགས་ཀྱི་སྐོར་ཟེར་དེ་ཡིན་པ་རེད། ད་བསླབ་པ་ཕྲན་ཚེགས་ཀྱི་སྐོར་དེ་ཞུས་ཡོང་དུས་ཙ་ནས། ད་སྐབས་དེ་དུས་ཙ་ནས་དགེ་སློང་དེ་ཚོ་ཚང་མ་ལོག་ཡངས་པ་ཅན་ལ་འགྲོ་ཡག་གི་ཆེད་དུ། ཨ་ནི་ག་རེ་ཟེར། རྒྱལ་པོའི་ཁབ་ལ་འགྲོ་ཡག་གི་ཆེད་དུ་ཡངས་པ་ཅན་ལ་ཕེབས། ཨ་ནི་ཡངས་པ་ཅན་ནས་ཚུར་ཁ་བྲལ་བྱས་ཨ་ནི་རྒྱལ་པོའི་ཁབ་ལ་ཡར་ཕེབས་འདུག་ག། ད་རྒྱལ་པོའི་ཁབ་ལ་ཕེབས་པའི་ལམ་ཁ་ལ་ཡ། ཁོ་ཚོས་ག་རེ་གསུངས། ག་རེ་དགོངས་པ་བཞེས་འདུག་ལབ་པ་ཡིན་ན། ད་ང་ཚོ་གྲ་སྒྲིག་ག་འདྲ་བྱེད་དགོས་རེད། སྔོན་ལ་ཡ་བསྡད་ས་དང་གནས་མལ་དེ་ཚོ་བཙལ་ན་ཡག་གི་རེད་དམ། ཡང་ན་སྔོན་ལ་འདུལ་བའི་བགྲོ་གླེང་བྱས་ན་ཡག་གི་རེད། ད་དེའི་སྐོར་ལ་དགོངས་པ་བཞེས་འདུག་ག། དང་པོ་སྔོན་ལ་བསྡད་ས་བཙལ་ན་ཡག་གི་རེད་དམ། ཡང་ན་སྔོན་ལ་ཡ་དེ་ནི་འདུལ་བའི་བགྲོ་གླེང་བྱས་ན་ཡག་གི་རེད་དགོངས་དུས་ཙང་། ཚང་མས་ཀྱི་གྲོས་བསྡུར་བྱས་པའི་རྗེས་ལ་ཡ་སྔོན་ལ་ཡ་ཅིག་རྒྱལ་པོའི་ཁབ་ལ་སླེབས་པའི་རྗེས་ལ་བསྡད་ས་བཙལ། མལ་སྟན་བཙལ་ནས་ཨ་ནི་དེ་ནས་འདུལ་བའི་བགྲོ་གླེང་བྱ། དེ་འདྲའི་གི་ཐག་གཅོད་རུ་གནང་ཤག། ད་དེའི་སྒང་ལ་ཡ་འདུལ་བ་ཡན་ལག་ལྔ་པའི་ནང་ལ་དམིགས་བསལ་ག་རེ་འདུག་ལབ་ཡིན་ན། ཨ་ནི་དགྲ་བཅོམ་པ་དེ་ཚོའི་གི་ཕ་གིའི་ག་རེ་ཞུ་བ་ད། རྒྱལ་པོའི་ཁབ་ལ་ཡ་ཕེབས་ནས་ཕེབས་ཡག་ཐག་གཅོད་བྱས་ཟིན་པའི་རྗེས་ལ་ཡ། ཨ་ནི་རྒྱལ་པོའི་ཁབ་ལ་ཡ་འབྱོར། རྒྱལ་པོའི་ཁབ་ལ་ཡ་ག་ལེ་ག་ལེ་བྱས་རྒྱལ་པོའི་ཁབ་ལ་འབྱོར། རྒྱལ་པོའི་ཁབ་ལ་འབྱོར་བའི་སྐབས་ལ་ཡ། སྐབས་དེ་དུས་ཙ་ནས་དབྱར་ཟླ་ར་བ་འཁེལ་ཤག། དབྱར་ཟླ་ར་བ་ཟེར་ན་ག་རེ་ཟེར་ན། དབྱར་ཁ་ཟླ་བ་གསུམ་ཡོད་རེད་པ། ཆར་དུས་ཀྱི་ཟླ་བ་གསུམ་ཡོད་པ་བྱས། ཆར་ཁ་བབས་ཡག་གི་ཟླ་བ་གསུམ། ད་དེའི་ནང་ཟླ་བ་དང་པོ་དེ་ལ་དབྱར་ཟླ་ར་བ་ལབ་དགོས་རེད། ཟླ་བ་གཉིས་པ་དེ་ལ་དབྱར་ཟླ་འབྲིང་པོ་ལབ་དགོས་རེད། ཟླ་བ་གསུམ་པ་དེ་ལ་དབྱར་ཟླ་ཐ་ཆུང་ལབ་དགོས་རེད། བྱས་ཙང་དབྱར་གྱི་དུས་ཀྱི་ཟླ་བ་དང་པོ་དེ་ལ་དབྱར་ཟླ་ར་བའམ་དབྱར་ཟླ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་རྒྱལ་པོའི་ཁབ་ལ་འབྱོར་བའི་སྐབས་ལ་ཏག་ཏག་དབྱར་ཟླ་ར་བའམ་དབྱར་ཟླ་དང་པོ་དེ་འཁེལ་བསྡད་ཡོད་ས་རེད། དེ་འདྲ་ཡིན་ད་ཁོ་རང་ཚོས་ཀྱི་དབྱར་ཟླ་དང་པོ་དེའི་རིང་ལ་ཡ། ཨ་ནི་ཅིག་ཁང་པ་དང་མལ་སྟན་དེ་ཚོ་བཙལ་བྱས། ཨ་ནི་དེ་ཚོ་ཅིག་སྔོན་མ་བཞུགས་ས་དེ་ནི་རྙིང་པ་དེ་འདྲ་ཡོད་ས་རེད། དེ་ཚོ་ལ་ཡ་ཉམས་གསོ་རུ་གནང་དེ་འདྲ་བྱས་པ་རེད། ད་དེ་ནས་དབྱར་ཟླ་འབྲིང་པོའམ་དབྱར་ཟླ་གཉིས་པ་དེ་ཚེས་པའི་སྐབས་ལ་ཡ། ཨ་ནི་ཁོ་རང་ཚོ་བསམ་གཏན་ལ་བཞུགས་བྱས་ནས་ཨ་ནི་ཏིང་ངེ་འཛིན་བསྒོམས་པ་རེད། ད་དེ་ནས་དབྱར་ཟླ་ཐ་ཆུང་ངམ་དབྱར་ཁའི་ཟླ་བ་གསུམ་པ་དེ་ལ་ཡ་སླེབས་པའི་སྐབས་ལ་ཡ། ཨ་ནི་གཞི་ནས་ཁོ་རང་ཚོ་ཚང་མ་ལོ་གནས་གཅིག་ཏུ་འཛོམས་བྱས་ནས་ཨ་ནི་བཀའ་བསྡུ་གནང་ཡོད་ས་རེད། ད་བཀའ་བསྡུ་མ་གནང་གོང་ལ་ཡ་དང་པོ་འོད་སྲུང་ཆེན་པོས་ག་རེ་ལབ་འདུག་ཟེར་ན། ད་བཙུན་པ་དེ་ཚང་མ་ལ་ཁྱེད་རང་ཚོ་ངའི་གི་སྐད་ཆ་ལ་གསན་རོགས་གྱིས། ད་གལ་སྲིད་དགེ་སློང་ཚང་མའི་གི་མོས་མཐུན་ཡོད་པ་བྱས་དུས་ལ་བབ་པ་ཡིན་པ་དགོངས་པ་ཡིན་ན། ཨ་ནི་དེ་རིང་ནས་བཟུང་སྟེ་འཕགས་པ་ཉེ་བར་འཁོར་གདན་འདྲེན་ཞུས་བྱས་ནས་དགེ་སློང་དང་དགེ་སློང་མའི་གི་འདུལ་བའི་སྐོར་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡ་དང་བགྲོ་གླེང་བྱ་ཡ་ཡིན་ཟེར་བྱས་དེ་འདྲ་གསུངས་ཤག་དེ་ནི་ད་ནང་བཞིན་གནས་བརྟན་སྡེ་པའི་གི་འདུལ་བ་དུམ་བུ་ཆུང་བ་ཟེར་ཡོད་རེད་པ། ཁཎྜ་ཀ་ཟེར་ཅིག་ཨོ་དེའི་ནང་ལོགས་ལ་ཡ། ཡང་ད་གསུང་སྟངས་རེད་པ་དེ་གཅིག་པ་རེད་ཤག་གང་ལྟར་ཡང་ཁོ་རང་ཚང་མ་ལོ་ཕ་གིའི་རྒྱལ་པོའི་ཁབ་ལ་ཡར་ཕེབས། རྒྱལ་པོའི་ཁབ་ལ་ཡར་ཕེབས་པའི་སྐབས་ལ་ཡ་དེ་ནས་ཁོ་རང་ཚོ་གནས་བརྟན་དགེ་སློང་ཁ་ཤས་ཅིག་གི་དགོངས་པ་ལ་ད་ང་ཚོ་ཚང་མ་ལོ་རྒྱལ་པོའི་ཁབ་ལ་ཡར་སླེབས་པའི་སྐབས་ལ་ཡ་ད་སྔོན་མ་སངས་རྒྱས་ཀྱི་ཅིག་ཁང་པ་ཡིན་ན་རེད། ད་ནང་བཞིན་གྱི་ཆོས་གོས་ཡིན་ན་རེད། དེ་ཚོ་ཅིག་ཉམས་གསོ་བྱེད་ཡ་བཟོ་བཅོས་བྱེད་ཡ། ཁོ་ར་དེ་ཚོ་འཕྲོ་བརླག་མ་བཏང་བྱས་བྱས་སྔོན་མ་རྙིང་པ་ཡོད་པ་དེ་ཕར་བཟོ་བཅོས་རྒྱབ་ཡ་དང་ཉམས་གསོ་བྱེད་ཡ་དེ་འདྲ་ལ་ཡ། སངས་རྒྱས་ཐུགས་མཉེས་པོ་ཡོད་པ་དང་དེ་ཚོ་ལ་ཡ་བསྔགས་བརྗོད་ཆེན་པོ་གནང་གི་ཡོད་རེད། བྱས་ཙང་ང་ཚོ་ཕ་གིའི་རྒྱལ་པོའི་ཁབ་ལ་སླེབས་པའི་སྐབས་ལ་ཡ། ཨ་ནི། ཟླ་བ་དང་པོ་དེའི་རིང་ལ་ཡ། ཨ་ནི་སོ་སོའི་བསྡད་ས་དང་ཉལ་ས་དང་དེ་ཚོ་ཚང་མ་ལ་བཟོ་བཅོས་དང་ཉམས་གསོ་བྱས། དེ་ནས་ཟླ་བ་གཉིས་པ་ལ་ཡ་དབྱར་ཟླ་གཉིས་པ་ལ་སླེབས་པའི་སྐབས་ལ་ཡ་ཨ་ནི་ཆོས་དང་འདུལ་བ་ལ་བགྲོ་གླེང་བྱེད་འགོ་བཙུགས་ན་བྱས་བྱས་ད་དེ་འདྲའི་སྐད་ཆ་བྱུང་འདུག་བ། བྱས་ཙང་སྐད་ཆ་བྱུང་པ་ནང་བཞིན་བྱས་བྱས་ཨ་ནི་ཁོ་རང་ཚོས་དེ་ནང་བཞིན་ལག་ལེན་བསྟར་གནང་ཤག་ད་དེ་ནས་སྐབས་དེ་དུས་ས་ནས་འོད་སྲུང་གིས་ད་དེ་འདུལ་བ་ཡན་ལག་བཞི་པའི་སྐད་ཆ་རེད། ད་དེའི་རྗེས་སྐབས་ལ་ཡ་འོད་སྲུང་གིས་དགེ་སློང་མང་པོ་ཞེ་པོ་གདན་འདྲེན་ཞུས་ཤག་ད་དེའི་ནང་ལོགས་ནས་བསླབ་པ་རྒན་ཤོས་དེ་སུ་རེད་འདུག་ཟེར་ལབ་པ་ཡིན་ན། ད་འདུལ་བ་ཡན་ལག་བཞི་པ་གཞི་བཞག་བྱས་པ་ཡིན་ན་སྟོབས་བཅུ་འོད་སྲུང་དེ་བསླབ་པ་རྒན་ཤོས་རུ་ཆགས་བསྡད་ཡོད་ས་རེད། ད་དེ་ནས་བསླབ་པ་རྒན་པ་གཉིས་པ་དེ་སུ་རེད་ཟེར་ན། ད་རྒྱ་སྐད་ནང་ལ་བོ་བོ་ན་ཟེར་ཞིག་འདུག་བོ་བོ་ན་ཟེར་གཅིག་བྱས་ན་གང་པོ་མེད་འགྲོ་བསམ་བསམ་རུ་ཞིག་འདུག་ད་ཡིན་ནའི་གང་པོ་རེད་ཟེར་ལབ་ན་ཡང་། རྗེས་ལ་ཡང་འཕགས་པ་གང་པོ་འདི་བཀའ་བསྡུ་བྱེད་མཁན་གྱི་གྲས་ལ་མེད་པའི་སྐད་ཆ་ཞིག་ཡོང་གི་ཡོད་རེད། བྱས་ཙང་དེ་དང་དེ་མཐུན་གྱི་མེད་པའི་བཟོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་ད་འདིའི་གི་བསླབ་པ་རྒན་གཞོན་གྱི་གོ་རིམ་དེ་སྐབས་དེ་དུས་གཅིག་བྱས་ན་ཁོ་བཀའ་བསྡུ་ལ་ཡ། ཕེབས་མ་ཕེབས་ཀྱི་ཁྱད། ཕེབས་པ་ཡིན་ན་འདྲ་མ་ཕེབས་པ་ཡིན་ན་འདྲ་དེ་འདྲའི་ཁྱད་པར་མེད་པ་བྱས། སྤྱིར་བཏང་གི་སྐབས་དེ་དུས་ད་དགེ་སློང་ནང་ལོགས་ནས་བསླབ་པ་རྒན་གཞོན་མར་བརྩི་ཡོང་དུས་ཙང་ནས་དེའི་གོ་རིམ་འདྲ་པོ་ཅིག་མེད་འགྲོ་བསམ། མ་གཏོགས་པའི་གི་ཡང་དེ་ཚོ་ཚང་མ་ལོ་སྐབས་དེ་དུས་ཙང་ནས་ད་འཕགས་པ་གང་པོ་ཟེར་ཡ་དེ་སྐབས་དེ་དུས་འདུལ་བ་ཡན་ལག་བཞི་པ་དེ་གཞི་བཞག་བྱས་པ་ཡིན་ན་ཁོང་བཀའ་བསྡུ་བྱེད་མཁན་གྲས་ལ་མེད་པའི་སྐད་ཆ་རེད། ཡང་མིན་ན་ནི་ཡང་འཕགས་པ་གང་པོ་ཟེར་ཡ་གི་ཡང་དགེ་སློང་གཞན་དག་ཅིག་གི་མཚན་ཡིན་ན་ཧ་གོ་མ་རེད་པ། ད་གང་ལྟར་ཡང་བསླབ་པ་རྒན་པ་གཉིས་པ་དེ་བོ་བོ་ན་ཟེར་ཅིག་བྱས། དེ་ནས་བསླབ་གྲལ་གསུམ་པ་དེ་འོད་སྲུང་ཆེན་པོ་བྱས། བསླབ་གྲལ་བཞི་པ་དེ་སྐུལ་བྱེད་ཆེན་པོ་བྱས། སྐུལ་བྱེད་ཆེན་པོ་ཟེར་ཡ་ཅིག་གི་དེ་འདྲའི་དགེ་སློང་ཅིག་ཡོད་པ་ཅིག་དེ་རེད་ཤག་ད་སྐབས་དེ་དུས་ཙང་ནས་འོད་སྲུང་གིས་དགེ་འདུན་གྱི་ཞལ་ཏ་བའམ་ད་ཅིག་དགེ་འདུན་གྱི་ཅིག་ག་རེ་ཟེར་རེད་ད། དོ་དམ་བྱེད་མཁན་ད་དེ་འགོ་ཁྲིད་བཟོ་འདྲ་ད་ཅིག་དེང་སང་རུ་བྱས་ན་དགེ་བསྐོས་ཀྱི་འགན་བཟོ་འདྲ་ཅིག་ཁོང་ཁུར་བྱས་བཞུགས་བསྡད་པ་བྱས། ཨ་ནི་ཁོང་གིས་དགེ་སློང་རྣམས་ལ་ཡང་ག་རེ་ཞུས་འདུག་ཟེར་ན། ད་དགེ་འདུན་བཙུན་པ་རྣམས་གསན་རོགས་གནང་ཟེར། ད་གལ་སྲིད་དགེ་སློང་ཐམས་ཅད་ལ་ཐུགས་མོས་ཡོད་པ་བྱས་རེད་པ། མོས་མཐུན་ཡོད་པ་བྱས་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོ་དེ་རིང་ནས་བཟུང་སྟེ་མཉམ་དུ་འདུལ་བའི་བཀའ་བསྡུ་བྱེད་ཀྱི་ཡིན་ཅེས་ཁོང་ཁྱབ་བསྒྲགས་གནང་འདུག་བ། ད་དེ་ཁྱབ་བསྒྲགས་གནང་བའི་སྐབས་ལ་ཡ་ཨ་ནི་ཀུན་དགའ་བོ་དེ་སྐབས་དེ་དུས་གདན་ནས་ཡར་ལངས་བྱས། ཨ་ནི་པུས་མོ་བཙུགས་ནས་ཨ་ནི་ཐལ་མོ་སྦྱར་ཏེ་འོད་སྲུང་ལ་ཡ་ག་རེ་ཞུས་འདུག་ཟེར་ན། ད་ངས་ཀྱི་སངས་རྒྱས་ཀྱི་སྐུ་མདུན་ནས་དངོས་སུ་བཀའ་མོལ་འདི་འདྲ་ཅིག་གོ་བྱུང་། ད་ལྟ་ཡང་དྲན་གསོས་ཀྱི་འདུག་སངས་རྒྱས་ཀྱིས་ག་རེ་གསུངས་བྱུང་ཟེར་ན། མ་འོངས་པ་ལ་ཡང་དགེ་སློང་ཐམས་ཅད་ཀྱིས་བསླབ་པ་ཕྲན་ཚེགས་འམ་བསླབ་པ་ཕྲ་མོ་ཟེར་བ་རེད་པ། བསླབ་བྱ་འདུལ་བའི་ནང་ལོགས་ལ་ད་བསླབ་བྱ་མང་པོ་ཡོད་རེད་པ། བསླབ་བྱ་མང་པོ་ཡོད་པའི་ནང་ལ་བསླབ་བྱ་ཆུང་ཆུང་ཕྲན་ཚེགས་ཟེར་དུས་ཙང་ཏོག་ཙམ་བསླབ་བྱ་ཆུང་བའི་གྲས་དེ་ཚོ་མ་འོངས་པ་ལ་ཡང་མ་སྲུང་བ་བྱས་བྱས་དེ་ཚོ་ཕར་གཡུག་བཞག་གཡུག་བཞག་ནས་བློས་གཏོང་བྱས་པ་ཡིན་ན་འགྲིག་གི་རེད་བྱས་བྱས་དེ་འདྲས་གསུངས་བྱུང་ཟེར། ཀུན་དགའ་བོ་ག་ས་འོད་སྲུང་ཞུས་འདུག་ག་དེ་ཞུ་བའི་སྐབས་ལ་ཡང་ཨ་ནི་འོད་སྲུང་གིས་ཀུན་དགའ་བོ་ལ་ཡང་ཨ་ནི་ཁྱོད་རང་གིས་ཨ་ནི་སྐབས་དེ་དུས་ཙང་ནས་སངས་རྒྱས་ལ་བསླབ་པ་ཕྲན་ཚེགས་ཟེར་ཡ་དེ། སངས་རྒྱས་ཀྱིས་གསུང་ཡག་གི་བསླབ་པ་ཕྲན་ཚེགས་ཟེར་ཡ་དེ། བསླབ་པ་ཕྲ་མོ་ཟེར་ཡ་དེ་ག་འདྲས་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཡོད་པ་དེའི་སྐོར་དེ་ཁྱོད་རང་གིས་སངས་རྒྱས་ལ་བཀའ་འདྲི་ཞུས་ཡིན་པས། བསླབ་པ་ཕྲན་ཚེགས་ཟེར་དུས་ག་འདྲས་ཅིག་ལ་ཡང་བསླབ་པ་ཕྲན་ཚེགས་ཟེར་བྱས། བསླབ་པ་ཕྲན་ཚེགས་ཀྱི་ཚད་འདྲ་པོ་དེ་ག་རེ་ཡིན་པ་དེ་ སངས་རྒྱས་ལ་བཀའ་འདྲི་ཞུ་ཡིན་པས་ཞེས་གསུངས་འདུག་ག། ད་ཀུན་དགའ་བོས་ཀྱིས་ཨོ་སྐབས་དེ་དུས་ཙང་ངས་ད་གོ་མ་ཆོད་པར་བྱས་བྱས་ཨ་ནི་སངས་རྒྱས་ཀྱི་ལ་ཡ་བསླབ་པ་ཕྲན་ཚེགས་འདི་ག་རེ་ཡིན་པའི་སྐོར་ལ་ཡ་བཀའ་འདྲི་གསལ་པོ་ཞུ་ཡ་བྱུང་མ་སོང་། བརྗེད་སོང་འདུག་ཞུས་འདུག་ག། ད་ཡིན་ནའི་དེའི་སྐད་ཆ་དེ་ད་སངས་རྒྱས་ཀྱིས་དེ་འདྲས་གསུངས་བྱུང་ཟེར་ཡ་བསླབ་པ་ཕྲན་ཚེགས་དེ་ཚོ་མ་འོངས་པ་ལ་མ་གསུངས་ན་འགྲིག་གི་རེད་ཟེར་ཡ་ཅིག་གི་དེ་འདྲས་ཀྱི་སྐད་ཆ་འདི་ད་སྐབས་དེ་དུས་ཙང་ནས་དགེ་སློང་ཚང་མ་འཛོམས་བསྡད་པའི་དཀྱིལ་ལ་ཡ་ཀུན་དགའ་བོས་གསུངས་ཡོང་དུས་ཙང་ནས་ད་དགེ་སློང་དེ་ཚོས་དེའི་སྐོར་ལ་ཡང་བགྲོ་གླེང་བྱས་འདུག་ག། བགྲོ་གླེང་བྱས་བྱས་ཨ་ནི་ད་རང་སོ་སོའི་གི་བསམ་འཆར་རུ་བཤད་ཤག། ད་བསམ་འཆར་བཤད་ཡོང་བའི་སྐབས་ལ་ཡ་དགེ་སློང་ཁ་ཤས་ཀྱིས་བསླབ་པ་ཕྲན་ཚེགས་ཟེར་ཡ་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། ཕམ་པ་བཞི་མ་གཏོགས་པའི་བསླབ་པ་གཞན་དག་ཚང་མ་ལོ་བསླབ་པ་ཕྲན་ཚེགས་ཟེར་ཡ་དེ་རེད། བསླབ་པ་ཆུང་བ་རེད། བྱས་ཙང་དེ་ཚོ་དོར་ན་འགྲིག་གི་རེད་ཅེས་ཁོ་ཚོའི་གི་བསམ་འཆར་དེ་རེད་ཤག། ད་དེ་ནས་དགེ་སློང་ཁ་ཤས་ག་རེ་ལབ་ཟེར་ན། ཕམ་པ་བཞི་དང་ལྷག་མ་13་དེ་བསླབ་པ་ཕྲན་ཚེགས་གྲས་བརྩི་ཡ་ཡོད་མ་རེད། གཞན་མ་གཏོགས་པའི་དེ་མ་གཏོགས་པའི་གི་གཞན་ཐམས་ཅད་བསླབ་པ་ཕྲན་ཚེགས་གྲས་བརྩི་འགྲིག་རེད། ཡང་དགེ་སློང་ཁ་ཤས་ག་རེ་ལབ་ཟེར་ན། ཕམ་པ་བཞི་དང་ལྷག་མ་13་དེའི་སྒང་ལ་མ་ངེས་པ་གཉིས་དེ་བསྣན་དགོས་རེད། དེ་མ་གཏོགས་པའི་གཞན་དག་ཚང་མ་ལོ་བསླབ་པ་ཕྲན་ཚེགས་གྲས་བརྩི་ན་འགྲིག་གི་རེད། ཡང་དགེ་སློང་ཁ་ཤས་ཀྱིས། ཕམ་པ་བཞི་ལྷག་མ་13་མ་ངེས་པ་གཉིས་དེའི་སྒང་ལ་སྤང་ལྟུང་30་རྒྱག་དགོས་རེད། སྤང་ལྟུང་30་དེ་ཡང་བསླབ་པ་ཆེ་བའི་གྲས་ལ་བརྩིས་བྱས་གཞན་དག་ཚང་མ་ལོ་བསླབ་པ་ཕྲན་ཚེགས་གྲས་ལ་བཞག་ན་འགྲིག་གི་རེད། ཡང་དགེ་སློང་ཁ་ཤས་ཀྱིས་ད་ཕམ་པ་བཞི་ནི་ལྟུང་བྱེད་འབའ་ཞིག་པོ་90་མ་གཏོགས་པ་གཞན་དག་ཐམས་ཅད་བསླབ་པ་ཕྲན་ཚེགས་ཀྱི་གྲས་ལ་བརྩིས་ན་འགྲིག་གི་རེད་ཅེས་བྱས་ད་དེ་འདྲས་གསུངས་ཤག། ད་ལྟ་གནས་བརྟན་སྡེ་པའི་གི་འདུལ་བ་དེའི་ནང་ལོགས་ལ་ཡིན་པས་ན་ཕལ་ཆེར་གཅིག་པ་རུ་བྱས་ཤག། དེ་ཞུ་མི་དགོས་བྱས་རེད་པ། ད་གང་ལྟར་ཡང་སྐབས་དེ་དུས་འོད་སྲུང་ཆེན་པོས་ཀྱི་དགེ་སློང་དེ་ཚོ་ལ་ཡང་ག་རེ་གསུངས་འདུག་ཟེར་ན། ད་དེ་འདུལ་བ་ཡན་ལག་བཞི་པའི་ནང་ལོགས་ལ་རེད་ད། ག་རེ་གསུངས་འདུག་ཟེར་ན་ད་གནས་བརྟན་ཚང་མ་ལོ་གསན་རོགས་གནང་། ད་ལྟ་ཚང་མས་ཀྱི་རང་སོ་སོའི་གི་འདོད་ཚུལ་མང་པོ་ཅིག་གསུངས་སོང་། ད་བསླབ་པ་ཕྲན་ཚེགས་དེ་ག་རེ་ཡིན་པ་དེའི་སྐོར་ལ་འདོད་ཚུལ་མང་པོ་ཅིག་གསུངས་ནས། ད་ཚང་མ་ལོ་ཅིག་མ་འདྲ་མི་འདྲ་རྐྱང་རྐྱང་ཆགས་འགྲོ་གི་འདུག། དེ་འདྲ་ཡིན་དུས་ཙང་ཡང་སྙིང་ཅིག་བསླབ་པ་ཕྲན་ཚེགས་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་ཡོད་པ་དེ་གསལ་པོ་ཆགས་ཀྱི་མི་འདུག། དེ་འདྲ་ཡིན་དུས་ཁོ་རང་གིས་བསམ་འཆར་བྱས་པ་ཡིན་ན་ཨ་ནི་དེ་རིང་ནས་བཟུང་སྟེ། ང་ཚོའི་གི་སྔར་སངས་རྒྱས་ཀྱིས་མ་བརྗེད་པའི་ཁྲིམས་ཅིག་ཡོད་པ་ཡིན་ན། ཨ་ནི་ང་ཚོས་ཀྱང་དེ་ནི་སངས་རྒྱས་ཀྱིས་མ་བརྗེད་པའི་གི་སངས་རྒྱས་ཀྱིས་མ་བཟོས་པའི་ཁྲིམས་ཅིག་ང་ཚོས་གསར་པ་བཟོ་རྒྱུ་མེད་པ་བྱས། ཡིན་ན་ཡང་སྔར་སངས་རྒྱས་ཀྱིས་བཅས་ཟིན་པའི་གི་ཁྲིམས་ཅིག་ཡིན་པ་ཡིན་ན་ང་ཚོའི་གི་དེ་ཡང་ད་ལྟ་མ་བསྲུངས་པ་བྱས་པ་དོར་བཞག་པ་མ་ཡིན་པ། སངས་རྒྱས་ཀྱིས་བཅས་པའི་གི་འདུལ་ཁྲིམས་ལ་ཡང་བརྩི་སྲུང་བྱས་སློབ་སྦྱོང་བྱས་དེ་འདྲས་བྱས་ན་ཡག་པོ་མི་འདུག་གས་བྱས་ཁོ་རང་གི་བསམ་འཆར་བཏོན་འདུག་ག། དེ་ལ་ཡང་ཚང་མས་ཀྱིས་དེ་ཡག་པོ་འདུག་བྱས་བྱས་དེ་ད་ག་ད་ཐག་གཅོད་རུ་དེ་འདྲས་བྱུང་ཤག། ད་གནས་བརྟན་སྡེ་པའི་གི་འདུལ་བའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་སྤྱིར་བཏང་དེ་འདྲ་པོ་ཅིག་འདུག། ཀུན་དགའ་བོའི་ཁ་ས་འོད་སྲུང་བཀའ་མོལ་གསུང་སྟངས་དེ་སྤྱིར་བཏང་འདྲ་པོ་རུ་བྱས་ཤིང་ཡིན་ན་ཏོག་ཙམ་ཐོལ་པ་རུ་འདུག། ཐོལ་པ་ག་རེ་འདུག་ཟེར་ན། ད་ང་ཚོ་དགེ་སློང་ཚོ་ལ་ཡང་འདུལ་ཁྲིམས་མང་པོ་ཞེ་པོ་ཅིག་ཡོད་པ་དེ་ཁྱིམ་པ་ཚོས་ཧ་གོ་གི་རེད། ཧ་གོ་ཚར་རེད་ད། དེ་འདྲ་ཡིན་དུས་ཙང་ན་ཁོ་ཚོའི་གི་ཤཱཀྱའི་སྲས་དགེ་སློང་དེ་ཚོའི་གི་བྱ་འོས་པ་ག་རེ་ཡིན་པ་བྱ་མི་འོས་པ་ག་རེ་ཡིན་པ་དེ་ཚོ་ཁོ་ཚོས་ཧ་གོ་གི་རེད། གལ་སྲིད་ང་ཚོས་གི་ད་ལྟ་བསླབ་པ་ཕྲན་ཚེགས་དེ་ཚོ་ལ་བག་ཡངས་བྱེད་ཀྱི་ཡིན་ལབ་བྱས་དེ་ཚོ་བློས་གཏོང་བྱས་པ་ཡིན་ན་ཨ་ནི་མི་ཁ་ཤས་ག་རེ་ལབ་དགོས་རེད་ཟེར་ན། འོ་ད་དགེ་སྦྱོང་གོའུ་ཏ་མ་དེ་གི་སློབ་མ་དེ་ཚོས་ཁོ་རང་དགེ་སྦྱོང་གོའུ་ཏ་མ་སངས་རྒྱས་ཁོ་རང་འདས་ཚར་བའི་རྗེས་ལ་ཡང་ཁོང་གི་སློབ་མ་དེ་ཚོས་གི་ཁོ་རང་གི་སྔར་བཟོས་བཞག་ཀྱོག་གི་ཁྲིམས་དེ་ཚོ་ཨ་ནི་དུ་བ་ནང་བཞིན་བྱས་བྱས་ཡལ་བཅུག་བཞག་ཡོད་རེད། སྔོན་མ་ཁོ་རང་ཚོས་སྟོན་པ་བཞུགས་པའི་སྐབས་ལ་ཡང་འདུལ་བའི་གི་ཁྲིམས་ལ་བསླབ་གི་ཡོད་རེད། ད་ད་ལྟ་སྟོན་པ་མ་བཞུགས་པའི་སྐབས་ལ་འདུལ་བའི་ཁྲིམས་ལ་བསླབ་གི་ཡོད་མ་རེད་བྱས་བྱས་དེ་འདྲས་བྱས་བྱས་ད་ལབ་གི་རེད། དེ་འདྲས་ཡིན་དུས་ཙང་ནས། གལ་སྲིད་དགེ་སློང་ཚང་མ་ལོ་འདོད་པ་མཐུན་པ་ཡིན་ན། ང་ཚོས་ག་རེ་བྱེད་དགོས་འདུག་ཟེར་ན། ད་གང་ལྟར་ད་གིན་དེ་གཅིག་པ་རེད། སངས་རྒྱས་ཀྱིས་བཅས་པ་མཛད་པའི་བཅས་པ་མ་མཛད་པའི་གི་ཁྲིམས་གསར་པ་ཅིག་ང་ཚོས་བཟོ་ཡ་མེད་པ་བྱས། ཡིན་ན་ཡང་སངས་རྒྱས་ཀྱིས་བཅས་པ་མཛད་ཟིན་པ་དེ་ཚོ་ལ་ཡང་ང་ཚོས་གཏོར་བཤིག་མ་བཏང་བྱས་བྱས། བཅས་པ་དེ་དག་གི་རྗེས་སུ་མཐུན་པར་སྲུང་བརྩི་བྱས་ན་ཡག་པོ་འདུག། ད་གང་ལྟར་ངའི་གི་བསམ་འཆར་དེ་ལ་མོས་མཐུན་ཡོད་པ་ཡིན་ན། ཨ་ནི་ག་རེ་ཞུ་རོགས་གནང་། གལ་སྲིད་དགོངས་ཚུལ་གསུང་ཡག་ཡོད་པ་ཡིན་ན་གསུང་རོགས་གནང་ཞེས་བྱས་འདུག་གསུང་དུས་ཙང་ནས་ཨ་ནི་དགེ་སློང་ཚང་མས་གི་དམིགས་བསལ་གང་མ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་གི་ཐག་གཅོད་རུ་དེ་གནང་། ད་ཐག་གཅོད་ཟེར་དགོས་མ་རེད་པ། ད་ཅིག་ཚང་མས་གི་དེ་ཅིག་དང་ལེན་གནང་བའི་བཟོ་འདྲ་ཅིག་དེ་འདྲ་གནང་ཡིན་པ་རེད། བྱས་ བྱས་བྱས་ད་གང་ལྟར་གནས་བརྟན་སྡེ་པའི་འདུལ་བ་དེ་ནང་ལ་དེ་འདྲ་གསུངས་ཤག་ད་དེའི་རྗེས་ལ་ཡང་ག་རེ་ཟེར་ན། དེའི་རྗེས་ལ་ཡང་། དེའི་རྗེས་ལ་ཀུན་དགའ་བོའི་ཉེས་པ་བདུན་ཟེར་རེད། སྤྱིར་བཏང་ཀུན་དགའ་བོའི་ཉེས་པ་བདུན་སྐོར་དེ་ལ་ཡང་མ་གཞི་སང་ཉིན་རྗེས་ལ་ཡང་ཏོག་ཙམ་ཞུ་ཡ་ཡིན་ནའི་དེ་ཅིག་ཞུས་བཞག་ན་བསམ་དྲན་སོང་། ད་སྤྱིར་བཏང་གི་ཀུན་དགའ་བོའི་ཉེས་པ་བདུན་རྒྱག་ས་དེ་ད་དེའི་གོ་རིམ་གྱི། ང་ཚོ་ནམ་རྒྱུན་བོད་ཀྱི་བོད་འགྱུར་གྱི་གཞི་ཐམས་ཅད་ཡོད་གནས་ཀྱི་བསམ་པར་བ་ད། འདུལ་བ་ལུང་ཕྲན་ཚེགས་དེ་ཚོའི་གི་འགྲོ་སྟངས་དེ་དང་གོ་རིམ་འགྲོ་སྟངས་དེ་དང་། ད་ལྟ་འདི་འདུལ་བ་ཡན་ལག་བཞི་པ་ཡིན་ནའང་འདྲ། ཡན་ལག་ལྔ་པ་ཡིན་ནའང་འདྲ། ད་ནང་བཞིན་གྱི་གནས་བརྟན་སྡེ་པའི་འདུལ་བའི་གི་གསུང་སྟངས་དེ་ཚོ་ཚང་མ་འདྲ་གི་མི་འདུག་ག་རེ་ཟེར་ན་ང་ཚོའི་གི་ལུང་ཕྲན་ཚེགས་ནང་ལོགས་ལ་སྔོན་ལ་ཡང་ཀུན་དགའ་བོ་ལ་ཉེས་པ་བརྗོད། ཉེས་པ་བརྗོད་ནས་ཨ་ནི་ད་ཕལ་ཆེར་ཀུན་དགའ་བོ་དེ་ཕར་ཕུད་པའི་བཟོ་འདྲ་བྱས་བྱས། གང་ལྟར་སྐྱོ་བ་སྐྱེ་བའི་ཆེད་དུ་གསུངས་འདུག་ག་ཀུན་དགའ་བོ་དེ་དགྲ་བཅོམ་པ་མ་ཐོབ་པ་ཡིན་ཙང་། དགྲ་བཅོམ་པ་ཐོབ་ཡག་གི་ཆེད་དུ་ཨ་ནི་སྐྱོ་བ་སྐྱེ་དགོས་ཀྱི་རེད། དེ་སྐྱོ་བ་སྐྱེ་ཡག་ཆེད་དུ་དེ་ནི་ཨ་ནི་འོད་སྲུང་ཆེན་པོས་གི་ད་ཀུན་དགའ་བོ་ལ་ཉེས་པ་མང་པོ་བགྲངས་བྱས་ནས་ད་ཀུན་དགའ་བོ་དེ་ཕར་ཕུད་པའི་བཟོ་འདྲ་བྱས་བྱས། ཨ་ནི་ཀུན་དགའ་བོ་ཏོག་ཙམ་སྐྱོ་བ་སྐྱེས་དེ་འདྲས་བྱས་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཡང་བསྐྱར་ཚུར་ལོག་བྱས་ཨ་ནི་བཀའ་བསྡུ་མཛད་པའི་ལོ་རྒྱུས་ཅིག་དེ་འདྲས་རེ་ཅིག་ཡོད་རེད་པ། ཡིན་ན་ཡང་ད་ལྟ་འདུལ་བ་ཡན་ལག་བཞི་པ་དེ་ཚོའི་ནང་ལོགས་ལ་གོ་རིམ་འདི་འདྲས་ཡོད་མ། ག་རེ་ཟེར་ན། ཀུན་དགའ་བོ་དང་པོ་དགྲ་བཅོམ་པའི་གོ་འཕང་ཐོབ་བྱས། དགྲ་བཅོམ་པའི་གོ་འཕང་ཐོབ་ནས་ཨ་ནི་ཚུར་ཕེབས་པའི་རྗེས་ལ་ཡ། ཨ་ནི་གཞི་ནས་ཅིག་ཀུན་དགའ་བོ་ལ་ཡང་ཉེས་པ་བརྗོད་བསྡད་པ་འདྲ་ཅིག་དེ་འདྲ་ཞིག་འདུག་ག་ད་ནང་བཞིན་ཀུན་དགའ་བོ་ལ་སྐྱོ་བ་སྐྱེ་བཅུག་མཁན་དེ་ད་ལྟ་ཡུལ་མི་མཇེད་ནས་ཡོང་བའི་གི་དགེ་སློང་དེ་གི་སྐྱོ་བ་སྐྱེ་བཅུག་ནས་ཨ་ནི་དེའི་རྐྱེན་གྱིས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཅིག་དེ་འདྲ་ཅིག་གསུངས་འདུག་ག་བྱས་ཙང་དེ་ང་ཚོའི་གི་ནམ་རྒྱུན་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ནང་ལ་ཡོད་པ་དེ་རྩ་ནས་ཕལ་ཆེར་མ་འདྲ་ཆེན་པོ་ཞིག་འདུག་དེ་ཡང་ཅིག་དེ་གནད་འགག་རུ་ཞིག་འདུག་དེ་གནད་འགག་ཆེན་པོ་ཞིག་འདུག་བསམ་སོང་། ད་ཡིན་ན་དེའི་སྐོར་དེ་སང་ཉིན་རྗེས་ལ་ཞུ་ཡག་བྱས། ད་དེ་ལྟ་འདུལ་བ་ཡན་ལག་བཞི་པའི་ནང་ལོགས་ལ་འོད་སྲུང་ཆེན་པོས་ཀུན་དགའ་བོ་ལ་ཡང་ཉེས་པ་བདུན་ཅིག་བགྲངས་ཡོང་། ད་ཉེས་པ་བདུན་པོ་དེ་ག་རེ་ག་རེ་རེད་ཟེར་ལབ་ཡིན། ད་ཉེས་པ་དང་པོ་དེ་ཀུན་དགའ་བོ་གིས་འོད་སྲུང་ཆེན་པོས་ག་རེ་ལབ་པ་རེད་ཟེར་ན། ད་ཀུན་དགའ་བོ་ལ་ཡང་ཁྱོད་རང་གིས་ནང་པ་སངས་རྒྱས་པའི་ཆོས་ལ་ཡང་བུད་མེད་རབ་ཏུ་བྱུང་བཅུག་པ་རེད། དེ་ཁྱོད་རང་གི་ཉེས་པ་རེད་ཟེར། དེ་མ་འགྲིག་པ་རེད། བུད་མེད་རབ་ཏུ་བྱུང་བཅུག་པ་རེད། དེ་མ་འགྲིག་པ་རེད། དེ་འདྲ་ཡིན་དུས་ཁྱོད་རང་དེ་རིང་འགྱོད་བཤགས་བྱེད། ད་ངས་བསམ་ན་ཁ་སང་ཞུས་པ་བཞིན་ག་རེ་ཟ་དེ། དགེ་སློང་མ་སྦོམ་དགའ་མོ་དེ་ཚོས་ཀྱིས་འོད་སྲུང་ཆེན་པོ་ལ་དཀའ་ངལ་སྤྲད་སྤྲད་ནས། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་འོད་སྲུང་ཆེན་པོས་ཀུན་དགའ་བོ་ལ་གང་ཕལ་ཆེར་ལབ་ཤེས་ཡོད་ས་མ་རེད། ལབ་ནུས་ཡོད་ས་མ་རེད། ད་སངས་རྒྱས་དགོངས་པ་རྫོགས་སོང་ད་ལམ་སང་ཀུན་དགའ་བོ་ལ་རབ་དྲག་བཏང་ནས། ད་ཁྱོད་རང་གིས་ནང་པའི་ཆོས་ལ་བུད་མེད་རབ་ཏུ་བྱུང་བཅུག་རེད། དེ་ཁྱོད་རང་མ་འགྲིག་རེད། ཉེས་པ་རེད་ལ། ད་ཉེས་ཆད་རེད་ལ། ཉེས་ཆད་རེད། དེ་ཁྱོད་རང་འགྱོད། ད་དེ་འདྲ་ཡིན་དུས་དེ་རིང་དེ་ཁྱོད་རང་འགྱོད་བཤགས་བྱེད་དགོས་ཡོད། ཉེས་པ་དང་པོ་དེ་དེ་དྲངས། དེ་ལ་ཡང་ཀུན་དགའ་བོས་ག་རེ་ལན་བསྐྱོན་པ་རེད་ཟེར་ན། ད་བཙུན་པ་ཆེན་པོ། ངས་གི་པའི་རྐང་བཙུགས་ནས་ཉེས་པ་བསགས་པ་མིན། ཡིན་ན་ཡང་སྐབས་དེ་དུས་སྐྱེ་དགུའི་བདག་མོ་ཆེན་མོ་གོ་ཏ་མི་དེ་སངས་རྒྱས་ལ་དཔེ་བཀའ་དྲིན་ཆེན་པོ་རེད། ག་རེ་ཟེར་ན་སངས་རྒྱས་ཀྱི་ཡུམ་དེ་ཨ་ནི་མངལ་སྒོ་ནས་འདས་ནས་ཨ་ནི་སངས་རྒྱས་གསོ་སྐྱོང་བྱེད་མཁན་འཚར་ལོངས་བྱེད་བཅུག་མཁན་དེ་ཀུན་དགའ་བོ་ག་རེ་ཟ། དེ་སྐྱེ་དགུའི་བདག་མོ་ཆེན་མོ་རེད། བྱས་ཙང་ཁོང་གིས་རེ་བ་བསྐྱོན་པ་ཡིན་དུས་ཙང་ནས་ཁོང་གིས་དེ་ལ་རྒྱབ་སྐྱོར་བྱས་པ་ཡིན། དེ་འདྲ་ཡིན་དུས་ངས་སོ་སོ་ལ་ཉེས་པ་ཡོད་པ། ཉེས་པ་ཡོད་བསམ་བསམ་རོགས་དེ་འདྲ་དྲན་གྱི་མི་འདུག་ཡིན་ན་ཡང་ད་ཁྱེད་ཀྱིས་ང་ལ་ཉེས་པ་ཡོད་རེད་གསུངས་ཡོང་དུས་ངས་ཁྱེད་ལ་ཡིད་ཆེས་བྱས་ནས་ད་ལྟ་འགྱོད་བཤགས་ཞུ་གི་ཡིན་བྱས་བྱས་དེ་འདྲ་ཅིག་གསུངས་ཤག་ད་ཁྱེད་ཀྱིས་དེ་འདྲ་གསུངས་ཡོང་དུས་ད་ངས་མ་རེད་ཞུ་ཤེས་ཀྱི་མ་རེད། བྱས་ཙང་ངས་དེ་ཉེས་པ་ཡིན་པའི་གི་ཚུལ་དུ་བྱས་བྱས་འགྱོད་བཤགས་ཞུ་གི་ཡིན། དང་པོ་དེ་བྱས། ཉེས་པ་དང་པོ་དེ་བྱས། ད་ཉེས་པ་གཉིས་པ་དེ་ག་རེ་ཟེར། ཉེས་པ་གཉིས་པ་དེ་ག་རེ་ཟེར་ན། སངས་རྒྱས་ཀྱིས་ཨ་ནི་ཁྱོད་རང་ངའི་ཉེ་གནས་བྱེད་དགོས་ཡོད་གསུངས་བྱས་ནས་ལན་གསུམ་གྱི་བར་ལ་ཡང་། ཐེངས་གཅིག་གསུངས། ཐེངས་གཉིས་གསུངས། ཐེངས་གསུམ་གསུངས་ནས། ཐེངས་གསུམ་གསུངས་ན་ཡང་ཁྱོད་ཀྱིས་ད་དུང་དང་ལེན་བྱས་མི་འདུག་ཟེར། ད་ངའི་ཉེ་གནས་བྱེད་ཀྱི་ཡིན་ཞུས་མི་འདུག་དེ་ཁྱོད་རང་ཉེས་པ་རེད། བྱས་ཙང་ད་དེ་རིང་ཡང་འགྱོད་བཤགས་བྱེད་དགོས་ཡོད་ཟེར་ལབ་འདུག་ད་དེ་ལ་ཡང་ཀུན་དགའ་བོས་ཀྱིས་ལན་ག་རེ་བརྒྱབ་པ་ཟེར་ན། ངས་རྐང་བཙུགས་ནས་དེ་ནས་སངས་རྒྱས་ལ་ཡང་དེ་འདྲའི་མ་གུས་པ་བྱས་པ་མིན། སངས་རྒྱས་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཐོབ་ཡག་དེ་ཧ་ཅང་གི་དཀའ་ལས་ ཁག་པོ་ག་རེ་ཟེར། རྙེད་པར་དཀའ་བ། དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ངས་བྱེད་ཐུབ་ཀྱི་མ་རེད་བསམ་ནས་དེ་ནས་བྱེད་ཐུབ་ས་མ་རེད་ཞུས་པ་ཡིན། དེ་འདྲ་ཡིན་དུས་ཙང་ནས་ངས་ཀྱི་སོ་སོ་ལ་དེ་འདྲའི་གི་ཅིག་ཉེས་པ་ཡོད་པ་ཅིག་དྲན་གྱི་མི་འདུག་དེ་ཡིན་ན་ད་ཁྱེད་ཀྱི་ཉེས་པ་ཡོད་རེད་གསུངས་ཡོང་དུས་ངས་ཁྱེད་ལ་ཡིད་ཆེས་བྱས་ནས་འགྱོད་བཤགས་ཞུ་གི་ཡིན། ད་དེ་ཉེས་པ་གཉིས་པ་དེ་དེ་རེད། ད་འདྲ་ཆགས་པོ་འདུག་མི་འདུག་ཁྱེད་རྣམ་པ་ཚོ་བསམ་བློ་བཏང་བྱས་རེད་པ། ངས་འགྲེལ་བཤད་ཞུ་མི་དགོས་བྱས་རེད་པ། ད་དེ་ནས་དེའི་རྗེས་ལ་ཡ། ཉེས་པ་གསུམ་པ་དེ་ཡིན་ཟེར། ཉེས་པ་གསུམ་པ་དེ་ག་རེ་ཟེར་ན། ཡང་འོད་སྲུང་གིས་ད་ཁྱོད་རང་གིས་སངས་རྒྱས་ཀྱི་སྣམ་སྦྱར་བཙེམ་པའི་སྐབས། ད་སངས་རྒྱས་ཀྱི་ན་བཟའ་དེ་ཚོ་ཀུན་དགའ་བོས་བཙེམ་དགོས་རེད་པ། བྱས་ཙང་ཁྱོད་རང་གིས་སངས་རྒྱས་ཀྱི་སྣམ་སྦྱར་བཙེམ་པའི་སྐབས་ལ། ཁྱོད་རང་གིས་དཔེ་རྐང་བཙུགས་ནས་སངས་རྒྱས་ཀྱི་ན་བཟའ་དེ་ཚོ་བརྫིས་ནས་ཟེར་མ་ད། དཔེར་ན་ན་བཟའ་བཙེམ་པའི་སྐབས་ལ་ཁ་ཤས་ཀྱིས་དཔེར་ན་གདན་ཁ་ཤས་པུས་མོའི་འོག་ལ་བཞག་རེད། བཙེམ་པའི་སྐབས་འདུག་སེ་བཙེམ་དགོས་རེད། པུས་མོའི་འོག་ལ་བཞག་རྐང་པའི་འོག་ལ་བཞག་དགོས་པ་དེ་འདྲ་གལ་ཡོད་རེད། པུས་མོའི་འོག་ལ་འདུག་སེ་མནན་དགོས་རེད། བྱས་ཙང་ཁྱོད་རང་གིས་དཔེ་རྐང་བཙུགས་ནས་སངས་རྒྱས་ཀྱི་ན་བཟའ་དེ་ཚོ་ཕར་བརྫིས་བྱས་ཨ་ནི་ཚེམ་བུ་བརྒྱབ་འདུག་བྱས་ཙང་དེ་ཁྱོད་རང་གི་ཉེས་པ་ཡིན། བྱས་དེ་རིང་འདི་འགྱོད་བཤགས་བྱེད་དགོས་ཡོད། ད་དཔེ་ག་ཚོད་དཔེ་ག་རེ་ཟེར། ད་དཔེ་སྐྱོན་ཞེ་པོ་ཅིག་བཙལ་གནང་འདུག་བ། དེ་འོད་སྲུང་ཆེན་པོས་དཔེ་ཁོང་གིས་དུ་བ་ཅིག་དེ་མི་དེ་འདྲ་བཞག་ཡོད་ཟེར་བ། ནམ་རྒྱུན་དུ་ཁྲིད་པ། ད་དེ་ཁོས་ག་རེ་བྱེད་འདུག་ལྟ་ཡོད། བྱས་ཙང་དཔེ་ཚེམ་བུ་རྒྱག་ས་ཡན་ཆོད་ལ་མིག་ལྟ་བསྡད་མཁན་ཅིག་ཡོད་ཟེར་བ། བྱས་ཙང་ཁྱོད་རང་གིས་སངས་རྒྱས་ཀྱི་ན་བཟའ་བཙེམ་པའི་སྐབས་ལ་ཡ་དེ་ནས་དཔེ་སངས་རྒྱས་ཀྱི་ན་བཟའ་དེ་ཚོ་འོག་ལ་ཕར་བརྫིས་ནས་དེ་འདྲ་བྱས་ཙང་དེ་ཁྱོད་རང་ཉེས་པ་ཡིན། འགྱོད་བཤགས་བྱེད། དེ་ལས་ཀུན་དགའ་བོས་ག་རེ་ལབ་འདུག་ཟེར་ན། ངས་ད་ང་རྒྱལ་བྱས། སོ་སོ་ང་རྒྱལ་བྱས། རྐང་བཙུགས་ནས་ནི་སངས་རྒྱས་ཀྱི་ན་བཟའ་དེ་ཚུར་ཁུར་ཡོང་ཅིག་དེའི་སྒང་ལ་བརྫིས་རྡོག་རྫིས་བཏང་། ཡང་ན་ཅིག་དེ་འདྲའི་འོག་ལ་མནན་དེ་འདྲ་བྱས་མིན། དེ་འདྲ་ཡིན་དུས་ཙང་ང་རང་ལ་དེ་ཉེས་པ་ཡོད་བསམ་དྲན་གྱི་མི་འདུག་ད་ཡིན་ནའི་ཁྱེད་ཀྱིས་ཉེས་པ་ཡོད་རེད་གསུངས་དུས། ཁྱེད་ལ་ཡིད་ཆེས་བྱས་ནས་ངས་འགྱོད་བཤགས་ཞུ་གི་ཡིན། ད་དེ་ནས་ཉེས་པ་བཞི་པ་དེ་ཆགས་མ་སོང་ཡ། ད་ཉེས་པ་བཞི་པ་དེ་ག་རེ་ཟེར་ན། སངས་རྒྱས་ཀྱིས་ཁྱོད་རང་ལ་ཡང་ང་མྱ་ངན་ལས་འདའ་འགྲོ་གི་ཡིན་ད་བྱས་བྱས་ལན་གསུམ་གསུངས་པ་རེད། ཁྱོད་རང་ལ་ཡང་། དེ་གསུངས་པའི་སྐབས་ལ་ཁྱོད་རང་གིས་ལམ་སང་སངས་རྒྱས་ལ་ད་དུང་ཡིན་ན་བསྐལ་པ་གཅིག་གི་བར་དུ་བཞུགས་རོགས་གྱིས་བྱས་བྱས་གསོལ་འདེབས་ཞུ་དགོས་རེད། ཁྱོད་རང་གིས། གལ་སྲིད་སངས་རྒྱས་དེ་ད་དུང་བསྐལ་པ་གཅིག་གི་བར་དུ་བཞུགས་ཐུབ་ཡོད་ན། སེམས་ཅན་མང་པོ་ལ་ཕན་ཐོགས་ཡོང་བ་དང་། ལྷ་དང་མི་ཐམས་ཅད་ལ་བདེ་སྐྱིད་ཡོང་གི་རེད། དེ་ཁྱོད་རང་གིས་མ་ཞུས་དཔེ་མི་སྲིད་སྡུག་ཅག་རེད། དེ་ཁྱོད་རང་ཉེས་པ་རེད། འགྱོད་བཤགས་བྱེད་དགོས་ཡོད། གསུངས་འདུག་ག་ད་དེ་ལ་ཡང་ཀུན་དགའ་བོས་ག་རེ་ལན་བརྒྱབ་ཟེར་ན། འོ་ད་བཙུན་པ་ཆེན་པོ་འོད་སྲུང་། ངས་རྐང་བཙུགས་ནས་སངས་རྒྱས་ལ་གསོལ་འདེབས་མ་ཞུས་པ་མ་ཡིན། སྐབས་དེ་དུས་ཙ་ནས་ངས་བདུད་ཀྱི་བྱིན་རླབས་ཀྱིས་སངས་རྒྱས་ཀྱི་ག་རེ་ཟེར། སངས་རྒྱས་ལ་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་བཅུག་མ་སོང་། ཕལ་ཆེར་སྐབས་དེ་དུས་ཙ་ནས་འདི་འདྲ་ཅིག་ཡོད་སྲིད་ཀ། ཁོང་གིས་མ་གོ་བ་ཡིན་ན་གཅིག་རེད། ད་མ་གོ་བ་ཡིན་ན་ག་རེ་ཡིན་ན་གཅིག་རེད། དྲན་པ་མེད་པ་ཆགས་ཡིན་ན་ག་གཅིག་བྱས། དེ་འདྲ་ཡིན་དུས། ད་ང་ལ་ཁག་སྐྱེལ་ཡོད་མ་རེད། དེ་འདྲ་ཡིན་དུས་ངས་རྐང་བཙུགས་འདི་འདྲ་བྱས་པ་མ་ཡིན། དེ་འདྲ་ཡིན་དུས་ང་རང་ལ་ཉེས་པ་མེད་བསམ་གྱི་ཡོད། ད་ཁྱེད་ཉེས་པ་ཡོད་རེད་གསུངས་དུས་ཙ་ནས། ཨ་ནི་ད་ངས་འགྱོད་བཤགས་ཞུ་གི་ཡིན། ད་དེ་བཞི་པ་དེ་ཆགས་སོང་། ད་དེ་ནས་ལྔ་པ་དེ་ག་རེ་ཟེར་ན། ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ་ཐེངས་གཅིག་ལ་ཁྱོད་རང་ལ་ཡ་ཆུ་ཁྱེར་ཤོག་གསུངས་པ་རེད། ཆུ་ཁྱེར་ཤོག་གསུངས་དུས་ཙ་ནས་ཁྱོད་ཀྱིས་ཆུ་ཕུལ་མི་འདུག་དེ་ནས་དུས་ཙ་ནས་ད་དེ་ཁྱོད་རང་གི་ཉེས་པ་གཅིག་ཡིན། ཆུ་ཁུར་ཤོག་གསུངས་དུས་ཆུ་ཕུལ་མི་འདུག་དེ་ཁྱོད་རང་དཔེ་ཚབས་ཆེན་རེད། ཉེས་པ་ཆེན་པོ་རེད། ཆུ་ཁྱེར་ཤོག་གསུངས་དུས་ཆུ་མ་ཕུལ་ནས། ལབ་དུས་ད་དེ་ལ་ཡང་ཀུན་དགའ་བོས་ལན་ག་རེ་བརྒྱབ་འདུག་ཟེར་ན། འོ་ད་དེ་ངས་རྐང་བཙུགས་ནས་སངས་རྒྱས་ལ་ཆུ་མ་ཕུལ་མིན། སྐབས་དེ་དུས་ཙ་ནས་ཆུ་ཡོད་སའི་གི་ས་ཆ་དེ་ལ་ཡ་ཤིང་རྟ་དེ་འདྲ་མང་པོ་ཡོད་རེད་བ། བསྐལ་པ་སྔ་མོ་ད་མོ་ཊ་ཡོད་མ་རེད། མོ་ཊ་མེད་དུས་ཙ་ནས་རྟ་དེ་འདྲ་གི་དྲུད་འགྲོ་ཡག་གི་ཁང་པ་དེ་འདྲ་ཡོད་རེད། ད་ཤིང་རྟ་དེ་འདྲ། ཤིང་རྟ་500་ནས་ད་ག་ན་500་རེད། ཡང་500་རེད། ད་500་དེ་སོང་ཡོད་ན་མིན་ན་ཧ་མ་གོ། ད་ག་ད་ཤིང་རྟ་མང་པོ་ཅིག་ཕྱིན་ནས་དེའི་གི་ཐལ་བ་དང་དེ་འདྲས་ཀྱི་ཆུ་དེ་གི་དེ་ཚང་མ་ལ་བཙོག་པ་ཆགས་ཚར། ཆུ་དཔེ་བཙོག་པ་ཆགས་ནས་ཆུ་རྙོག་མ་ཅན་ཆགས་ཚར་འདུག་དེ་འདྲ་ཡིན་དུས་ཙ་ནས་ད་ཆུ་རྙོག་མ་ཅན་དེ་སངས་རྒྱས་ལ་ཕུལ་བཞག་པ་ཡིན་ན་སངས་རྒྱས་སྙུང་གི་རེད་བསམ་ནས་མ་ཕུལ་བ་ཡིན། ཁོང་གིས་དེ་འདྲ་བྱས་ལན་བསྐྱོན་འདུག་དེ་ལ་ཡང་འོད་སྲུང་ཆེན་པོས་ཀྱིས་ག་རེ་གསུངས་འདུག་ཁྱོད་རང་གིས་གང་ལྟར་ཡང་ཁྱོད་རང་གིས་དེ་སངས་རྒྱས་ཀྱི་ཆབ་ཁུར་ཤོག་གསུངས་དུས་ཕུལ་དགོས་རེད། དེ་སངས་རྒྱས་ལ་དེ་ཆུ་བཙོག་པ་དེ་ཚོ་ཕར་གཙང་མ་བཟོ་ཡག་གི་ནུས་པ་ཡོད་རེད་པ། རྫུ་འཕྲུལ་ཡོད་རེད་པ། དེ་ཁྱོད་རང་གིས་དེ་ཆུ་ཁུར་ཤོག་གསུངས་དུས་ལམ་སང་ཕུལ་དགོས་རེད། ཆུ་བཙོག་པ་ཡིན་ན་ཡིན་ཕུལ་དགོས་རེད། ཀུན་ད་དེ་ལ་ལན་ག་འདྲས་རྒྱག་ད་ཀུན་དགའ་བོས་ད་ངས་རྐང་བཙུགས་ནས་འདི་འདྲས་བྱས་མིན། ད་གང་ལྟར་ང་རང་ལ་ཉེས་པ་ཡོད་ད་དྲན་གྱི་མེད། དེ་ཡིན་ན་ད་ཁྱེད་ཉེས་པ་ཡོད་རེད་གསུངས་དུས་ཙང་ད་ངས་འགྱོད་བཤགས་བྱེད་ཀྱི་ཡིན་ཟེར། ད་དེ་ནས་དྲུག་པ་དེ་རེད། ད་དྲུག་པ་དེ་ག་རེ་ཟེར་ན། ཡང་འོད་སྲུང་ཆེན་པོས། ད་ཁྱོད་རང་གིས་དེ་ནས་སངས་རྒྱས། ཁྱོད་རང་ལ་ཡང་སངས་རྒྱས་ཀྱིས་མ་འོངས་པ་ལ་དགེ་སློང་དེ་ཚོས་ཀྱི་བསླབ་པ་ཕྲན་ཚེགས་དེ་ཚོ་ལ་བག་ཡངས་བྱེད་ཆོག་གི་རེད། བསླབ་པ་ཕྲན་ཚེགས་བསླབ་པ་ཕྲ་མོ་བསླབ་པ་ཆུང་ཆུང་དེ་ཚོ་སྲུང་དགོས་ཀྱི་མ་རེད་བྱས་བྱས་བཀའ་གནང་བའི་སྐབས་ལ་ཡ། དེ་ནས་ཁྱོད་རང་གིས་དེ་ནས་བསླབ་པ་ཆུང་ཆུང་བསླབ་པ་ཕྲན་ཚེགས་ཟེར་ཡ་དེ་ག་འདྲས་ཅིག་ལ་གོ་དགོས་རེད། བཀའ་འདྲི་གསལ་པོ་ཞུ་དགོས་རེད་བ། བཀའ་འདྲི་གསལ་པོ་མ་ཞུས་ན་ད་དེ་རིང་ང་ཚོ་འདི་ཚང་མ་ལོ་བློ་མཐུན་དགོས་ཡོད་མ་རེད། དེ་ནས་དེ་ཁྱོད་རང་གི་ཉེས་པ་རེད་ཟེར་བྱས་ཡང་འགྱོད་བཤགས་བྱས་བཅུག་འདུག་ག། དེ་ལ་ཡང་ཀུན་དགའ་བོས་ག་རེ་ཟེར་ན། ད་ངས་རྐང་བཙུགས་ནས་དེ་འདྲས་བྱས་ནས་ག་རེ་ཟེར་བཀའ་འདྲི་མ་ཞུས་པ་མ་ཡིན། ཡིན་ན་ཡང་སྐབས་དེ་དུས་ང་རང་གིས་ཅིག་གོ་འགྲོ་མ་ཤོད་པ་བྱས་བྱས་ད་གང་ལྟར་སངས་རྒྱས་ལ་ཡང་བསླབ་པ་ཕྲན་ཚེགས་ག་རེ་ཡིན་པ་དེའི་སྐོར་བཀའ་འདྲི་ཞུ་ཡ་བརྗེད་སོང་འདུག། ཕལ་ཆེར་གཅིག་བྱས་ན་དེ་དུས་དེ་འདྲས་རེ་ཕྱིན་ཆད་ངས་ད་གསལ་པོ་དྲན་གྱི་མི་འདུག། གང་ལྟར་སྐབས་དེ་དུས་སངས་རྒྱས་སྐུ་མྱ་ངན་ལས་འདས་འགྲོ་རེ་བྱས་བྱས། ད་དེ་འདྲས་ཀྱི་གནས་སྐབས་རེ་བྱས་དུས་ཁོ་དེ་ཀུན་དགའ་བོ་དེ་སེམས་ལ་མྱ་ངན་རེ་ཆགས་ནས་སེམས་པ་སྐྱིད་པོ་མེད་པ་ཆགས། ད་དེ་འདྲས་སངས་རྒྱས་འདུག་མ་གསུངས་དང་ལགས་སོ་ལགས་སོ་ཞུ་བསྡད་མ་གཏོགས་ཅིག་ད་དེ་གསལ་པོ་ཞུ་ཅིག་བཀའ་འདྲི་ཞུ་ལོང་མ་བྱུང་བ་རེ་བྱས་དེ་འདྲས་རེ་ཅིག་ཡིན་ས་ཡོད་བསམ་སོང་། ད་ཡིན་ན་དེ་ད་གསལ་པོ་དྲན་གྱི་མི་འདུག། གང་ལྟར་ཡང་ད་ང་རང་གི་ངོས་ནས་ད་དེ་འདྲའི་ཉེས་པ་ཡོད་བསམ་དྲན་གྱི་མེད། འདི་ཡིན་ན་ཁྱེད་ཀྱིས་དེ་འདྲའི་གསུང་དུས་ཙང་ན་ད་ངས་ཉེས་པ་ཡིན་པ་ངོས་འཛིན་བྱས་ནས་འགྱོད་བཤགས་ཞུ་གི་ཡིན། ད་ཐ་མ་ཐ་མ་དེ་རེད། ད་ཐ་མ་ཐ་མ་དེ་ག་རེ་ཟེར་ན་ཉེས་པ་བདུན་པ་དེ། ཉེས་པ་བདུན་པ་དེ་ད་ཁ་སང་སྔོན་མ་འོད་སྲུང་ཆེན་པོ་དེ་སངས་རྒྱས་ཀྱི་སྐུ་གདུང་མཇལ་ག་ཡོང་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཞབས་མཇལ་བ། སངས་རྒྱས་ཀྱི་ཞབས་མཇལ་དུས་ཙང་ད་དེ་ལས་སངས་རྒྱས་ཀྱི་ཞབས་དེ་བཙོག་པ་ཆགས་འདུག། ད་བཙོག་པ་ཆགས་ད་ག་འདྲས་བཙོག་པ་ཆགས་སོང་རེད། ལབ་དུས་ཙང་ད་སྐབས་དེ་དུས་ཙང་སྐུ་གདུང་མཇལ་ག་ཡོང་མཁན་སྐྱེ་དམན་ཁ་ཤས་ཤིག་ཡོང་བྱས་ཨ་ནི་ཁོ་ཚོ་སངས་རྒྱས་ཞབས་ལ་ཕྱག་འཚལ་བའི་སྐབས་ལ་ད་ངུས་མིག་ཆུ་བཏང་དེ་བྱས་ཨ་ནི་མིག་ཆུ་དེ་ཚོས་ཀྱི་ལག་པ་དེ་ཚོ་མིག་ཆུས་སྦགས་ནས་དེ་ནས་དེའི་མིག་ཆུས་སྦགས་བསྡད་པའི་ལག་པ་དེ་གིས་ཨ་ནི་སངས་རྒྱས་ཞབས་ལ་འཇུ་ཡོང་དུས་ཙང་ཨ་ནི་སངས་རྒྱས་ཞབས་བཙོག་པ་ཆགས་སོང་རེད། དེ་འདྲ་ཞེས་འགྲེལ་བཤད་བརྒྱབ་རེད་བ། བྱས་ཙང་ད་ཡང་གོང་འོད་སྲུང་ཆེན་པོས་ཀྱིས་ད་ཁྱོད་རང་གི་བུད་མེད་དེ་ཚོ་བཀག་འགོག་མ་བྱེད་པ་བྱས་བྱས་རེད་བ། ཁྱོད་རང་གི་བཀག་འགོག་མ་བྱེད་པ་བྱས་བྱས་ཁོ་ཚོ་གིས་སངས་རྒྱས་ཀྱི་ཞབས་བཙོག་པ་བཟོས་འདུག། དེ་འདྲ་ཡིན་དུས་དེ་ཁྱོད་རང་གི་ཉེས་པ་རེད། དེ་འདྲ་ཡིན་དུས་དེ་ཁྱོད་རང་གི་འགྱོད་བཤགས་བྱེད་དགོས་ཡོད་གསུངས། ད་དེ་ལ་ཀུན་དགའ་བོས་ག་རེ་ཟེར། ངས་ཀྱི་རྐང་བཙུགས་ནས་འདི་འདྲའི་སངས་རྒྱས་ཞབས་བཙོག་པ་བཟོས་བཞག་པ་དེ་འདྲ་གང་ཡང་མིན། ཨ་ནི་བུད་མེད་དེ་ཚོ་ཡོང་བའི་སྐབས་ལ་ཏོག་ཙམ་བག་མེད་པ་རུ་ཆགས་བྱས། ཨ་ནི་སངས་རྒྱས་ཀྱི་ཞབས་ལ་ཡར་ཕྱག་འཚལ་བའི་སྐབས་ལ་ཨ་ནི་ཁོ་ཚོ་སེམས་སྡུག་ནས་ཨ་ནི་ངུས། ཨ་ནི་མིག་ཆུ་བཏང་། མིག་ཆུ་བཏང་དུས་ཙང་ཨ་ནི་དེ་གི་ལག་པ་བཙོག་པ་ཆགས་རེད་པ། ལག་པ་བཙོག་པ་ཆགས། བཙོག་པ་ཆགས་བསྡད་པའི་ལག་པ་དེ་གིས་ཨ་ནི་སངས་རྒྱས་ཀྱི་ཞབས་ལ་འཇུས་ཡོང་དུས་ཙང་ཨ་ནི་ཏོག་ཙམ་བཙོག་པ་ཆགས་འདུག། དེ་འདྲ་ཡིན་དུས་ཙང་དེ་ང་རང་གི་ཉེས་པ་ཡིན་བསམ་དྲན་གྱི་མེད། ད་ཡིན་ན་ཡང་ཁྱེད་ཀྱི་ཉེས་པ་རེད་གསུངས་དུས་ཙང་ང་རང་གི་ཉེས་པ་ཡིན་པ་ངོས་འཛིན་བྱས་ནས་འགྱོད་བཤགས་ཞུ་གི་ཡིན། བྱས་བྱས་ད་གང་ལྟར་ཀུན་དགའ་བོ་ལ་པའི་ཉེས་པ་དེ་གཞི་བཞག་བྱས་པ་ཡིན་ན་ག་རེ་ཟེར་དེ་ཡིན། འདུལ་བ་ཡན་ལག་བཞི་པ་གཞི་བཞག་བྱས་པ་ཡིན་ན་ཀུན་དགའ་བོ་ལ་ཡང་འོད་སྲུང་ཆེན་པོས་ཀྱི་ཉེས་པ་བདུན། ཁྱོད་རང་ལ་ཡང་ཁྱོད་རང་གི་མ་འགྲིག་པ་ཁྱོད་རང་གི་མ་བྱས་པ་དེ་འདྲའི་གི་ཉེས་པ་བདུན་ཡོད་རེད་ཟེར་བྱས། ད་ཉེས་པ་བདུན་པོ་དེ་མ་ད་ཕལ་ཆེར་ཅིག་ཚང་མ་ཡོད་ས་ལ་ཡང་དགེ་འདུན་ཚང་མ་ཡོད་ས་ཉེས་པ་བདུན་པོ་དེ་མ་བསྒྲགས་བྱས་ཨ་ནི་འགྱོད་བཤགས་བྱས་བྱུང་བ་རེད། ད་ཀུན་དགའ་བོ་དེ་ཁོ་མི་བཟང་པོ་རེད་འདུག་པ། བྱས་ཙང་ད་ལམ་སང་དེ་སྤྱིར་བཏང་མི་རེ་ཅིག་ཡིན་ན་ད་ཁྱོད་དེ་པའི་སངས་རྒྱས་ཕེབས་ཚར་བའི་རྗེས་ལ་ལམ་སང་དེ་ང་འདི་འདི་པའི་ག་རེ་ཟེར་ད་བརྙས་བཅོས་བཤད་ནས་ཟེར་ཆོག་རེད་པ། ད་ཁོ་རང་དེ་འདྲས་མ་བྱེད་པ་བྱས་བྱས་ཨ་ནི་ཁོ་རང་པའི་སྤྱིར་བཏང་ང་རང་ཉེས་པ་དེ་འདྲས་ཡོད་བསམ་དྲན་གྱི་མེད། དེ་ཡིན་ན་ད་ཁྱེད་ཀྱི་ཉེས་པ་ཡོད་རེད་གསུངས་ཡོང་དུས་དེ་ཉེས་པ་ཡིན་པ་ཡིད་ཆེས་བྱས་ནས་ཨ་ནི་འགྱོད་བཤགས་ཕུལ་གྱི་ཡིན་དེ་འདྲས་ཞུས་འདུག་ག། ད་སྤྱིར་བཏང་ཀུན་དགའ་བོ་གི་ཉེས་པ་འདིའི་སྐོར་ལ་ཡང་ཁ་ཤས་ནང་ལ་ད་ཉེས་པ་མང་ཤོས་དེ་ཉེས་པ་དགུ་དགུ་ཟེར། དེ་ག་རེ་ཟེར། བཀའ་བསྟན་བཅོས་ཁ་ཤས་ནང་ལོགས་ལ་ཡང་ད་གཙོ་བོ་བཀའ་འགྱུར་བ། བཀའ་འགྱུར་ཟེར་མི་འདུག་ད་ག་རེ་བཀའ་ཁ་ཤས་ནང་ལོགས་ལ་ཉེས་པ་དགུ་ཟེར། ཉེས་པ་མང་ཤོས་དེ་ལ་ཉེས་པ་དགུ། ད་ཉེས་པ་ཉུང་ཤོས་དེ་ལ་ད་ཉེས་པ་ལྔ། དེ་འདྲ་ཡོང་བསྡད་འདུག། ད་དེ་ཚོའི་སྐོར་ལ་ཡང་རྗེས་མ་ཞུ་ཡག་བྱེད་ར་བ། ཀུན་དགའ་བོའི་ཉེས་པ་དེ་ཚོའི་སྐོར་ལ་ཡང་རྗེས་མ་ཞུ་ཡག་བྱེད་འདུག་ཟེར་གྱིན། ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲའི་རྗེས་ལ་མཚམས་བཞག་བཞག་འགྲིག་མེད་འགྲོ་བསམ་དྲན། ལགས་སོ།